འོ་ལགས་སོ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་། ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་གྲུབ་དབང་པདྨ་ནོར་བུ་རིན་པོ་ཆེ་རྣམ་གཉིས་ལ་ནི་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། ད་དེ་རིང་སྔ་འགྱུར་ཐུན་མིན་ལྟ་གྲུབ་བགྲོ་གླེང་ཐེངས་དགུ་པའི་ནི་ཉིན་མཐའ་མ། ཚོགས་གཞི་ཡང་མཐའ་མ་ཡིན་ཏེ། ནི་འདི་ལ་ཆིབས་བསྒྱུར་བསྐྱངས་པའི་བཤད་གྲྭ་ཁག་གཉིས་ཀྱི་ཚོགས་གཙོ་ཚོགས་གཞོན་མཁན་རིན་པོ་ཆེ་རྣམ་གཉིས་ཀྱིས་གཙོས། ནི་སྐབས་ཐོག་དཔྱད་གླེང་བ་དང་གླེང་སློང་བ། དེ་ནི་དེ་ག་ནང་བཞིན་ནི་འདུས་མང་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་ནི་དེ་རིང་ཉིན་མཐའ་མ་ད་ཚོགས་ཞུགས་མཐའ་མའི་དཔྱད་གླེང་བ་དེ། སྔ་འགྱུར་མཐོ་སློབ་ཤུག་གསེབ་ཨུ་རྒྱན་རྫོང་གི་ནི་སློབ་གཉེར་བ། ལོ་རིམ་བརྒྱད་པའི་སློབ་གཉེར་བ་རེད་ཤག་ནི་མཚན་ལ་པད་མ་སྒྲོལ་མ། ནི་འདི་དང་དེ་ནས་གླེང་སློང་བ་མཁན་མོ་ཡེ་ཤེས་དབང་མོ་རྣམ་གཉིས་རེད། དེ་ནས་བགྲོ་གླེང་འདི་འདི་སྔོན་ནང་བཞིན་གཅིག་པ་བྱས་ནས་ཚང་མ་དྲི་བ་དྲིས་ལན་དེ་ཡང་ནི་ཚན་ཐོག་ཏུ་ཡ་གནང་རོགས་ཞེས་ཞུ་ཡ་ཡིན། ནི་དང་པོ་འདི་ལ་སྐར་མ་15འི་རིང་དཔྱད་གླེང་བ་གིས་ནི་གསལ་བཤད་གནང་རོགས། ཆེས་ཐོག་མ་འདི་ལ་འགྲོ་བ་ལྷ་དང་བཅས་པའི་མགོན་སྐྱབས་བླ་ན་མ་མཆིས་པ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཁྱབ་བདག་འཁོར་ལོའི་མགོན་པོ་གྲུབ་དབང་ཡིད་བཞིན་ནོར་བུ་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་གཏོང་བའི་ཐོག་ནས། དེ་ཡང་སྐྱབས་རྗེ་གྲུབ་དབང་པདྨ་ནོར་བུ་རིན་པོ་ཆེ་དེ་ཉིད་ཀྱི་སྐུ་གསུང་ཐུགས་གསུམ་གྱི་བདག་རྐྱེན་ལས་བྱུང་བའི་རྣམ་གྲོལ་གླིང་གི་བཤད་གྲྭ་སྔ་འགྱུར་མཐོ་སློབ་མདོ་སྔགས་རིག་པའི་འབྱུང་གནས་གླིང་གིས་གོ་སྒྲིག་གནང་བའི་ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པའི་འདས་མཆོད་དང་སྟབས་བསྟུན་བྱས་སྔ་འགྱུར་ཐུན་མིན་ལྟ་གྲུབ་བགྲོ་གླེང་ཐེངས་དགུ་པ་འདིའི་ཐོག་ལ་ཆིབས་བསྒྱུར་བསྐྱངས་པའི་བཤད་གྲྭའི་འགན་འཛིན་མཁན་རིན་པོ་ཆེ་ཚུལ་ཁྲིམས་བསྟན་དར་མཆོག་དང་། རང་ཉིད་ཀྱི་གཙོ་སྐྱོང་བ་མཁན་པོ་འོད་ཟེར་ཀུན་བཟང་ཆོས་འཕེལ་རིན་པོ་ཆེ་མཆོག་རེད། འདི་ག་ནང་བཞིན་གྱི་ཨ་ནི་མཁན་པོ་ཡེ་ཤེས་དབང་མོ་ལགས་རྣམ་གསུམ་ནས་གཙོས་པའི་ཨ་ནི་མཁན་པོ་དང་སློབ་དཔོན་རྣམ་པ། མཁན་མོ་དང་སློབ་དཔོན་མ་རྣམ་པ། དེ་ནས་ཕྱོགས་མཐའ་ཁག་ནས་ཕེབས་པའི་མཁས་དབང་རྣམ་པ་རེད། ཨ་ནི་དགོན་འདིའི་དགེ་འདུན་བཙུན་པ་དང་བཙུན་མ་ཡོངས་སུ་རྫོགས་པ་བཅས་ལ། ཨ་ནི་གུས་མོ་ང་རང་གི་ངོས་ནས་ནི་ཉིན་གུང་ཆ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཏུ། དེ་ནས་ད་རེས་དེ་འདྲའི་གི་བགྲོ་གླེང་ཆེན་མོ་འདི་ཡི་ཐོག་ལ་མཉམ་ཞུགས་བྱེད་ཐུབ་པ་འདི་ལ། དེ་ནས་ང་རང་གི་བསོད་ནམས་ཅིག་དང་ཧ་ཅང་གི་སྐལ་པ་བཟང་པོ་ཞིག་ཡིན་པ་ནི་ངོས་འཛིན་བྱེད་བཞིན་ཡོད་ཟེར་ནས་འདི་ཞུ་རྒྱུ་ཡིན། དེ་ནས་ད་མ་ཞུ་འདོད་ཅིག་ག་རེ་བྱུང་ཞུས་པ་ཡིན་ན། ཨ་ནི་སྐབས་སུ་བབ་པ་རང་ཉིད་ལ་མཚོན་སོང་བ་ཡིན་ན། ཨ་ནི་སློབ་གཉེར་བྱས་དང་བྱེད་བཞིན་པ་གི་ཨ་ནི་ད་སློབ་ཕྲུག་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཨ་ནི་འདི་ག་ནང་བཞིན་གྱི་ཨ་ནི་དེ་འདྲའི་གི་བགྲོ་གླེང་ཆེན་མོ་དེའི་ཐོག་ལ་བཅར་ཡས་དེ་ཡང་ཨ་ནི་ཐོག་དང་པོ་ཆགས་ཀྱི་ཡོད་ཟེར་ཞུ་ཡ་ཡིན་རོ། དེ་ཡིན་དུས་ཨ་ནི་ད་སློབ་ཕྲུག་ཞིག་གི་ངོས་ནས་བཤད་སོང་བ་ཡིན་ན། ཨ་ནི་ད་རྩོམ་ཤོག་གི་འབྲི་སྟངས་ཀྱི་ཐོག་ནས་ཡིན་པ་ཡིན་ན་རེད། འབྱུང་འགྱུར་གྱི་ལན་འདེབས་ཚུལ་གྱི་ཆ་ནས་ཡིན་པ་ཡིན་ན་རེད། དེ་འདྲའི་གི་ད་ཁྱེད་རྣམ་པ་ཚོ་ལ་ཨ་ནི་ཐུགས་ཕན་གསོས་པ་ཅིག་ཡོང་གི་མ་རེད་བསམ་གྱི་འདུག་ར། དེ་ཡིན་དུས་ཨ་ནི་ད་ད་རེས་ང་རང་གི་ད་སྡིངས་ཆ་ཆེན་པོ་འདི་ཨ་ནི་བེད་སྤྱོད་གཏོང་བའི་ཐོག་ནས་ཁྱེད་རྣམ་པ་ཚོ་ལ་ཨ་ནི་ནོར་བ་དང་འཁྲུལ་པ་ག་རེ་བྱུང་པ་ཡིན་ན་ཡང་ཨ་ནི་འདི་ལ་བཟོད་གསོལ་ཞུ་རྒྱུ་ཡིན་ཟེར་ནས། བཟོད་པ་གསོལ་ཟེར་ནས་ཞུ་རྒྱུ་ཡིན་རོ། ད་ང་རང་གི་ད་ད་རེས་བགྲོ་གླེང་ག་རེ་ཟེར་རྩོམ་ཤོག་དེ་མར་སྒྲོག་སྦྱང་བྱེད་ཡས་ཀྱི་དུས་ཚོད་དེ་རན་དུས་ཙམ་པ་ལ་ཨ་ནི་རྩོམ་ཤོག་གི་བརྗོད་བྱ་གི་ངོས་ནས་ཆ་བཞག་པ་ཡིན་ན། དེ་ཡང་ཨ་ནི་བཤད་གྲྭ་ཆེན་མོ་འདི་ཡི་རྒྱུན་ལས་རྣམ་པ་ཚོ་གིས་ཨ་ནི་ག་རེ་ཟེར་ད་ལྟ་དབུ་མ་རྒྱན་འགྲེལ་གྱི་གནས་སྐབས་སུ། བཀའ་དང་བསྟན་བཅོས་རྣམས་ན་བདེན་གཉིས་འཇོག་ཚུལ་གཉིས་སུ་གནས་ཏེ་ཟེར་ནས་དེ་འདྲའི་གི་ད་འདི་ལས་འཕྲོས་པའི་སྒོ་ནས་བཀའ་བར་དོའི་བདེན་གཉིས་འཇོག་ཚུལ་དང་གཞི་ལམ་འབྲས་གསུམ་རེ་རེ་ནི་དབུ་མ་མཚན་ཉིད་པ་ཡིན་མིན་ཟེར་ནས་དེ་འདྲའི་གི་ད་བརྗོད་གཞི་རྣམ་པ་གསུམ་ཟེར་ན་མི་འདུག་རོ། དེ་འདྲའི་ཅིག་གི་ཐོག་ལ་དཔྱད་ཞིབ་གནང་དགོས་རེད་ཟེར་ནས་དེ་འདྲའི་བཀའ་ཕེབས་པ་ནང་བཞིན་བྱས་རྗེས་ང་རང་གི་བརྗོད་བྱ་ཡིན་པ་ཡིན་ན་ཡང་ད་རྩོམ་ཤོག་གི་མར་འབྲི་སྟངས་ད་ས་བཅད་ཟེར་ན་མི་འདུག་འོན་ཏེ་ཡང་ད་དོན་ཚན་རྣམ་པ་གསུམ་བྱས་ནས་འདུག་ཕྱེ་ཡོད་ཟེར་ནས་ཞུ་ཡ་ཡིན་ར། ད་ཐོག་མ་འདི་ལ་ཨ་ནི་ད་ལྟ་འདི་རྩོམ་ཤོག་གི་མཚན་བྱང་ཟེར་བ་རེད་ཨ། ད་མཚན་བྱང་ཟེར་ན་མི་འདུག་ཨ་ནི་མཚན་བྱང་ཁ་བྱང་འདི་ག་རེ་ཡིན་ཞུས་པ་ཡིན་ན། བཀའ་བར་དོའི་བདེན་གཉིས་དང་གཞི་ལམ་འབྲས་བུའི་དབུ་མ་ལ་དཔྱད་པ་དྲང་སྲོང་དགྱེས་པའི་གཏམ་ཟེར་འདི་ཆགས་བསྡད་ཡོད་རེད། ད་སྤྱིར་བཏང་དྲང་སྲོང་དགྱེས་པའི་གཏམ་ཟེར་དུས་ཙམ་པ་ལ་ད་ཡང་ཕར་དངོས་གནས་ཀྱི་ལྟ་ན་ཏོག་ཙམ་ཛ་དྲག་ཏོག་ཁ་བོ་ཞུ་ཡོད་རེད་ར། དེ་ཡིན་པ་ཡིན་ན་ཡང་དེ་འདྲ་ཅིག་མ་རེད་ཞུ་ཡ་ཡིན་ར། ཨ་ནི་འདི་སྐབས་ཀྱི་དྲང་སྲོང་དགྱེས་པའི་ད་དྲང་སྲོང་དེ་ཡང་ག་འདྲ་ཅིག་ལ་ངོས་བཟུང་དགོས་རེད་ཟེར་ན། ཨ་ནི་ད་རང་ལུགས་ཀུན་མཁྱེན་ཡབ་སྲས་ཀྱི་བརྒྱུད་པ་ཨ་ནི་རིམ་བརྒྱུད་ཀྱི་བླ་མ་དམ་པ་དེ་ཁོང་རྣམ་པ་ཚོ་ལ་ཨ་ནི་ངོས་འཛིན་གྱི་ཡོད་ཟེར་བ། དེ་འདྲས་ཀྱི་ཨ་ནི་ཁོ་ད་བླ་མ་དམ་པ་རིམ་བྱོན་གྱི་བླ་མ་དམ་པ་དེ་རྣམས་ཨ་ནི་ཐུགས་དགྱེས་པའི་མཆོད་སྤྲིན་ཟེར་ན་མི་འདུག་དེ་འདྲས་ཅིག་ལ་ཨ་ནི་བསམ་བྱས་ང་རང་གི་རྩོམ་ཤོག་དེ་འདུག་སེ་ད་དཔྱད་རྩོམ་ཟེར་ན་མི་འདུག་རྩོམ་ཤོག་ཟེར་ན་མི་འདུག་འོ་འདུག་སེ་ཅིག་བྲིས་ཡིན་ཟེར་ནས་ཞུ་རྒྱུ་ཡིན། ད་དེ་འདུག་ད་ཐོག་མ་ག་རེ་ཟེར་ད་དེ་བརྗོད་བྱ་རྣམ་པ་གསུམ་དེ་རེ་རེ་བྱས་ནས་མར་ཞུས་སོང་བ་ཡིན་ན། ཨ་ནི་དང་པོ་བཀའ་བར་པའི་ལུགས་ལྟར་སྣང་སྟོང་བདེན་གཉིས་སྐོར་བཤད་པ་དང་། གཉིས་པ་བཀའ་ཐ་མའི་ལུགས་ལྟར་གནས་སྣང་བདེན་གཉིས་སྐོར་བཤད་པ། གསུམ་པ་བདེན་གཉིས་ལས་བརྟེན་པའི་གཞི་ལམ་འབྲས་གསུམ་པོ་དབུ་མ་མཚན་ཉིད་པ་ཡིན་མིན་སྐོར་བཤད་པ་ཟེར་ནས་དེ་འདྲ་གི་དོན་ཚན་རྣམ་པ་གསུམ་འདི་ཡོད་རེད། དེ་ཡིན་དུས་ད་དང་པོ་སྣང་སྟོང་བདེན་གཉིས་ཟེར་དེ་ག་རེ་ཟེར་ན། དེ་ཡང་ཨ་ནི་རྒྱལ་བ་ཤཱཀྱ་ཐུབ་པ་དེ་ཉིད་ཀྱིས་བཀའ་འཁོར་ལོ་རིམ་པ་གསུམ་དུ་བཀོད་པའི་ནང་ཚན། ད་བཀའ་བར་པ་མཚན་ཉིད་མེད་པའི་ཆོས་སྐོར། འོ་དེའི་གནས་སྐབས་སུ་ཨ་ནི་ག་རེ་ཟེར་ན་ཨ་ནི་ད་དེ་བདེན་པ་གི་སྐོར་བསྟན་དེ་བཤད་ག་རེ་བསྟན་པ་དེ་ཚང་མ་ག་རེ་ཆགས་དགོས་རེད་ཟེར་ན་ཨ་ནི་སྣང་སྟོང་བདེན་གཉིས་དེ་ཆགས་བསྡད་ཡོད་རེད་ཟེར། དེ་ཡིན་དུས་ད་མདོ་ལུང་འདྲ་བོ་ཅིག་ད་དྲངས་སོང་བ་ཡིན་ན་ཡང་ཨ་ནི་ད་ལྟ་དེ་ག་རེ་ཟེར་ལང་ཀར་གཤེགས་པའི་གནས་སྐབས་སུ་ཀུན་རྫོབ་ཏུ་ནི་དངོས་རྣམས་ཡོད། དོན་དམ་དུ་ནི་རང་བཞིན་མེད། རང་བཞིན་མེད་ལ་གང་སྣང་བ། དེ་ནི་ཀུན་རྫོབ་བདེན་པ་ཡིན་ཟེར་གསུངས་ཡ་དང་། དེ་ག་ནང་བཞིན་གྱི་ནི་ག་རེ་བདེན་པ་གཉིས་བསྟན་པའི་མདོ་ཡི་གནས་སྐབས་སུ་ཡང་ནི་དོན་དམ་པ་ནི་དོན་ག་རེ་ཟེར་དོན་དམ་པ་བདེན་པ་ལུས་དང་ངག་དང་ཡིད་ཀྱི་སྤྱོད་ཡུལ་དུ་གྱུར་ན་ནི། དེ་ནི་དོན་དམ་པའི་གྲངས་སུ་མི་འགྲུབ་སྟེ། ཀུན་རྫོབ་ཀྱི་བདེན་པ་ཉིད་དུ་འགྱུར་རོ། ལྷའི་བུ་འོན་ཀྱང་དོན་དམ་པ་ན་དོན་དམ་པའི་བདེན་པ་ནི་ཐ་སྙད་ཐམས་ཅད་ལས་འདས་པ་ཡང་དག་པ་མ་སྐྱེས་པ་མ་འགགས་པ་བརྗོད་པར་བྱ་བ་རྗོད་པར་བྱེད་པ་དང་ཤེས་པ་ཤེས་བྱ་དང་ཤེས་པ་ཐམས་ཅད་དང་བྲལ་བ་ཡིན་ཏེ་ཟེར་ནས་དེ་འདྲ་གི་ད་བདེན་པ་གཉིས་དེ་གསལ་བར་བྱས་ནས་གསུངས་ཡོང་གི་འདུག་ར་བ། དེ་ཡིན་དུས་ད་དེ་འདྲ་གི་འདི་དང་འདིས་མཚོན་པའི་སྒོ་ནས་ཨ་ནི་བཀའ་བསྟན་མང་པོ་ཅིག་ནང་ལ་དེ་ནས་གསུངས་ཡོད་རེད། ད་བསྟན་བཅོས་ཀྱི་ངོས་ནས་ཆ་བཞག་པ་ཡིན་ན་ཡང་ད་དབུ་མ་རྩ་བ་ཤེས་རབ་རེད། དབུ་མ་འཇུག་པ་རེད། དེ་ག་ནང་བཞིན་གྱི་ཨ་ནི་དབུ་མ་རྒྱན་དང་དབུ་མ་ད་ལྟ་སྤྱོད་འཇུག་ཤེས་རབ་ལེའུ་ལ་སོགས་པ། འོ་འདིའི་གནས་སྐབས་སུ་ཡང་ནི་ད་བདེན་པ་བསྟན་བཞག་ཡ་དེ་ནི་གནས་སྣང་དེ་ཉིད་ག་རེ་ཟེར་སྣང་སྟོང་དེ་ཉིད་ཀྱི་སྐོར་དེ་ཆགས་བསྡད་ཀྱི་འདུག་ཟེར་ནས་འདུག་ཞུ་ཡ་ཡིན་རེད་བ། དེ་ཡིན་དུས་ད་དང་པོ་ག་རེ་ཟེར་ན་སྣང་སྟོང་དེ་ཉིད་ཟེར་ན་ག་འདྲ་ཅིག་ལ་ནི་བཞག་དགོས་ཀྱི་རེད་ཞུས་པ་ཡིན་ན། དེ་ཡང་དབུ་མ་རྒྱན་འགྲེལ་གྱི་གནས་སྐབས་སུ། ག་རེ་ཟེར་གནས་ལུགས་དོན་དམ་ལ་དཔྱོད་པའི་ཚད་མའི་དབང་དུ་བྱས་ཏེ། ཨ་ནི་སྟོང་པ་ལ་དོན་དམ་དང་སྣང་བ་ལ་ཀུན་རྫོབ་ཟེར་ནས་འདུག་གསུངས་པ་ནང་བཞིན་བྱས་རྗེས་གཙོ་བོ་ག་རེ་ཟེར་ན། ཨ་ནི་སྟོང་པའི་ལྡོག་ཆ་ནས་ཨ་ནི་ད་སྟོང་པའི་ལྡོག་ཆ་ནས་དོན་དམ་དང་སྣང་བའི་ཨ་ནི་ཆ་ནས་ཨ་ནི་ག་རེ་ཟེར་ན་ཀུན་རྫོབ་ཟེར་ནས་འདུག་ཕྱེ་ཡོང་གི་ཡོད་རེད་ད། དེ་ཡིན་དུས་ད་སྟོང་པ་དེ་ཡང་ག་རེ་ཟེར་ན་ཨ་ནི་སྐབས་སུ་བབ་པ་ད་དབུ་མ་ཐལ་འགྱུར་བའི་གི་ལུགས་ཀྱི་ད་དོན་དམ་དེ་བཞག་འགྲོ་གི་ཡོད་ཟེར་ཞུ་ཡ་ཡིན་རེད་བ། དེ་ཡིན་དུས་ཙམ་པ་ལ་མཐའ་ཐམས་ཅད་དང་བྲལ་བའི་གནས་ལུགས་ཡོད་པ་མེད་པ་གཉིས་ཀ་གཉིས་མིན་གྱི་མཐའ་ཐམས་ཅད་དང་བྲལ་བའི་གནས་ལུགས་སྟོང་པ་ཉིད་དེ་འདྲ་ཞིག་ལ་ཨ་ནི་སྐབས་འདིའི་གནས་སྐབས་ཀྱི་སྟོང་པ་དོན་དམ་པའི་བདེན་པ་ཡིན་ཟེར་ནས་འོ་འདུག་ཞུ་ཡ་ཡིན། ད་སྣང་བའི་ཆ་ནས་ཀུན་རྫོབ་ཞེས་པའི་སྣང་བ་དེ་ཡང་ག་རེ་རེད་ཞུས་པ་ཡིན་ན། ད་སྤྱིར་བཏང་གི་ད་སྣང་ཆ་ཡོངས་སུ་རྫོགས་པ་ཅིག་ཀུན་རྫོབ་ཆགས་ཀྱི་ཡོད་རེད་དེ། ཡིན་ན་ཡང་ང་རང་གི་རྩོམ་ཤོག་འདིའི་གནས་སྐབས་སུ་དེ་ཡང་དབུ་མ་འཇུག་པའི་གནས་སྐབས་སུ། གཏི་མུག་རང་བཞིན་སྒྲིབ་བྱེད་ཀུན་རྫོབ་སྟེ། དེ་གང་བཅོས་མ་བདེན་པར་སྣང་དེ་ནི། ཀུན་རྫོབ་བདེན་ཞེས་ཐུབ་པ་དེས་གསུངས་ཏེ་ཟེར་ནས་དེ་འདྲའི་གསུངས་པ་ནང་བཞིན་བྱས་རྗེས། གཙོ་བོ་ག་རེ་ཟེར་ན། ཨ་ནི་འཇིག་རྟེན་པའི་ཀུན་རྫོབ་ད་དེ་གཞི་བཞག་བྱས་ནས་བྲིས་ཡོད་ཟེར་ནས་མ་ད་གསལ་བཤད་ཞུ་ཡ་གཅིག་རེད་འདུག་རེད་བ། དེ་ཡིན་དུས་ད་སྣང་ཆ་ཀུན་རྫོབ་ཡིན་ན་ག་འདྲ་ཅིག་དགོས་རེད་ལབ་དུས་ཨ་ནི་ང་ཚོ་ད་ལྟ་ཀུན་མཁྱེན་རིན་པོ་ཆེ་གི་གྲུབ་མཐའ་མཛོད་ཀྱི་གནས་སྐབས་སུ། ག་རེ་ཟེར་ན། གཟུང་འཛིན་སྤྲོས་པ་དང་བཅས་པ་རྣམ་པར་སྣང་བ། འོ་དེ་འདི་འདྲ་ཅིག་ལ་བཞག་དགོས་ཀྱི་འདུག་ཟེར་བ། ད་ཀུན་རྫོབ་བདེན་པ་ཟེར་དེ་ད་ལྟ་སྐབས་སུ་བབ་པ། འོ་དེ་འདྲ་ཅིག་ཡིན། ཨ་ནི་ད་ག་རེ་ཟེར། ད་ས་བཅད་གཉིས་པ་དེ། ས་བཅད་གཉིས་པ་དེ་ག་རེ་ཟེར་ན། ཨ་ནི་ད་ལྟ་འདི་ཆགས་འདུག་ར། གནས་སྣང་དེ་ཉིད་བཀའ་ཐ་མའི་ལུགས་ལྟར་དུ་གནས་སྣང་དེ་ཉིད་སྐོར་བཤད་པ་ཟེར་ཏེ། ད་གནས་སྣང་དེ་ཉིད་དེ་ཡང་ཨ་ནི་ད་ལྟ་ང་ཚོ་དབུ་མ་རྒྱན་འགྲེལ་གྱི་གནས་སྐབས་སུ་གསལ་བར་བྱས་ནས་གསུངས་ཡོད་རེད་ར་བ། དེ་ཡིན་དུས་སྣང་ཚུལ་ལ་དཔྱོད་པ་ཀུན་ཏུ་ཐ་སྙད་པའི་ཚད་མའི་དབང་དུ་བྱས་ཏེ་གནས་སྣང་མཐུན་པ་མི་བསླུ་བའི་ཡུལ་དང་ཡུལ་ཅན་དོན་དམ་དང་ལྡོག་ཕྱོགས་ལ་ཀུན་རྫོབ་ཏུ་འཇོག་པས་ཟེར་ནས་འོ་འདུག་སེ་གསུངས་ཡོད་རེད་བ། དེ་གསུངས་པ་ནང་བཞིན་བྱས་རྗེས་ད་གཙོ་བོ་བཀའ་ཡིན་པ་ཡིན་ན་ཡང་བཀའ་འཁོར་ལོ་ཐ་མ་དེ་ཡང་སྙིང་པོ་སྟོན་པའི་མདོ་བཅུ་ལ་སོགས་པ་འོ་དེ་ཚོ་ཡི་གནས་སྐབས་སུ་ཨ་ནི་གནས་སྣང་དེ་ཉིད་དེ་བསྟན་ཡོད་ཟེར་ནས་འདུག་ཞུ་ཡ་ཡིན་རེད་བ། ཨ་ནི་ད་བསྟན་བཅོས་ག་རེ་ཟེར་ད་ཚད་གཞི་འདྲ་བོ་ཅིག་ག་རེ་ཟེར་བ་དེ་མར་ཞུས་སོང་བ་ཡིན་ན། དེ་ཡང་མདོ་ཏིང་འཛིན་རྒྱལ་པོ་གི་གནས་སྐབས་སུ། དག་པ་དང་བ་འོད་གསལ་བ། མི་འཁྲུགས་འདུས་མ་བྱས་པ་ཉིད། བདེ་བར་གཤེགས་པའི་སྙིང་པོ་སྟེ། ཡེ་ནས་གནས་པའི་ཆོས་ཉིད་དོ་གསུང་བས་དང་། འདི་ག་ནང་བཞིན་གྱི་ཨ་ནི་སེམས་དེ་ནི་སེམས་མ་མཆིས་ཏེ། སེམས་ཀྱི་རང་བཞིན་འོད་གསལ་བའོ་གསུངས་ཏེ། དེ་ན་ང་ཚོ་8000པ་ནང་གསུངས་ཡོད་རེད་བ། འོ་དེ་འདྲ་གི་གཙོ་བོ་ག་རེ་ཟེར་ན་རང་བཞིན་འོད་གསལ་གྱི་ཆ་དེ་ཨ་ནི་གཏན་ལ་ཕབ་འགྲོ་དུས་ཙམ་པ་ལ་ཨ་ནི་འདི་དང་མཐུན་པའི་སྒོ་ནས་ཨ་ནི་དོན་དམ་དེ་ཡང་ཨ་ནི་ད་རང་བཞིན་འོད་གསལ་གྱི་ཆ། འོ་འདི་ལ་ད་དོན་དམ་བཞག་གི་ཡོད་ཟེར་བ། དེ་ཡིན་དུས་ད་མདོར་བསྡུས་སོང་བ་ཡིན་ན་ག་རེ་ཟེར་ན། འཕགས་པའི་དག་སའི་ཚད་མ་དེ་ཡི་བཞེད་དོན་ཡིན་མིན་གྱི་སྒོ་ནས་ཚད་མ་དེའི་ངོ་ལ་ཨ་ནི་ཡུལ་དག་པ་ཡུལ་ཐམས་ཅད་ག་རེ་ཟེར་ན་དག་པ་སྐུ་དང་ཞིང་ཁམས་ཀྱི་སྣང་བ་རེད། ཨ་ནི་དེ་ཡུལ་དག་པ་སྐུ་དང་ཞིང་ཁམས་ཀྱི་སྣང་བ་ཡིན་པ་ནང་བཞིན་བྱས་རྗེས་ད་ཡུལ་ཅན་དེའི་ངོ་ལ་ཡང་ཨ་ནི་དག་པའི་རང་བཞིན་སྣང་བསྡད་ཡོད། འོ་དེ་འདྲ་གི་ད་ཡུལ་ཡུལ་ཅན་གཉིས་ཆ་ག་རེ་རེད་ཟེར་ན་ཨ་ནི་དོན་དམ་བདེན་པའི་ཁོངས་སུ་ཞོག་གི་ཡིན། ད་འདི་ལས་ལོགས་སུ་གྱུར་བ་མ་དག་ཚུར་མཐོང་གི་ཚད་མ་དེ་ཨ་ནི་ཡུལ་དུ་སྣང་བསྡད་པའི་ད་ང་རང་ཚོ་གི་སྣང་བ་ག་རེ་ཟེར་ན་ཨ་ནི། གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ་དེ་འདྲ་གི་འདོད་ཡོན་ལྔ་གི་ཆོས་གང་དང་གང་སྣང་བ་ཡིན་ན་ཡང་དེ་ཐམས་ཅད་ག་རེ་ཟེར་ན་ཨ་ནི་ཡུལ་གྱི་ཆ་ནས་ཀུན་རྫོབ་ཆགས་ཀྱི་ཡོད་རེད་ལ། དེ་འཛིན་པའི་ཚད་མ་ད་ཚུར་ང་རང་ཚོ་གི་ད་ཚུར་མཐོང་ཚད་མ་ཅིག་ཡོད་རེད་བ། འོ་དེ་ཚང་མ་ག་རེ་ཟེར་ན་ཀུན་རྫོབ་བདེན་པ་ཡིན། འོ་འདུག་ཞུ་ཡ་ཡིན་ར། དེ་ཡིན་དུས་ད་གཞུང་སྤྱིའི་དཀའ་གནད་སྐབས་སུ་ཡང་དེ་འདྲ་གསུངས་ཡོད་རེད། ད་དུས་ཚོད་ཞེ་དྲག་མི་འདུག་ཙམ་པ་དྲངས་མ་དགོས་པ་བྱས། དེ་ཡིན་དུས་ད་དོན་དམ་ད་བདེན་པ་གཉིས་སུ་འཇོག་ཚུལ་དེ་དེ་འདྲ་ཆགས་ཀྱི་ཡོད་ཟེར་བ། ཨ་ནི་བདེན་པ་གཉིས་སུ་ཕྱེ་དགོས་པའི་རྒྱུ་མཚན་དེ་ཡང་ཨ་ནི་ང་འོག་དེ་ལ་ད་རོབ་ཙམ་ཅིག་བྲིས་ཡ་བྲིས་ཡོད་རེད། ད་དེ་འདྲ་གི་རང་ལུགས་ལ་ཨ་ནི་དེ་འདྲ་གི་ད་སྣང་སྟོང་འདི་གཉིས་གནས་སྣང་འདི་གཉིས་ཟེར་ནས་ཕྱེ་དགོས་པ་དེ་གནད་འགག་ག་བ་ལ་ཐུག་དགོས་རེད་ཟེར་ན། གཙོ་བོ་ག་རེ་ཟེར་ན་ཨ་ནི་ཆོས་ཐམས་ཅད་ཀྱི་གནས་ལུགས་མཐར་ཐུག་པ་གསལ་སྟོང་ཟུང་འཇུག་ཟེར་དེ་འདི་ལ་ཐུག་གི་འདུག་ཟེར་བ། དེ་ཡིན་དུས་གལ་སྲིད་ཨ་ནི་སྣང་བའི་ག་རེ་ཟེར་གི། ད་ལྟ་དེ། ག་རེ་ཟེར། སྣང་སྟོང་དེ་གཉིས་དང་གནས་སྣང་དེ་གཉིས་རེ་རེ་ནས་མ་ཕྱེ་སོང་བ་ཡིན་ན་ཆོས་ཐམས་ཅད་ཀྱི་གནས་ལུགས་མཐར་ཐུག་པ་གསལ་སྟོང་ཟུང་འཇུག་ཏུ་གྲུབ་ཐུབ་ཀྱི་མི་འདུག་གསལ་བའི་ཆ་ཟེར་ན་ག་རང་བཞིན་འོད་གསལ་གྱི་ཆ་དེ་ད་ལྟ་བཀའ་ཐ་མ་གཞིར་བཞག་བྱས་ནས་དེ་བཤད་ཡོང་གི་རེད། སྟོང་པ་དེ་ག་རེ་བཀའ་བར་པའི་གཞིར་བཞག་བྱས་ནས་ཨ་ནི་མཐའ་ཐམས་ཅད་དང་བྲལ་བའི་གནས་ལུགས་གང་ཡིན་པ་ད་དེ་གཉིས་ཟུང་དུ་འཇུག་དགོས་རེད་བ། དེ་གལ་སྲིད་བདེན་པ་ལ་གཉིས་སུ་ཕྱེ་བ་མེད་སོང་བ་ཡིན་ན་དེ་འདྲ་གི་དེ་གཉིས་ཟུང་འཇུག་ཏུ་ཚུལ་དུ་གྲུབ་ཐུབ་ཀྱི་མི་འདུག་དེ་ཡིན་དུས་ཨ་ནི་བདེན་པ་དེ་ལ་རྣམ་པ་གཉིས་སུ་ཕྱེ་དགོས་ཀྱི་འདུག་ད་དེ་འདྲ་གི་ད་དེ་དེ་འདྲ་བྱེད་རོགས། ད་ས་བཅད་གསུམ་པ་དེ་ག་རེ་ཟེར་ན་གཞི་ལམ་འབྲས་གསུམ་པོ་ཨ་ནི་དབུ་མ་མཚན་ཉིད་པ་ཡིན་མིན་ཟེར་དེ་རེད། ད་གཞི་ལམ་འབྲས་གསུམ་པོ་དབུ་མ་མཚན་ཉིད་པ་ཡིན་མིན་ལབ་ཡ་དེ་ཨ་ནི་ཧ་གོ་བར་བྱེད་པ་ལ་དང་པོ་ང་རང་ཚོ་གི་ད་ག་རེ་ཟེར་ན་ད་གཞི་རྩ་ཅིག་ཡོད་ར། གཞི་རྩ་ད་ག་རེ་དབུ་མ་ཟེར་དེ། དབུ་མ་ཟེར་དེ་ག་འདྲས་ཅིག་ལ་བཞག་དགོས་རེད་ཟེར་བ། ད་དབུ་མ་ཟེར་དེ་ཨ་ནི་རང་ལུགས་ལ་ད་མ་ཞུས་སོང་བ་ཡིན་ན། ཨ་ནི་མདོ་ཏིང་འཛིན་རྒྱལ་པོ་གི་གནས་སྐབས་སུ་ཡོད་དང་མེད་ཅེས་བྱ་བ་གཉིས་ཀ་དང་གཙང་དང་མི་གཙང་དེ་ཡང་མཐའ་ཡིན་ཏེ། དེ་ཕྱིར་གཉིས་ཀའི་མཐའ་ནི་རྣམ་སྤངས་ནས། མཁས་པས་དབུས་ལ་གནས་པ་ཡོང་མི་བྱེད་ཟེར་ནས་འོ་འདུག་གསུངས་ཡོད་རེད་བ། དེའི་གཞི་བཞག་བྱས་རྗེས་གནས་ལུགས་ཟེར་དེ་ག་འདྲས་ཅིག་ལ་གོ་དགོས་རེད་ཟེར་ན། ཨ་ནི་ག་རེ་ཟེར། དབུ་མ་ཟེར་དེ་ག་འདྲས་ཅིག་ལ་གོ་དགོས་རེད་ཟེར་ན་གནས་ལུགས་ཅིག་ལ་གོ་དགོས་ཡོད། གནས་ལུགས་དེ་ལ་ཡང་ཕར་ཕྱེ་སོང་བ་ཡིན་ན་ག་རེ་རེད་ཟེར་ན། སྟོང་པའི་ཆ་ནས་བཞག་པའི་གནས་ལུགས་ཅིག་དང་སྣང་བའི་ཆ་ནས་བཞག་པའི་གནས་ལུགས་ཟེར་ནས་དེ་འདྲས་ཀྱི་གནས་ལུགས་དེ་རྣམ་པ་གཉིས་སུ་ཡོད་པའི་རྒྱུ་མཚན་འདི་ལ་བལྟས་རྗེས་ཨ་ནི་དབུ་མ་དེ་ལ་ཡང་ཨ་ནི་ད་ག་ལབ་དགོས་རེད། རྣམ་པ་གཉིས་འདྲ་བོ་ཕྱེ་འདི་བཞག་དགོས་ཀྱི་འདུག་ཟེར་བ། དེ་ཡིན་དུས་མདོར་བསྡུས་སོང་བ་ཡིན་ན་ག་རེ། དོན་བྱེད་ཚད་མས་གཞལ་བྱར་གྱུར་པའི་སྤྲོས་པའི་མཐའ་ཐམས་ཅད་དང་བྲལ་བའི་གནས་ལུགས་དེ་ག་རེ་རེད་ཟེར་ན། ཨ་ནི་སྣང་སྟོང་འདི་གཉིས་སྐབས་ཀྱི་དབུ་མ་དེ་ཆགས་ཀྱི་ཡོད། ད་གཉིས་པ་ག་རེ་ཟེར་ན། ཐ་སྙད་བཏགས་ཚོད་ཚད་མ་དང་། ཚད་མ་འདི་ཡིས་གཞལ་བྱར་གྱུར་པའི་ཨ་ནི་གནས་ལུགས་དག་པ་དེ་ཨ་ནི་ག་རེ་ཟེར་ན། ཨ་ནི་གནས་སྣང་འདི་གཉིས་སྐབས་ཀྱི་ཨ་ནི་ད་ག་རེ་ཟེར་དགོས། དབུ་མ་དེ་ཆགས་འགྲོ་གི་ཡོད། དེ་འདྲས་ཀྱི་ཨ་ནི་དབུ་མ་འདི་ལ་རྣམ་པ་གཉིས་སུ་ཡོད་པའི་རྒྱུ་མཚན་འདི་ལ་བརྟེན་ནས་ད་སྣང་སྟོང་འདི་གཉིས་ཀྱི་ད་གཞི་བཞག་བྱས་སོང་བ་ཡིན་ན། ཨ་ནི་གཞི་དབུ་མ་དེ་དབུ་མ་མཚན་ཉིད་པ་དང་ལམ་འབྲས་གཉིས་དེ་བཏགས་པ་བ་ཡིན་ཟེར་ནས་ད་ང་རང་གི་འཛིན་ས་ཟེར་ན་དེ་འདྲས་ཞིག་ཡིན་རེད་བ། དེ་བྱས་ཨ་ནི། ད་གནས་སྣང་དེ་གཉིས་གཞི་བཞག་བྱས་སོང་བ་ཡིན་ན་དབུ་མ་དེ་ག་རེ་ཟེར་ན་རང་བཞིན་འོད་གསལ་གྱི་ཆ་དེ་ལ་བཞག་འགྲོ་གི་རེད། ཨ་ནི་འོད་གསལ་གྱི་ཆ་དེ་བཞག་ཡོང་དུས་ཙམ་པ་ལ་ཨ་ནི་གཞི་དབུ་མ་ཡིན་ན་རེད། ལམ་དབུ་མ་ཡིན་པ་ཡིན་ན་རེད། འབྲས་བུ་དབུ་མ་ཡིན་པ་ཡིན་ན་རེད། ད་གཞི་ལམ་འབྲས་གསུམ་རེད། ད་གསུམ་ཀ་ག་རེ་ཟེར་ན་དབུ་མ་མཚན་ཉིད་པ་ཡིན་ཟེར་ནས་འདུག་ཞུ་གི་ཡིན་རེད་བ། དེ་ཡིན་དུས་ད་འདི་དག་ཡིན་པ་དེ་ཡང་ག་རེ་ཟེར་ན་ང་ད་འདི་ནི་མ་དམ་ཆོས་རྟོགས་སེལ་གྱི་ལུང་ད་གཙོ་བོ་དེ་འདྲ་ཅིག་ལ་ཁུངས་གཏུགས་ནས་འདུག་བྲིས་ཡོད་ཞུ་ཡ་ཡིན། ད་དེ་འདྲ་ཞིག་རེད་འདུག་ད་མཐའ་མ་འདི་ལ་ཨ་ནི་ག་རེ་རེད་ཞུས་པ་ཡིན་ན། ཨ་ནི་ང་རང་གི་ད་ད་ལྟ་རྒྱབ་རྟེན་གྱི་ལུང་ག་གཞུང་ཡིན་ན་རེད། གཙོ་བོ་ག་རེ་ཟེར་ན། རང་ལུགས་ཀུན་མཁྱེན་ཆེན་པོ་གི་ཨ་ནི་གྲུབ་མཐའ་མཛོད་རེད། དེ་ག་ནང་བཞིན་གྱི་ཡིད་བཞིན་མཛོད་རེད། དབུ་མ་རྒྱན་འགྲེལ། ཨ་ནི་ག་རེ་ཟེར་དགོས་རེད། དགེ་ལེགས་ཉིན་བྱེད་སྣང་བ་དང་། ད་གང་ལྟར་དགེ་ལེགས་རྣམ་གསུམ་རེད། འོ་དེ་འདྲའི་ཅིག་ལ་ད་གཞུང་འདི་ཚོ་མ་གཞི་ཨ་ནི་དམིགས་བསལ་གྱི་ད་ལྟ་རྒྱུ་མ་བྱུང་ཟེར་ནས་ཞུ་ཡ་ཡིན་ར། ད་དེ་འདྲ་ཡིན། ཐུགས་རྗེ་ཆེ། ཧེ་ལོ། ཨོ། ཐོག་མར་འཛམ་གླིང་ཞི་བདེའི་དེད་དཔོན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་དང་། རིགས་བདག་འཁོར་ལོའི་མགོན་པོ་སྐྱབས་རྗེ་གྲུབ་དབང་ཡིད་བཞིན་ནོར་བུ་རྣམ་གཉིས་ལ་ཐོག་མར་གུས་པས་གུས་འདུད་སྔོན་དུ་བཏང་ནས། འདིར་རྙིང་མའི་ལྟ་གྲུབ་ཀྱི་བགྲོ་གླེང་ཐེངས་དགུ་པ་འདིར་དངོས་སུ་བཅར་བའི་བཤད་གྲྭ་གི་ཚོགས་གཙོ་མཁན་རིན་པོ་ཆེ་མཆོག་གིས་དབུས་པའི་མཁན་སློབ་དགེ་བའི་བཤེས་གཉེན་རྣམས་དང་། དེ་བཞིན་ཕྱོགས་མཐའ་ཁག་ནས་ཕེབས་པའི་ཨ་ནི་མཁས་དབང་རྣམས་དང་གཉུག་མར་གནས་པའི་དགེ་འདུན་བཙུན་པ་བཙུན་མ་ཡོངས་ལ་ཐོག་མར་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཏུ་ད་དེ་ནས་ཉི་ད་གླེང་སློང་པའི་གི་ས་བཅད་མ་མཐོང་ཙམ་དུ་ཨ་ནི་དྲི་བ་གཉིས་ཙམ་ཞིག་ཞུ་ཆོག་པ་ཞིག་དེ་ལ་དྲི་བ་དང་པོ་དེ་ལ། ཁྱོད་རང་དེ་སྔོན་གསུངས་པ། དེ་སྔོན་གསུངས་པ་དེ་ཨ་ནི་68་དང་རིགས་མཐུན་དེ་འདྲས། ད་ཁོང་གིས་ད་གིན་གསུངས་པ་ནང་བཞིན་གཙོ་བོ་དེ་ནི་ཀུན་རྫོབ་བདེན་པའི། གཟུང་འཛིན་གཉིས་ཀྱི་སྤྲོས་པ་དང་བཅས་པའི་རྣམ་པར་སྣང་བ་དེ་ཀུན་རྫོབ་བདེན་པའི་མཚན་ཉིད་རེད། ད་ག་ནང་བཞིན། འོ་དེ། ཀུན་རྫོབ་བདེན་པ་དེ་དང་པོ། འདི་ན་གཙོ་བོ་ད་བྱིས་པ་སོ་སོ་ངོས་ནས་དེ་འདྲའི་ཅིག་འཇིག་རྟེན་པའི་ངོས་ནས་དེ་འདྲའི་ཅིག་གསུངས་ཡོད་རེད། ད་དབུ་མ་རྒྱན་གྱི་རྒྱབ་སྐྱོར་ལུང་ཡང་དྲངས་གནང་འདུག་དེ་ཡིན་དུས། ཀུན་མཁྱེན་མི་ཕམ་རིན་པོ་ཆེ་གིས་ད་ལྟ་དེ་དབུ་མ་རྒྱན་ནང་ལ་ད་ཁོང་གིས་དྲངས་པ་ནང་བཞིན་ད་དེ་འདྲའི་ཁོང་གིས་དབུ་མ་རྒྱན་དག་ཏུ་དེ་འདྲའི་དྲངས་ཡ་ནས་དེ་འདྲ་གསུངས་ཡོད་འདུག་ཡིན་ན་འདི་ལ་སློབ་དཔོན་ཟླ་བ་གྲགས་པའི་དབུ་མ་འཇུག་པའི་ནང་ལས་གཏི་མུག་རང་བཞིན་དེ་ཕྱིར་ཀུན་རྫོབ་ཅེས་གསུངས་ཡོད་རེད་པ། ད་ཀུན་རྫོབ་དེ་ཀུན་རྫོབ་ཀྱི་སྒྲ་བཤད་ཡིན་ན་འདྲ། ད་ཀུན་རྫོབ་དེ་སྒྲིབ་པའི་རང་བཞིན་གནས་ལུགས་ལ་སྒྲིབ་པ་ཅིག་དེ་འདྲ་རབ་ཅིག་བཞག་འདུག་ད་ག་ནང་བཞིན་ཀུན་མཁྱེན་གྱི་ཡེ་ཤེས་མཛོད་དང་གྲུབ་མཐའ་མཛོད་ནང་ལས་ད་ཀུན་རྫོབ་ཞེས་པ་ནི་ད་སྒྲིབ་པའི་རྣམ་པ་ཅིག་དེ་འདྲ་ཅིག་བཞག་འདུག་ད་དེ་འདྲ་བཞག་ཡིན་དུས་ཨ་ནི་ཀུན་མཁྱེན་མི་ཕམ་གྱིས་དེ་ནས་ཨ་ནི་ཀུན་རྫོབ་ཞི་བདེ་སྒྲིབ་པ་ལྟ་བུ་ཞིག་ཁོ་ན་ལ་བྱ་བར་མི་བྱ་ཞེས་པ་དང་། ཨ་ནི་རྫུན་པ་དང་བསླུ་བ་ཡིན་ཞེས་དེ་ལ་ད་གོ་བར་མ་བྱ་ཞེས་པ་འོ་འདི་ལ་ཨ་ནི་ཅིག་སློབ་དཔོན་ཟླ་བ་གྲགས་པའི་དགོངས་པ་དང་ཏིས་ད་མི་མཐུན་པ་ཅིག་ཆགས་ཀྱི་འདུག་ད་འདི་ལ་ཨ་ནི་གླེང་སློང་པ་གསུང་བཤད་པ་གིས་འདི་ལ་ཨ་ནི་འགྲེལ་བཤད་ཅིག་གནང་རོགས་གྱིས། དགོངས་པ། ལགས་སོ་ལགས་སོ། ད་དེ་མི་མཐུན་པ་ཆགས་ཀྱི་ཡོད་རེད་ཟེར་ན་ཆགས་ཀྱི་མེད་ཞུ་ཡ་ཡིན་རེད་བ། ད་ལྟ་དེ་ནི་དཔལ་ལྡན་ཟླ་བ་གྲགས་པ་གིས་ད་ལྟ་དབུ་མ་འཇུག་པ་ད་ག་རང་རེད། ད་གཏི་མུག་རང་བཞིན་སྒྲིབ་ཕྱིར་ཀུན་རྫོབ་སྟེ། དེ་གང་བཅོས་མ་བདེན་པར་སྣང་དོན་ནི། ཀུན་རྫོབ་བདེན་ཞེས་ཐུབ་པ་དེས་གསུངས། བཅོས་མར་གྱུར་པའི་དངོས་ནི་ཀུན་རྫོབ་ཏུའོ་ཟེར་ནས་གསུངས་རེད་བ། ད་བཅོས་མར་གྱུར་པའི་དངོས་ནི་ཀུན་རྫོབ་ཏུའོ་ཟེར་ནས་འདི་ག་རེ་ཟེར་ན་འཕགས་པའི་ཀུན་རྫོབ་བདེན་པ་དེ་བསྟན་ཡོང་གི་རེད། དེ་ཡིན་དུས་ཙམ་པ་ལ་ཨ་ནི་འདི་གཉིས་འགལ་གྱི་མེད་ཟེར་ནས་ཞུ་ཡ་ཡིན་རེད་བ། སྤྱིར་བཏང་ད་ལྟ་དེ་ཀུན་མཁྱེན་ཆེན་པོ་གི་གྲུབ་མཐའ་མཛོད་ཡིན་ན་རེད། ཨ་ནི་དེ་ག་ནང་བཞིན་གྱི་ཨ་ནི་ད་ལྟ་མི་ཕམ་རིན་པོ་ཆེ་གིས་ད་ག་རང་ད་དབུ་མ་རྒྱན་གྱི་གནས་སྐབས་གསུངས་རེད་བ། ད་ཀུན་རྫོབ་ཅེས་པ་དེ་སྐྱེ་བ་སོ་སོར་སྣང་བའི་ཚུལ་གྱིས་བྱིས་པ་རྣམས་ཀྱི་ངོར་སྟོང་པ་ཉིད་སྦས་ཤིང་སྒྲིབ་པར་གྱུར་པ་ལྟ་བུ་ཞིག་ལ་གོ་དགོས་ཀྱི་གསུང་ཡ་དེ་ག་རེ་ཟེར་ན་ཨ་ནི་འཇིག་རྟེན་པའི་ཀུན་རྫོབ་ཞིག་བདེན་པ་གཞི་བཞག་ཡིན་ཟེར་ནས་ཞུ་ཡ་ཡིན། དེ་འགལ་གྱི་མ་རེད་ཞུ་ཡ་ཡིན། ལགས་སོ། སློབ་དཔོན་ཟླ་བ་གྲགས་པ་གིས་ཨ་ནི་དབུ་མ་འཇུག་པའི་ནང་ལ་གསུངས་པའི་ཀུན་རྫོབ་འདི་ད་འཇིག་རྟེན་གྱི་ལྟར་དུ་ད་གསུངས་ཡོད་ས་མ་རེད་པ། ར། ལགས་སོ། སྒྲིབ་པ་ན་ཀུན་རྫོབ་ཟེར་གྱི་ཡོད་རེད་པ། ལགས། ཀུན་རྫོབ་ཀྱི་སྒྲ་བཤད་དེ། འོ་དེ་ག་འདྲ་ཡིན་ན། ད་སྒྲིབ་པས་ན་ཀུན་རྫོབ་ལབ་ཡ་དེ་ད་ག་རང་རེད་ར་བ། ད་གཙོ་བོ་ག་རེ་ཟེར་ན་ང་རང་ཚོ་གི་སྟོང་ཉིད། སྟོང་པ་ཉིད་རྟོགས་པ་འདི་ལ་ཨ་ནི་སྒྲིབ་པའི་ཆ་ནས་སྒྲིབ་པ་ཟེར་ནས་བཞག་གོ་རེད་ར། ཡིན་ན་ཀུན་རྫོབ་ཡིན་ཚད་ཟེར་དེ་འདྲ་ཡིན་དགོས་ཞིག་ཡོད་མ་རེད་ར་བ། དེ་ཡིན་དུས་ད་དཔེ་བཞག་ན་ད་ལྟ་དེ་ག་རེ་ཟེར་དགོས་རེད། དཔལ་ལྡན་ཟླ་བ་གྲགས་པ་ཁོང་རང་རང་གིས་ད་ལྟ་དེ་དབུ་མ་ཚིག་གསལ་གྱི་གནས་སྐབས་སུ་ག་རེ་ཟེར་ན་ཨ་ནི་སྒྲིབ་པས་ན་ཀུན་རྫོབ། བརྟེན་པས་ན་ཀུན་རྫོབ། བརྡར་བཏགས་པས་ན་ཀུན་རྫོབ་ཟེར་ནས་ཀུན་རྫོབ་དེ་ལ་ཡང་རྣམ་པ་གཉིས་བྱས་ནས་གསུམ་བྱས་ནས་གསུངས་ཡོང་གི་རེད་བ། དེ་ཡིན་དུས་ཙམ་པ་ལ་ཨ་ནི་ད་མཐའ་གཅིག་ཏུ་ཀུན་རྫོབ་ཡིན་ན་ཨ་ནི་སྒྲིབ་པ་ཟེར་ནས་བཞག་ཐུབ་ཀྱི་མ་རེད་ཟེར་ནས་ཞུ་ཡ་ཡིན། ད་དག་པའི་སྣང་བ་དེ་ཚོ་ནི་ཀུན་རྫོབ་རེད་རེད་དེ་ཡིན་ན་ཡང་ད་ག་རེ་ཟེར་དགོས་རེད། དེ་སྒྲིབ་པ་གཅིག་ཏུ་བཞག་གི་ཡོད་ན་བསམ་གྱི་འདུག་ར། དེ་དེ་འདྲ་རོགས་ཆེ་རེད་དོ། ལགས་སོ། ལགས་སོ། ཨ་ནི་ཤོག་ངོས་དྲུག་པ། ཤོག་ངོས་དྲུག་པ་དེ་ལ་ད་དྲི་བ་གཉིས་པ་དེ་ལ། ད་བཀའ་བར་ཐ་གཉིས་ཀྱིས་དབུ་མ་མཚན་ཉིད་པ་ཡིན་པ་དང་དབུ་མ་རྟག་པ་ཡིན་པ་དེ་འདྲ་གསུངས་ཡོད་རེད་པ། ད་བཀའ་བར་པ་སྣང་སྟོང་དེ་ཉིད་ཀྱི་དབང་དུ་བྱས་ན་ཨ་ནི་གཞི་དབུ་མ་དེ་དབུ་མ་མཚན་ཉིད་པ་རེད། ལམ་དབུ་མ་དེ་དང་འབྲས་བུ་དབུ་མ་དེ་དབུ་མ་རྟག་པ་རེད་ཟེར་ནས་དེ་ནས་དམ་བཅའ་བ་གིས་དེ་ནས་ཨ་ནི་དེ་ལས་བཀོད་འདུག་ད་གསལ་བཤད་གནང་སོང་། བྱས་ཙང་འདིའི་ནང་ལ་གཞི་དབུ་མ་འདི་དབུ་མ་མཚན་ཉིད་པ་གྲུབ་ན་འབྲས་བུ་དབུ་མ་འདི་དབུ་མ་མཚན་ཉིད་པ་གྲུབ་དགོས་ས་རེད་ཟེར་བ། ད་ལྟ་འདིའི་འོག་ཏུ་ད་ལྟ་ལུང་གཅིག་བཀོད་གནང་འདུག་དམ་ཆོས་མདོ་གསལ་ལས། ག་རེ་གསུངས་ཡོད་ཟེར་ན་སློབ་དཔོན་ཕྱོགས་གླང་གི་ལུང་གཅིག་དྲངས་འདུག་སློབ་དཔོན་ཕྱོགས་གླང་གི་ལུང་འདི་ད་ལྟ་ཤེར་ཕྱིན་ནང་དུ་ག་རེ་གསུངས་ཡོད་ཟེར་ན། ཤེས་རབ་ཕ་རོལ་ཕྱིན་མེད་ཡེ་ཤེས་དེ་ནི་དེ་བཞིན་གཤེགས། བགྲོད་བྱའི་དོན་དུ་བསྟན་པ་ནི། ཞི་ལམ་དེ་ལ་དེ་འདྲ་སྨྲ་ཟེར་ནས། འོ་འདི་ད། འབྲས་བུ་ཤེར་ཕྱིན་ཟེར་ན་ད་སངས་རྒྱས་ཀྱི་གཉིས་སུ་མེད་པའི་ཡེ་ཤེས་སྒྱུ་མ་ལྟ་བུ་འདི་ཤེར་ཕྱིན་མཚན་ཉིད་པ་རེད་ཟེར་འོ་འདི་གསུངས་ཡོད་རེད་པ། བྱས་ཙང་ཤེར་ཕྱིན་འདི་ད་གཙོ་བོ་བཀའ་བར་པའི་གི་དགོངས་འགྲེལ་གསུངས་དུས་སྣང་སྟོང་སྟོང་ཉིད་ཅིག་ཆགས་ཀྱི་འདུག་མ་གཞི་འོག་ལ་ད་ལུང་འདྲ་བ་འདི་གནས་སྣང་དེ་ཉིད་ཀྱི་སྐབས་སུ་གི་ལུང་དྲངས་ཡོད་རེད། དེ་གོང་དུ་ད་སྣང་སྟོང་དེ་ཉིད་སྐབས་སུ་མེད་འགྲོ་དེ་འདྲ་རབ་ཅིག་བསམ་གྱི་འདུག་རེད་བ། དེ་ལ་ད་གསལ་བཤད་འདྲ་བ་ག་འདྲ་ཡིན་ན། ག་འདི་ལ་གོ་ཚུལ་མ་སོང་། ངས་ལོ། ལས་སོང་མ་ན། རེད། ད་གོང་དུ་གཞི་དབུ་མ་འདི་དབུ་མ་མཚན་ཉིད་པ་གྲུབ་ན་འབྲས་བུ་དབུ་མ་འདི་དབུ་མ་མཚན་ཉིད་པ་གྲུབ་དགོས་ས་རེད། རེད་བ། ལགས་སོ། ག་རེ་ཟེར་ན། ད་འདི་འདི་ན་ལུང་གཅིག་དྲངས་ག་ས། གནས་སྣང་དེ་ཉིད་སྐབས་སུ་འབྲས་བུ་དབུ་མ་མཚན་ཉིད་པ་གྲུབ་པ་འདི་ག་གྲུབ་ཡོད་རེད་ཟེར་ན་སློབ་དཔོན་ཕྱོགས་གླང་གི་ལུང་འདི་དྲངས་ཡོད་རེད་བ། སློབ་དཔོན་ཕྱོགས་གླང་ག་རེ་ཤེས་རབ་ཕ་རོལ་ཕྱིན་ཡེ་ཤེས་དེ་འདི་སེམས་ཅན་འབྲས་བུ་དོན་དུ་བ་ནི་ཞི་ལམ་དེ་ལ་དེ་འདྲ་སྨྲ་གྲུབ་ཡོད་རེད་བ། ད་ཤེར་ཕྱིན་ནང་གྲུབ་ཡོད་དེ། ལགས་སོ་ལགས། འདི་ད་ལྟ་ཁྱེད་ཀྱིས་ད་དམ་ཆོས་མདོ་གསལ་ནང་གྲུབ་ཤག་འབྲས་བུ་དབུ་མ་དབུ་མ་མཚན་ཉིད་པ་ཡིན་པ་དེ། ངས་ཟེར་ན་འདི་འབྲས་བུ་དབུ་མ་མཚན་ཉིད་འདི་གནས་སྣང་ནང་ཡིན་ས་མ་རེད། སྣང་སྟོང་ནང་ལ་བཞག་དགོས་ས་རེད། འདི་འདྲ་བསམ་གྱི་འདུག་རེད་བ། ལགས་སོ་ལགས་སོ། ཤེར་ཕྱིན་གྱི་ལུང་འདི་དྲངས་ཡོང་དུས་འདི་ཤེར་ཕྱིན་དེ་གཙོ་བོ་ད་བཀའ་བབས་པའི་དགོངས་འགྲེལ་གསུང་དུས་གནང་དོན་འདི་ཡིན་ཆགས་ཀྱི་མིན་འགྲོ་བསམ་བསམ་གཅིག་དང་། གཅིག་ད་ངས་ད་འབྲས་བུ་དབུ་མ་འདི་དབུ་མ་མཚན་ཉིད་པ་ད་བསྒྲུབས་ནས་སྐྱོན་མི་འདུག་ར། འདི་བཞག་ན་སྐྱོན་ག་རེ་རེད་ཟེར་བ་འདི་ད་གཅིག་དྲིས་ཡིན། མི་ཕམ་རིན་པོ་ཆེ་ཡས་ད་ལྟ་ད། ལགས་སོ། ད་ག་རེ་ཟེར་དགོས་རེད། ད་ལྟ་དེ་ནི་འབྲས་བུ་དབུ་མ་དབུ་མ་བཏགས་པ་བ་ཡིན་ཟེར་དེ་རེད་བ། དེ་ཡིན་དུས་ད་འབྲས་བུ་དེ་ལ་ཡང་རྣམ་པ་གཉིས་ཕྱེ་དགོས་རེད་བ། ག་རེ་ཟེར་ན་ནི་ཆོས་སྐུ་དང་ནི་གཟུགས་སྐུ་རྣམ་པ་གཉིས་ཕྱེ་ཡོང་དུས་ཙམ་པ་ལ་སྤྱིར་བཏང་གི་ཆོས་སྐུ་འདི་ད་ནི་ངོ་བོ་སྐྱེ་བ་མེད་པ་ཅིག་བཞག་འགྲོ་དགོས་རེད་བ། དེ་ཡིན་དུས་ཙམ་པ་ལ་ནི་ཡིན་པ་ཡིན་ན་ཡང་ད་གཙོ་བོ་གཟུགས་སྐུ་རེད་བ། དེ་གཟུགས་སྐུ་དེ་ཚོ་ཡང་ནི་ག་རེ་བཞག་དགོས་རེད། གཟུགས་སྐུ་དེ་ངོ་བོ་སྐྱེ་བ་མེད་པ་ཅིག་ག་ལ་བར་ད་ཁོ་སྣང་བའི་ལྡོག་ཆ་ནས་བཞག་ཡོང་དུས་ཙམ་པ་ལ་ནི་སྣང་ཆ་ཆགས་དགོས་རེད་བས། མ་གཞི་ནི་དེ་ག་རེ་ཟེར་དགོས་རེད། ད་ལྟ་དེ་དོན་དམ་ཆགས་ཀྱི་ཡོད་མ་རེད་ཟེར་བ། དེ་ཡིན་དུས་ཙམ་པ་ལ་ཨ་ནི་མཐའ་ཐམས་ཅད་དང་བྲལ་བའི་གནས་ལུགས་སུ་ནི་ད་སྟོང་པ་ཆེན་པོ་ཅིག་ལ་ངོས་ཟིན་ཐུབ་ཀྱི་མ་རེད་ཟེར་ནས་ཞུ་ཡ་ཡིན་རེད་བ། མཐའ་གཅིག་ཏུ་ཨ་ནི་འབྲས་བུ་ཡིན་ན་ཨ་ནི་ག་ལ་བ་གཞི་དབུ་མ་ག་ལ་བ་དབུ་མ་མཚན་ཉིད་པ་མ་ཡིན་ཟེར་ནས་ཁྱབ་པ་བས་ཟེར་ནས་རེད་བ། དེ་ཞེས་ཞུ་ཡ་ཡིན། ག་རེ་ཟེར་ན་ཁོ་རང་ཁྱབ་པའི་ཆ་གཅིག་ཡོད་རེད་ལ་མ་ཁྱབ་པའི་ཆ་གཅིག་ཡང་ཡོད་རེད་བ། དེ་ཡིན་དུས་ཙམ་པ་ཨ་ནི་མཐའ་གཅིག་ཏུ་དེ་ཡིན་པའི་ངེས་པ་མེད་ཟེར་ནས་ཞུ་ཡ་ཡིན། ད་ལྟ་དེ་ལ་འདི་འདུག་ཨོ་ལགས་སོ། དེ་ནས་ད་དྲི་བ་དང་པོ་དེ་ལ་མཁན་པོ་ཚུལ་ཁྲིམས་ནོར་བུ། ཨོ་ལགས་སོ། དེ་ནས་ད་ལྟ་ཤོག་ལྷེ་དང་པོ། ཤོག་ལྷེ་དང་པོ་ནང་ལ་ད་ལྟ་སྣང་སྟོང་བདེན་གཉིས་དང་ནི་དེ་ནས་གཉིས་སྣང་བདེན་གཉིས་མར་བཞག་ཡོང་ར་ལ། དེ་ཡོང་དུས་དེ་ནས་སྣང་སྟོང་བདེན་གཉིས་ད་ངས་དྲི་བ་རྡོག་རྡོག་ཅིག་དྲི་གིན་ད། ནི་སྣང་སྟོང་བདེན་གཉིས་དང་གཉིས་སྣང་བདེན་གཉིས་ཀྱི་དེ་ནས་སྣང་སྟོང་བདེན་གཉིས་དེ་བཀའ་བར་པ་གི་དབང་དུ་བྱས་པ་རེད། གཉིས་སྣང་བདེན་གཉིས་དེ་བཀའ་ཐ་མ་གི་དབང་དུ་བྱས་པ་རེད་ལབ་འོང་དུས་དེ་གི་ཁུངས་དེ་ལ་སྣང་སྟོང་བདེན་གཉིས་ཀྱི་མདོ་ཁུངས་དེ་ལ་མདོ་ལང་ཀར་གཤེགས་པ་དྲངས་འདུག་ཨ་ལ། མདོ་ལང་ཀར་གཤེགས་པ་དེ་ནི་བཀའ་བར་པ་རེད་པས། ནམ་རྒྱུན་ང་ཚོས་སེམས་ཙམ་བསྟན་པའི་མདོ་བཞི་གི་ནང་ལ་ནི་ལང་ཀར་གཤེགས་པ་སླེབས་ཀྱི་ཡོད་རེད། དེ་བྱས་ཏེ་སེམས་ཙམ་བསྟན་པའི་མདོ་དང་ནི་བདེ་གཤེགས་སྙིང་པོ་བསྟན་པའི་མདོ་དེ་ཚོ་ནམ་རྒྱུན་བཀའ་ཐ་མ་ལ་བཞག་གི་ཡོད་མ་རེད་པས་ཟེར་བ། དེ་དང་དེ་ག་ནང་བཞིན་གྱི་ད་ལྟ་གཉིས་སྣང་བདེན་གཉིས་ཀྱི་ཡང་མདོ་ཁུངས་དེ་ལ་ནི་ད་ལྟ་བརྒྱད་སྟོང་པ་དྲངས་འདུག་བརྒྱད་སྟོང་པ་དེ་བཀའ་བར་པ་མ་རེད་པས་ཟེར་བ། ད་དེ་དྲི་བ་རྡོག་རྡོག་གཅིག་གཅིག་རེད། དེ་ནས་ད་ལྟ་དེ་ངས་དེ་ད་དུང་དྲི་བ་གཅིག་དེ་ངས་དྲིས་བཞག་ར། དེ་ནས་ད་ལྟ་སྣང་སྟོང་བདེན་གཉིས་དབང་དུ་བྱས་འོང་དུས་ད་ལྟ་ཐལ་འགྱུར་བའི་ནི་བདེན་གཉིས་ཀྱི་དེ་ནི་བདེན་གཉིས་ཡོད་རེད་བ། ཐལ་འགྱུར་བའི་བདེན་གཉིས་དེ་དེ་ནི་སྣང་སྟོང་བདེན་གཉིས་མ་རེད་པས་ཟེར་བ། སྣང་སྟོང་བདེན་གཉིས་ཡིན་པའི་དབང་དུ་བཏང་ན། ད་ལྟ་ཀུན་མཁྱེན་ཆེན་པོ་གི་ནི་ཐལ་འགྱུར་བའི་དོན་དམ་བདེན་པའི་མཚན་ཉིད་བཞག་དེའི་མཚན་གཞི་ལ་ནི་ག་རེ་ཟེར་རྒྱུ་རེད། སྟོང་པ་དང་སྣང་བ་གཉིས་ཀ་དེ་ནི། དཔེར་ན་མཉམ་གཞག་ཡེ་ཤེས་ཡང་དེ་གི་མཚན་གཞི་ལ་བཞག་ཡོད་རེད་བ། འདི་ག་འདྲའི་ཆགས་ཀྱི་ཡོད་ཡིན་ན་ཟེར་ནས་དྲི་བ་གཅིག་གཅིག་རོ། དེ་ནི་ང་ལ་གསལ་བཤད་དེ་ནི་དེ་ལ་མདོར་བསྡུས་ཅིག་ཡོད་རོ། དེ་ནི་ཁྱེད་རང་གི་མདོ་ཏིང་འཛིན་རྒྱལ་པོ་གི་དེ་ལ་ལུང་ཟིག་དྲངས་བཞག་འདུག་དེའི་ལུང་དེ་ནམ་རྒྱུན་ཡོངས་གྲགས་རེད་རེད་བ། བདེ་བར་གཤེགས་པའི་སྙིང་པོ་དེ་ཡེ་ནས་གནས་པའི་ཆོས་ཉིད་དོ་ཟེར་ཏེ། དེའི་ངོས་ནས་བཤད་ན་དེ་རིང་ཁ་སང་ད་ལྟ་དེའི་མདོ་ཏིང་འཛིན་རྒྱལ་པོ་གི་ནང་ལ་དེ་ནི་ཁྱོན་ནས་ཡོད་མ་རེད་རོ། དེ་ཁ་ཁ་ཟིག་རེད་རོ། དག་པ་དྭངས་པ་འོད་གསལ་བ་མི་འཁྲུལ་འདུས་མ་བྱས་པ་ཉིད་ཟེར་དེ་ཡོད་རེད་རོ། ཨ་ནི་དེ་གི་དེའི་ཐ་མ་དེ་ཁྱོན་ནས་ཡོང་གི་ཡོད་མ་རེད། དེ་ལས་ཁ་ཁ་ཅིག་རེད་ཚུགས། དེ་བྱས་འོང་དུས་དེའི་སྒང་ལ་ཅིག་དོགས་སློང་འདྲ་བོ་དང་ཡང་དོ་སྣང་འདྲ་བོ་བྱུང་ཡོད་མེད་ཨ་ནི་གསལ་བཤད་ཅིག་གནང་རོགས་བྱེད་ཟེར། སྤྱིར་བཏང་དེའི་བདེ་བར་གཤེགས་པའི་སྙིང་པོ་ལབ་ཡ་དེ་ད་ལྟ་ལེགས་སྦྱར་གྱི་སྒང་ལ་དེ་ད་ལེགས་སྦྱར་གྱི་དེ་ནི་མདོ་ལ་གོ་ན་འདྲ་གཞུང་ལ་གོ་ན་བརྒྱ་ཕྲག་མང་པོ་ཡོད་རོ། ཡིན་ན་ཡང་བདེ་བར་གཤེགས་པའི་སྙིང་པོ་ཟེར་ཡ་གི་ཐ་སྙད་དེ་ཁྱོན་ནས་ད་ལྟ་ལེགས་སྦྱར་གྱི་སྒང་ལ་རག་གི་ཡོད་མ་རེད་ཟེར་གསུང་གི་རེད་རོ། དེ་འོང་དུས་དེའི་སྒང་ལ་གསལ་བཤད་ཅིག་གནང་རོགས་བྱེད་ཟེར་བཤད། ཐུགས་རྗེ་ཆེ། ལགས་སོ། ད་དང་པོ་འདི་ལ་ད་ལྟ་འདི་ག་རེ་ཟེར་ན་མདོ་སྡེ་ལང་ཀར་གཤེགས་པ་དེ་བཀའ་ཐ་མ་གཞུང་མ་རེད་པས་ཟེར་ནས་འདི་གསུངས་ཡོད་འདི་ར། ད་སྤྱིར་བཏང་གི་བཀའ་ཐ་མ་ཡིན་གི་བཀའ་ག་རེ་ཞུ་གཞུང་ཡིན་ད་ག་རེ་ལབ་དགོས་རེད། རྒྱུ་ཡིན་ཚད་ཀྱི་ཚང་མ་ནི་གནས་ན་ག་རེ་ཟེར་དགོས་རེད། ད་སྣང་སྟོང་བདེན་གཉིས་ནི་མ་བདེན་པས་ཁྱབ་པ་ཟེར་ནས་དེ་འདྲ་ཡོད་རྒྱུ་མ་རེད་བསམ་གྱི་འདུག་ར། ཨ་ནི་ད་ལྟ་སྐབས་སུ་བབ་པ་ཚིག་འདི་ཡི་གནས་སྐབས་སུ་ཡང་སྣང་སྟོང་བདེན་གཉིས་ཀྱི་ཁོ་རང་གི་ད་བསྟན་ཡོང་གི་འདུག་བསྟན་ཡོང་དུས་ཙམ་པ་ལ་འདི་ནི་ད་ངེས་པ་ཡོད་མ་རེད་བསམ་གྱི་འདུག་ད། དེ་འདྲ་ལགས་སོ། ཞིག་ཡིན་དེ་འདྲ་ཡིན་ན་མཐའ་གཅིག་ཏུ་ངས་དེ་འདྲ་གི་ད་དཔྱད་ཞིབ་བྱས་ཟེར་ནས་དེ་འདྲ་རང་མ་སོང་ཞུ་ཡ་ཡིན་རོ། འདི་ག་ཡིན། ད་ལྟ་ཀུན་མཁྱེན་ཆེན་པོ་གི་ད་ལྟ། ཨ་ལེ་ལེ་ལགས་སོ། འདི་ད་འདི་ཏིས་རྙོག་དྲ་ཚ་བོ་ར་ཅིག་འདུག་ར། ཨ་ནི་ང་རང་ཡང་ད་དེ་འདྲ་གི་ཐག་གཅོད་ཐུབ་མ་སོང་ཞུ་ཡ་ཡིན་རོ། དེ་ཡིན་དུས་ཙམ་པ་ལ་ཨ་ནི་ང་རང་གི་བསམ་ཚུལ་བྱས་ན་ག་རེ་རེད་ཞུས་པ་ཡིན་ན། ད་ལྟ་དཔེ་བཞག་ན་ཨ་ནི་དབུ་མ་གི་ད་ག་རེ་ཟེར་གོ། གྲུབ་མཐའ་མཛོད་ར། ད་གྲུབ་མཐའ་མཛོད་ཀྱི་གནས་སྐབས་སུ་ཨ་ནི་ག་རེ་ཟེར། མཉམ་གཞག་ཡེ་ཤེས་ཀྱི་མཉམ་གཞག་དང་མཉམ་གཞག་དེའི་ངོ་ནས་གཅིག་ཏུ་གནས་པའི་ག་རེ་ཟེར་དགོས་རེད། ད་རྗེས་ཐོབ་སྣང་བཅས་ཀྱི་ཐམས་ཅད་ཨ་ནི་དོན་དམ་ཡིན་གསུང་ཡས་འདི་ཨ་ནི་མཉམ་གཞག་ཡེ་ཤེས་ཁོ་རང་ཨ་ནི་དོན་དམ་ཡིན་པའི་སྐད་ཆ་མ་རེད་ཟེར་ནས་ཞུ་ཡས་ཡིན་ར། ང་རང་གི་ད་འདི་རེད་ད། སོ་སོ་གོ་བ་ལེན་ཚུལ་རེད་ད། ར་མཐའ་གཅིག་ཏུ་འདི་རེད་ཞུ་ཐུབ་མ་སོང་ར། མཉམ་གཞག་ཡེ་ཤེས་འདི་ཡི་གི་ཨ་ནི་ག་རེ་ལབ་དགོས་རེད་ད། གནས་ལུགས་རང་བཞིན་ཨ་ནི་སྟོང་ཆ་གི་ཆ་ཡོད་རེད་བ་ད། རང་བཞིན་མ་གྲུབ་པའི་ཆ། འོ་དེ་དེ་ག་རེ་ཟེར་ན་ཨ་ནི། ག་རེ་ཟེར་དོན་དམ་རེད་ཟེར་ནས་བཞག་དགོས་ཀྱི་འདུག་བསམ་གྱི་འདུག་ར། མཐའ་གཅིག་ཏུ་དེ་འདྲ་གི་ཨ་ནི་ག་རེ་ལབ་དགོས་རེད། ཚིག་ཟིན་ལ་དངོས་ཡོད་པ་ནང་བཞིན་གྱི་ཨ་ནི་དེ་འདྲ་བཞག་ཐུབ་ཀྱི་ཡོད་ན་བསམ་གྱི་འདུག་འོ་ལགས་སོ། དེ་ནས་གཉིས་པ་ལ་སློབ་དཔོན་པད་མ་ལྷུན་གྲུབ། དེའི་རྗེས་ལ་སློབ་དཔོན་ཀརྨ་དར་གྱིས་སྒྲ་སྒྲིག་གནང་རོགས། དེ་ནས་ཨ་ནེ་ལགས་དྲི་བ་ཅིག་རྡོག་རྡོག་ཅིག་དགོངས་དག་དེ་ནས་ད་ལྟ་ང་ཚོ་ནམ་རྒྱུན་གྲུབ་མཐའ་ཚོའི་ནང་ལ་ད་ལྟ་དོན་དམ་བདེན་པ་གི་མཚན་ཉིད་བཞག་འོང་དུས་ཙམ་ལ་ད་གཟུང་འཛིན་སྤྲོས་པ་དང་བྲལ་བའི་ངོ་བོ་ཟེར་ད་དེ་བཞག་གི་ཡོད་རེད་བ། འོ་ད་དེ་འདི་སྤྱིར་བཏང་ཨ་ནི་ད་དེ་ལ་དམིགས་བསལ་གྱི་ད་ལྟ་གཟུང་འཛིན་སྤྲོས་པ་དང་བྲལ་བའི་ཐ་མ་ཟུར་ཐ་མ་དེ་ལ་ངོ་བོ་ལབ་ཡ་ཅིག་འདུག་བ། འོ་དེའི་ངོ་བོ་ཟེར་བ་དེ་སྤྱིར་བཏང་ཁོ་རང་ཨ་ནི་ད་སྤྱིར་བཏང་ང་ཚོ་གཟུང་འཛིན་སྤྲོས་པ་དང་བྲལ་བ་གཅིག་ལ་བཞག་གི་རེད། ཡང་མིན་ན་ངོ་བོ་ཟེར་བ་དེ་དེ་ལས་ལྷག་ཡང་དམིགས་བསལ་གྱི་ད་འགྲེལ་བཤད་ཅིག་སྐྱོན་ཡོད་ཟེར། འོ་འདི་གཅིག་མར་གསུང་རོགས་བྱེད་ཞུ། དེ་དམིགས་བསལ་གྱི་འགྲེལ་བཤད་ཡོད་ཞུ་ཡ་ཡིན་རོ། སྤྲོས་པ་དང་བྲལ་བ་ཙམ་གྱིས་དོན་དམ་བདེན་པ་ཡོང་ད་བཞག་ཐུབ་ཀྱི་མ་རེད་བསམ་གྱི་འདུག་རོ། ད་ངོ་བོ་ཟེར་དེ་ག་འདྲ་ཅིག་ལ་ངོ་རེད་ཟེར་ན་གནས་ལུགས་ད་ག་རེ་ཆོས་ཉིད་དེ་འདྲ་ཅིག་ལ་ངོས་འཛིན་གྱི་ཡོད། དེ་ཡིན་དུས་ཙམ་པ་ལ་ག་རེ་དོན་དམ་བདེན་པ་ཡིན་ན་སྤྲོས་པ་དང་བྲལ་བ་ཙམ་གྱིས་རུང་གི་མེད། ག་རེ་སྤྲོས་པ་དང་བྲལ་བ་གི་ད་གནས་ལུགས་ག་རེ་ཟེར་དེ་ད་ཆོས་ཀྱི་དབྱིངས་ཟེར་ན་མི་འདུག་འོ་ད་ནི་ཆོས་ཉིད་དེ་ལ་ངོས་འཛིན་གྱི་ཡོད། ལགས་སོ། གལ་སྲིད་དེ་འདྲ་ཡིན་སོང་བ་ཡིན་ན་རོ། ད་ང་ཚོ་ད་ནམ་རྒྱུན་ད་གྲུབ་མཐའ་ཚོ་དང་ད་ན་ཡིད་བཞིན་ཚོའི་ནང་ལོ་སྤྱིར་བཏང་ད་ཁོ་རང་གི་ཐད་ཀར་བྱས་ནས་ད་དོན་དམ་བདེན་པ་ལབ་ན་འདྲ། ད་དབུ་མ་ཟེར་བ་དེ་ད་སྤྱིར་བཏང་དོན་དག་གཅིག་པ་འདྲ་བོ་འགྲོ་དགོས་རོ། དབུ་མ་དང་དོན་དམ་བདེན་པ་ཟེར་བ་དེ། ད་དེ་ཡིན་དུས་ང་ཚོ་ཡིད་བཞིན་ཚོའི་ནང་ལོ་ད་དབུ་མ་ཟེར་བ་ངོས་ཟིན་ཡོང་དུས་ད་ག་འདྲ་འདྲ་བོ་ཆགས་ཀྱི་འདུག་ཟེར་ན། ད་སེམས་དང་སེམས་བྱུང་གི་འཇུག་པ་ཉེ་བར་ཞི་བ་དེ་ལ་ད་དབུ་མ་ཟེར་ད་དེ་འདྲའི་ངོས་འཛིན་གནང་གི་འདུག་བ། ད་དེ་ཡིན་དུས་ཁྱེད་རང་གལ་སྲིད་ཡ་གཟུང་འཛིན་སྤྲོས་པ་དང་བྲལ་བའི་ངོ་བོ་ཟེར་བ་དེ་མི་གི་ད་གནས་ལུགས་ཁོ་རང་གི་ད་ང་ཚོ་ད་ག་ཚོད་རྟག་མི་རྟག་འདི་ག་མཐའ་ལས་འདས་པའི་ད་དེ་འདྲའི་ངོ་བོ་ཅིག་ལ་ངོས་འཛིན་སོང་བ་ཡིན་ན། ད་ནི་ཡིད་བཞིན་ཚོའི་ནང་ལོ་ད་ན་སེམས་དང་སེམས་བྱུང་གི་འཇུག་པ་རབ་ཏུ་ཞི་བར་བྱ་བ་ནི་དབུ་མའི་དོན་ཏོ་ཟེར་བ་དེ་ད་དེའི་དགོངས་པ་ག་འདྲ་སྤྲད་ཀྱི་ཡིན་ཟེར། ཡིད་བཞིན་མཛོད་ལ། ཨོ་ཡིད་བཞིན་མཛོད་ནང་ལ་ད་ལྟ་ང་ཚོ་ཡིད་བཞིན་མཛོད་སྟོད་ཆ་ནང་ལ་འདི་གསུང་གོ་ར། ངས་ད་ལྟ་སྟོད་ཆ་ཤོག་གྲངས་བྱས་ན་ད་76ནང་ལ་རེད་དོ། འདི་ནང་ལ་ག་རེ་གསུང་གི་ཡོད་རེད་ཟེར་ན། སེམས་དང་སེམས་བྱུང་གི་འཇུག་པ་རབ་ཏུ་ཞི་བར་བྱ་བ་ནི་དབུ་མའི་དོན་ཏོ་གསུང་གོ་རེད། ད་འདི་དངོས་གནས་བྱས་ན་གྲུབ་མཐའ་ཚོས་ཡིད་བཞིན་མཛོད་ཁོ་རང་ནང་ལ་ང་ཚོ་དབུ་མ་དབུ་མ་ཟེར་བ་དེ་ད་སེམས་དང་གང་ཟག་སོ་སོ་སོ་གི་རྒྱུད་ལ་འདི་ཡིན་ད་ལྟ་འདི། སེམས་དང་སེམས་བྱུང་གི་འཇུག་པ་ཉེ་བར་ཞི་བ་ད་ག་རང་དབུ་མ་ཟེར་བཞག་དགོས་རེད་ཟེར། འོ་དེ་འདྲ་འདྲ་བོ་ཅིག་དེ་འདྲ་འདྲ་བོ་ཚོར་གྱི་འདུག་ར་བ། ད་དེ་ཡིན་དུས་ཁྱེད་རང་གིས་དམིགས་བསལ་གྱི་དེ་ལ་འགྲེལ་བཤད་ག་རེ་བཅོ་ཡིན། ད་འདི་བཞག་སོང་བ་ན་ཡ་གཟུང་འཛིན་སྤྲོས་པ་དང་བྲལ་བའི་ངོ་བོ་ཟེར་བ་དེ་དམིགས་བསལ་གྱིས་ནི་སྦྱར་དགོས་པ་མི་འདུག་བ། ད་ག་རེ་ཟེར། སེམས་དང་སེམས་བྱུང་དམིགས་པ་ཉེ་བར་ཞི་བ་ཟེར་གསུངས་དེ་རེད་བ་ར། ད་དེ་དམིགས་པ་ཉེ་བར་ཞི་བ་ཙམ་གྱིས་ད་ངས་དེ་འདྲ་ཁས་ལེན་ཐུབ་ས་མ་རེད་ཞུ་ཡ་ཡིན་རེད་བ། ཨ་ནི་ག་རེ་ལབ་དགོས་རེད། དམིགས་པ་ཉེ་བར་ཞི་བ་གི་ད་ཆོས་ཉིད་ཅིག་ཡོད་རེད་བ། དེ་འདྲ་ཅིག་ལ་ངོས་འཛིན་ཡ་རེད་མ་གཞི་ཨ་ནི་དེ་འདྲ་ཅིག་ཡིན་གྱི་ཡོད་ན་ཟེར་བསམ་གྱི་འདུག་ལགས་སོ། དེ་སློབ་དཔོན་ཀརྨ་དར་རྒྱས། དེའི་རྗེས་ལ་སློབ་དཔོན་བསྟན་འཛིན་རྒྱ་མཚོ། ད་ལྟ་དེ་ཤོག་གྲངས་ལྔ་པ་དེ་གི་མཐའ་མ་དེ་ལ། དེ་ནས་ཐ་སྙད་དག་གཟིགས་ཚད་མ་དང་ཚད་མ་དེ་ཡི་གཞལ་བྱར་གྱུར་པའི་གནས་ལུགས་དག་པ་ན་ནི་དེ་ནི་གནས་སྣང་དེ་ཉིད་ཀྱི་སྐབས་ཀྱི་དབུ་མ་ཡིན་དགོས་ཟེར་དེ་འདྲ་གསུངས་བཞག་འདུག་ལ། ལགས་སོ། དེ་བྱེད་དུས་ད། དག་གཟིགས་ཚད་མ་ཟེར་དུས་སྐབས་སུ་གཙོ་བོ་ད་ཅིག་ཐ་སྙད་ཀྱི་ཆོས་ཡུལ་དུ་གྱུར་མཁན་ཅིག་བཞག་དགོས་ཡོད་མ་རེད་ཟེར་ཞུ་ཡ་གཅིག་འདི་ཡིན་རོགས་ལ། དེ་ནས་ད་ལྟ་འདིའི་སྐབས་ཀྱི་ད་དེ་ཉིད་དེ་གཙོ་བོ་བཀའ་ཐ་མའི་དེ་ཉིད་དེ་བཞག་ཡོང་དུས་སྐབས་སུ་དེ་ནས་ད་ལྟ་ཡུལ་ཅན་དེ་ཡང་དེ་ནས་ད་ལྟ་དོན་དཔྱོད་ཚད་མ་འདྲ་བོ་ཅིག་བཞག་དགོས་ཀྱི་མ་རེད་པས་ཟེར་ཞུ་ཡ་གཅིག་དེ་ཡིན་ལ། ཡུལ་ཅན་དེ་དོན་དཔྱོད་ཚད་མ། ད་ལྟ་ཁྱེད་ཀྱིས་འདི་ནང་བཞག་ཡོང་དུས་སྐབས་སུ། ཐ་སྙད་དག་གཟིགས་ཚད་མ་དང་ཚད་མ་དེ་ཡི་གཞལ་བྱར་གྱུར་པའི་གནས་ལུགས་དག་པ་རྣམས་ནི་གནས་སྣང་དེ་ཉིད་ཀྱི་སྐབས་ཀྱི་དབུ་མ་ཡིན་དགོས་ཏེ་ཟེར་འདི་གསུངས་བཞག་འདུག་ལ། ཨོ་ལགས་སོ་ལགས་སོ། དེ་བྱེད་དུས་ནམ་རྒྱུན་ང་ཚོ་ད་ཐ་སྙད་ཀྱི་ཚད་མ་དེ་ལ་དེ་ནས་ཐ་སྙད་དག་གཟིགས་ཚད་མ་དང་། དེ་ནང་བཞིན་གྱི་ཨ་ནི་མ་དག་ཚུ་རོལ་མཐོང་བའི་ཚད་མ་ཟེར་རྣམ་པ་གཉིས་འདྲ་བོ་བཞག་ཡོང་གི་རེད་བ། ད་ལྟ་འོད་གསལ་སྙིང་པོ་དེ་ཚོའི་ནང་ལོགས་ལ། དེ་ནང་བཞིན་གྱི་དེའི་གི་ཁྱད་པར་དེ་ཚོ་ལ་ཡང་ད་རྒྱུ་དང་ངོ་བོ་བྱེད་ལས་འབྲས་བུ་བྱས་ནས་བཞི་བཞིའི་སྒོ་ནས་ཁྱད་པར་བཞག་ཡོང་གི་ཡོད་རེད། དེ་ད་ལྟ་ཁྱེད་ཀྱིས་དེ་ཐ་སྙད་དག་གཟིགས་ཚད་མ་དང་དེའི་གཞལ་བྱར་གྱུར་པ་དེ་དབུ་མ་ཡིན་ཟེར་དེ་ག་འདྲ་འདྲ་བོ་ཞིག་དགོངས་པ་བཞེས་ཀྱི་ཡོད་ན་བྱས། ད་འདི་རེད་ར། ད་ལྟ་ན་ཐ་སྙད་དག་སེལ་ཚད་མ་འདི་གཙོ་བོ་ག་རེ་ཟེར་ན། ཐ་སྙད་ཟེར་ནས་སྒྲ་སྦྱར་དགོས་པའི་རྒྱུ་མཚན་དེ་ཡང་ག་རེ་ཟེར་ན། སྣང་ཆ་འོད་གསལ་གྱི་ཆ་སྦྱར་བའི་ཆ་ནས་ཨ་ནི་ཁོ་ཐ་སྙད་ཡིན་ཟེར་བ། ཡིན་ན་ཡང་ད་འདི་དེ་ད་སྤྱི་ཡོངས་ཀྱི་ཆ་ནས་བཞག་གི་ཡོད་ས་རེད་བསམ་གྱི་འདུག་རོ། ད་ལྟ་དེ་ང་ཚོ་ད་ཚད་མ་དེ་ལ་ག་རེ་ཚུར་མཐོང་ག་རེ་ཟེར་ཏེ། ཐ་སྙད་ཚད་མ་དེ་ལ་རྣམ་པ་གཉིས་ཕྱེ་རོ། མ་དག་ཚུ་རོལ་མཐོང་བའི་ཚད་མ་དང་འཕགས་པས་དག་པའི་གཟིགས་པའི་ཚད་མ་ཟེར་ནས་རྣམ་པ་གཉིས་ཕྱེ་ཡོད་དུས། གཙོ་བོ་འཕགས་པས་དག་པའི་གཟིགས་པའི་ཚད་མ་དེ་ག་རེ་ཟེར་ན། སྣང་ཆ་ག་རེ་ཟེར་ན་ནི་ད་ལྟ་སྐུ་དང་ཞིང་ཁམས་ཀྱི་སྣང་བ་སྦྱར་བའི་ཆ་ནས་ཁོ་ནི་ཐ་སྙད་ཟེར་ནས་འདུག་སེ་སྒྲ་བཏགས་རེད་མ་གཞི། བཀའ་ཐ་མའི་གནས་སྣང་ཞེ་གཉིས་དེ་ག་རེ་ཟེར་དེ་གཉིས་གཞི་བཞག་བྱས་ན་ཁོ་དོན་དམ་ཚད་མ་ཆགས་ཀྱི་རེད་མ་གཞི། ཐ་སྙད་ཚད་མ་ཆགས་ཀྱི་ཡོད་ས་མ་རེད་བསམ་གྱི་འདུག་ག་རེ་ཟེར་ན། ཨ་ནི་རང་བཞིན་འོད་གསལ་གྱི་ཆ་དེ་བཀའ་ཐ་མ་གི་གནས་སྣང་དེ་གཉིས་གཞི་བཞག་བྱས་སོང་བ་ན་དོན་དམ་ཡིན་དགོས་རེད་བ། དེ་ཡིན་དུས་ཙམ་པ་ལ་ཨ་ནི་དེ་ག་རེ་ཟེར་དོན་དམ་ཚད་མ་ཆགས་ཀྱི་ཡོད། དེ་ཞུ་ཡ། ལགས་སོ། ཨ་ནི་ད་ལྟ་འདི། འདི་སོ། དེ་ནས་སློབ་དཔོན་བསྟན་འཛིན་རྒྱ་མཚོ། འོ་ལགས་སོ། ཨ་ནི། འདིའི་རྗེས་ལ་མཁན་པོ་ཐུབ་བསྟན་བློ་བཟང་། འོ་ཨ་ནི་ལ་འཚམས་འདྲི་དང་འབྲེལ་ནས་ཨ་ནི་དྲི་བ་ཁ་ཤས་ཅིག་ཨ་ནི་ཞུ་ཆོག་པ་བྱས། ད་དྲི་བ་གཅིག་རང་ཡིན་ད་ལ། ད་མི་མང་དྲགས་སོང་། འོ་ལགས་སོ། ད་དྲི་བ་གཅིག་ཡིན་ན་ད་ཁ་ཐོར་ཡིན། ད་མང་པོ་ཅིག་མེད་པ་ཅིག་ཁ་ཐོར་ཅིག་ཨ་ནི་ད་ན་ཨ་ནི་དེ་མང་བ་ལ་ཨ་ནི་ད་སྐབས་བར་པའི་དབང་དུ་བྱས་ན་ཨ་ནི་སྣང་སྟོང་བདེན་གཉིས་ཀྱི་སྐབས་སུ་ལ། ད་དབུ་མ་མཚན་ཉིད་གང་ཡིན་མིན་སྐོར། དབུ་མ་མཚན་ཉིད་པ་དེ་གང་ཡིན་མིན་སྐོར་ཞུས་པའི་སྐབས་སུ་ལ། གཞི་དབུ་མ་དེ་དབུ་མ་མཚན་ཉིད་པ་དང་ལམ་འབྲས་གཉིས་པོ་དེ་དབུ་མ་བཏགས་པ་བ་རེད། ད་དེ་ནས་གསུངས་བཞག་རེད་བ། ལགས་སོ་ལགས། ད་དེ་འདྲ་ཡིན་ན་ཨ་ནི་ད་ལྟ་སྐབས་སུ་བབས་པའི་ད་ལྟ་སྤྱིར་བཏང་ལམ་གྱི་དབུ་མ་དེ་ཡང་ཁོ་ལ་དབུ་མ་མིང་འཇུག་གི་རེད་ཟེར་ན། རིགས་ལམ་རབ་གསལ་ད་དེ་ཉིད་སྣང་བྱེད་ནང་ལོགས་ལ། ཆོས་ཀྱི་དབྱིངས་གང་ཞིག་ཡོད་མེད་ཀྱི་མུ་བཞི་དང་བྲལ་བ་དེ་ཡིན་མོད་ཀྱི། དེ་ལྟར་རྟོགས་པའི་བློ་དང་ཡུལ་གཉིས་ཀ་ཨ་ནི་ག་རེ་ཟེར་ན་སྤྲོས་མེད་དང་དབུ་མའི་མིང་འཇུག་སྟེ་ལ། ཁོ་རང་ལ་ཡང་བར་ན་སྐབས་སུ་བབས་པའི་ཡུལ་ཅན་དེ་ལ་ཡང་དབུ་མའི་གི་མིང་འཇུག་པ་ཅིག་གསུང་གི་འདུག་ར། དེའི་སྐབས་སུ་ད་དབུ་མའི་མིང་འཇུག་པ་དེ་དབུ་མ་ཡིན་པའི་རྒྱུ་མཚན་རེད་པས། ག་འདྲ་རེད་ཟེར་གཅིག་ཞུ་ཡས་དང་། དེ་དང་འབྲེལ་ནས་ད་ཨ་ནི་ད་ལྟ་སྐབས་སུ་བབས་པའི་དེ་འབྲེལ་ནས་ཁ་ཐོག་ཁ་ཐོག་གཉིས་མཉམ་དུ་ཡིན། ཡུལ་དང་ཡུལ་ཅན་གཉིས་ཀ་ལ་ཨ་ནི་དབུ་མ་ཞེས་པའི་མིང་འཇུག་གི་ཡོད་ཟེར་འདི་ར། ད་ངས་བསམ་ན་ག་རེ་ཟེར་ན། དབུ་མ་ཞེས་པའི་ག་རེ་ཟེར་ཡུལ་ཡུལ་ཅན་གཉིས་ཀ་ལ་ཨ་ནི་དབུ་མ་ཟེར་མིང་འཇུག་གི་ཡོད་ཟེར་ནི་བཀའ་ཐ་མ་གཞིར་བཞག་རེད་བསམ་གྱི་འདུག་ར། ག་རེ་ཟེར་ན་ཨ་ནི་བཀའ་ཐ་མ་གཞིར་བཞག་ཟེར་ན་དོན་དམ་ཟེར་ན་མི་འདུག་གནས་ལུགས་ཟེར་ན་མི་འདུག་དབུ་མ་ཟེར་ན་མི་འདུག་གང་ལྟར་ཡང་ཡུལ་ཡུལ་ཅན་གཉིས་ཆ་ལ་འཇོག་དགོས་ཀྱི་ཡོད། དེ་གཞིར་བཞག་བྱས་སོང་བ་ཡིན་ན་ཨ་ནི་ཡུལ་དང་ཡུལ་ཅན་གཉིས་ཀ་ལ་དབུ་མ་ཟེར་ནི་སྒྲ་དེ་ཨ་ནི་འཇུག་གི་ཡོད། འོ་ལགས་སོ། ཨ་ནི་དེ་ད་ལྟ་ཨ་ནི་འབྲས་བུ་དབུ་མ། དེ་མཁན་པོ་ཐུབ་བསྟན་བློ་བཟང་། ལགས་སོ། ད་ལྟ་འདི་གྲངས་བཞི་པ་འདི་ལ། ཨ་ནི་སྣང་མཐུན་པའི་དོན་དམ་གྱི་ད་མཚན་གཞི་དེ་བཞག་འོང་དུས་བདེ་གཤེགས་སྙིང་པོ་དེ་བཞག་འདུག་བ་ལ། ལགས་སོ། ད་དེ་འདྲ་ཡིན་པ་ཡིན་ན། དཔེར་ན་གཞི་བུམ་པ་ཀ་བ་ལ་སོགས་པའི་དེ་ཉིད་སྤྲོས་པའི་མཐའ་གང་དུ་ཡང་མ་གྲུབ་པའི་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་དེ། གནས་སྣང་བདེན་གཉིས་ཀྱི་དབང་དུ་བྱས་པའི་དོན་དམ་བདེན་པ་མ་ཡིན་ཟེར་ཡ་འདྲ་བོ་ཅིག་ལབ་དགོས་རེད་པས། དེ་མ་རེད་ལ། དེ་མ་རེད། ག་རེ་ཟེར་ན་རིགས་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་ཉིད་ག་རེ་ཟེར་ན་ཨ་ནི་ག་རེ་ཟེར་ན། མ་ད་ངས་ཞུ་ཡ་དེ་ག་རེ་ཟེར་ན། ད་ལྟ་ཁྱེད་ཀྱིས་འདི་གནས་སྣང་མཐུན་པའི་དོན་དམ་བདེན་པ་གི་མཚན་གཞི་དང་མཚན་ཉིད་དང་ད་འདི་གོ་དོན་བཞག་འོང་དུས་སྐབས་སུ་བདེ་བར་གཤེགས་པའི་སྙིང་པོ་གཅིག་པོ་རེད་མ་གཏོགས་གཞན་པ་ལ་མི་འཇོག་མི་ཐུབ་པ་ཅིག་བཞག་འདུག་བ། དེ་བྱེད་དུས་ངའི་དོགས་པ་ག་རེ་ཟེར་བ་ཡིན་ན། དཔེར་ན་གཞི་བུམ་པ་དང་ཀ་བ་ལ་སོགས་པའི་སྟེང་གི་སྤྲོས་པའི་མཐའ་བཞི་དང་བྲལ་བའི་གནས་ལུགས་དེ་ཨ་ནི་གནས་སྣང་བདེན་གཉིས་ཀྱི་དབང་དུ་བྱས་པའི་དོན་རེད། ཨ་ལས། གཞི་བུམ་པ་དེ་ག་རེ་ཟེར་ན་མཐའ་ཐོས་པ་ག་རེ་ཟེར། མཐའ་ཐམས་ཅད་དང་བྲལ་བའི་གནས་ལུགས་དེ་གནས་སྣང་བདེན་གཉིས་དབང་གིས་དོན་དམ་རེད་པས་མ་རེད་ཟེར་ནི་འདི་རེད་བ། རེད། ད་འདི་དོན་དམ་བཞག་ཆོག་གི་ཡོད་ཞུ་ཡ་ཡིན་རེད་བ། ད་གཙོ་བོ་ག་རེ་ཟེར་ན་གཙོ་བོ་རེད་ད། ག་རེ་ཟེར་ན་དེ་འདྲ་བཀའ་ཐ་མའི་སྐབས་ཀྱི་དོན་དམ་ཟེར་དེ་ག་རེ་གཙོ་བོ་གསལ་ཆ་གཏན་ལ་ཕབ་ཡོང་གི་རེད། ཡིན་ན་ཡང་གསལ་ཆ་ཡིན་པ་ཙམ་གྱིས་ཨ་ནི་ག་རེ་གཙོ་བོ་གསལ་ཆ་གཏན་ལ་ཕབ་པ་ཙམ་གྱིས་ངོ་བོ་སྟོང་པ་མིན་པའི་ཁྱབ་པ་མེད་ཟེར་ཞུ་ཡ་ཡིན་རེད་བ། ག་རེ་ཟེར་ན་ད་ལྟ་དེ་དབུ་མ་རྒྱན་འགྲེལ་གྱི་གནས་སྐབས་སུ་མི་ཕམ་རིན་པོ་ཆེ་གིས་ག་རེ་གསུངས་ཡོད་རེད་ཟེར་ན། ད་ལྟ་དེ། བཀའ་དང་བསྟན་བཅོས་རྣམས་ནི་བདེན་གཉིས་རྗེས་སུ་གཉིས་སུ་གནས་ཏེ་ཟེར་ནས་འདི་འོག་ཚུལ་ལ་ཡོད་རེད་ར། ག་རེ་ཟེར་ན་ཕྱི་མ་དོན་དམ་ཡིན་ཀྱང་ངོ་བོ་སྟོང་པ་ཡིན་ཟེར་ནས་གསུངས་ཡོད་རེད་ར། དེ་ཡིན་དུས་ཙམ་པ་ལ་ང་ཚོ་གི་ཆོས་ཀྱི་གནས་ལུགས་མཐར་ཐུག་པ་དེ་ག་རེ་ཟེར་ན་རྣམ་དག་གསུམ་ལྡན་གྱི་བདག་ཉིད་ཟེར་ནས་བཞག་དགོས་རེད་བ། ངོ་བོ་སྟོང་པ་རང་བཞིན་གསལ་བ་ཐུགས་རྗེ་ཀུན་ཁྱབ་ཟེར་ནས་འོ་འདུག་རྣམ་པ་གསུམ་བཞག་ཡོང་དུས་ཙམ་པ་ངོ་བོ་སྟོང་པ་ཡིན་ཟེར་ཞུ་ཡ་ཡིན། ལགས་སོ། དེ་འདྲ་ཡིན་ན་ད་ལྟ་འདི་ཡི་དོན་དམ་གྱི་མཚན་ཉིད་འདི་སུ་ཡི་ར་ད་ངས་བརྗོད་ན་ཐུབ་དགོས། དེ་ནས་ང་དྲི་བ་ཆེ། ད་ད་ལྟ་འདི། སྐབས་བར་བ་གི་སྐབས་ནས་ནི་ད་གསལ་ཆ་ལ་དོན་དམ་གཏན་ནས་འཇོག་གི་མ་རེད་ཟེར། ཅི་ད་ང་ནམ་རྒྱུན་ཁྱོན་ནས་ང་རང་གཏན་བློ་མ་བདེ་མཁན་དྲན་བྱེད་རོ། ད་འདི་ཚོ་ག་རེ་ཡིན་ཟེར། ང་རང་ཚོ་གི་ཏིས་གཞན་གྱི་བཤད་ཡམས་ཞུགས་མེད་འགྲོ་དྲན་གྱི་འདུག་ཀུན་མཁྱེན་ཆེན་པོའི་དགོངས་པ་དང་བཅས་ན་དཔེར་ན་ད་ད་ལྟ་ང་ཚོ་དབུ་མ་རྩ་བ་ཤེས་རབ་ཀྱི་གཞུང་དང་ཏིས་ཞུ་ཡའི་གོ་བ་སྤྲད་རེ་བྱེད། དབུ་མ་རྩ་བ་ཤེས་རབ་ཀྱི་ད་ཁོ་གཞུང་དེ་དྲངས་ནས་དེ་འོག་ལ་ད་ཚད་གཞི་འཇོག་སྟངས་ཡིན་ན་འདྲ་འདུག་ཚད་གཞི་དང་མཉམ་གཞག་ཡེ་ཤེས་བཞག་ཡོད་རེད། དེ་ག་ནང་བཞིན། གཟུང་འཛིན་སྤྲོས་པ་དང་བྲལ་བའི་ངོ་བོ་དེ་དོན་དམ་བདེན་པའི་མཚན་བཞག་འདི་མཉམ་གཞག་ཡེ་ཤེས་ཁོ་རང་ལ་འདི་ལྡན་གྱི་ཡོད་རེད་ར། མཚན་ཉིད་ལས་སྤྱིར་བཏང་གོང་བ་བྲལ་བ་དེ་རིགས་ལམ་གྱི་འགྲོས་ཀྱི་མ་རེད། མཚན་ཉིད་ཟེར་ན་ཁྱབ་བདག་ཁ་ཐུག་ལེན་ཐུབ་མེད་དེ་མཚན་ཉིད་གོང་བ་བྲལ་རིགས་ལམ་འགྲོས་ཀྱི་མ་རེད། དེ་ཡང་ནས་ཀུན་མཁྱེན་ཆེན་པོ་གི་ཡ་གང་སྤྱོད་འཇུག་ད་ངས་རེ་དྲངས་མེད། སྤྱོད་འཇུག་གི་ལུང་དྲངས་འདི་ལ་གསལ་བྱེད་བྱེད་པའི་སྐབས་དེ་ལ་ཀུན་རྫོབ་ཀྱང་དོན་དམ་དུ་ཡོང་སྐབས་སྲིད་དོ་སྲིད་པའི་ཕྱིར་རོ་ཟེར་ན་འདི་ཚོ་ཕ་ཐ་མ་སྤྲད་ས་ཁོ་རང་ཡོད་མ་རེད། ཅེས་རེད། ཅེས་འདུག་ག་ད་ལྟ་མི་ཕམ་རིན་པོ་ཆེ་གིས། མི་ཕམ་རིན་པོ་ཆེ་གིས་འདི་གི་སྟོང་ཐུན་ནང་ལ་ག་རེ་གསུངས་རེད་ཟེར་ན། སྐབས་ད་ཇི་ལྟར་ངེས་ཤེས་དྲི་མེད་ལ་གསུངས་པ་ནང་བཞིན། ཀླུ་སྒྲུབ་གཞོན་ནུ་ཐོགས་མེད་ཀྱི་ཕུན་ཚོགས་ཕོ་བྲང་གྲངས་ཚད་ཤེས་ཡོན་ནས་བ་ནང་བཞིན་འདི་གི་ད་ལྟ་སྟོང་ཐུན་སྐབས་སུ་ལ་བསྟན་བྱ་མཐར་ཐུག་དེ་ལ། བཀའ་བར་དག་གཉིས་ཆ་གི་བདེ་གཤེགས་སྙིང་པོ་བསྟན་བྱ་དེ་བདེ་གཤེགས་སྙིང་པོ་དེ་ག་རང་རེད་ལ། བཀའ་བར་པ་གི་ལུགས་ན་བདེ་གཤེགས་སྙིང་པོ་དོན་དམ་བདེན་པ་རེད་ལབ་ཡོད་རེད། བསྟན་བྱ་བདེ་གཤེགས་སྙིང་པོ་དེ་ག་རང་རེད། འོན་ཀྱང་བདེ་གཤེགས་སྙིང་པོ་གསལ་བྱེད་བྱེད་སྟངས་དེ་ལ་བཀའ་བར་པ་གི་སྟོང་ཆ་ནས་བསྟན་ལེགས་རེད། གསལ་སྟོན་བྱས་ནས། ཨ་ནི་ཐ་མ་གི་གསལ་བྱ་ནས་བསྟན་གྱི་རེད་ཟེར། མདོར་ན་བཀའ་བར་དག་གཉིས་ཀ་བསྟན་བྱ་དེ་བདེ་གཤེགས་སྙིང་པོ་རང་རེད་མཐར་ཐུག་དེ། དེ་ཡིན་དུས་བཀའ་བར་པ་ལས་ལ་བདེ་གཤེགས་སྙིང་པོ་དེ་དོན་དམ་པ་རེད་ཟེར་གསལ་པོ་གསལ་པོ་གསུངས་འདུག་འདི་ལས་མང་པོ་ཅིག་འདི་གོང་བ་འདྲ་ག་རེ་ཡོད་ལས་ད་ང་ཟེར་ན། ད་འདི་ཤེས་ནས་ཞུ་བ་འདྲ་སོང་ང་འདི། རང་ལུགས་ཀྱི་གོང་བ་དེ་མང་པོ་ཅིག་ལབ་དང་བཀའ་བར་པ་ལས་ཁྱོན་ནས་གསལ་བ་ཡེ་ཤེས་ཀྱི་དོན་དམ་བསྟན་གྱི་མ་རེད་ཟེར་གྱི་འདི་རང་ལུགས་ཁོ་ནས་མཚན་ཉིད་པ་ཨ་ཡིན་ན་དྲན་གྱི་འདུག་མ་རེད་ཟེར་ནས་ཞུ་ཡ་ཡིན་རོ། རྩ་བ་ནས་བསྟན་གྱི་ད་བསྟན་གྱི་མ་རེད་ཟེར་ནས་བསྟན་བྱ་ལ་ངས་ད་རྡོག་རྡོག་ར་མ་རེད་ཟེར་ཞུ་ཡ་ཡིན་ར། དྲི་བ་དངོས་གནས་ག་ལ། ད་མང་པོ་ཅིག་རྒྱབ་ལྗོངས་དྲངས་སོང་། འདི་ད་ལྟ་བདེ་གཤེགས་སྙིང་པོ་བསྟན་བྱ་བཀའ་བར་དག་གཉིས་ཆ་གི་བསྟན་བྱ་དེ་བདེ་གཤེགས་སྙིང་པོ་ཡིན་ལབ་འདུག་གནས་ལུགས་མཐར་ཐུག་དེ། བསྟན་སྟངས་ཀྱི་སྒོ་ནས་ཁྱད་པར་ཡོད་མ། བསྟན་བྱ་བདེ་གཤེགས་སྙིང་པོ་ཡིན་ལབ་པ་རེད། ད་ཁ་ཅིག་གིས་ལབ་པ་རེད། བདེ་གཤེགས་སྙིང་པོ་རྩ་བ་དངོས་བསྟན་ཆ་ལ་ཁ་ཅིག་ཁ་ཅིག་ཡོད་རེད། ད་བདེ་གཤེགས་སྙིང་པོ་དྲང་དོན་ལབ་ཡ་རེད་བ་རེད། དངོས་གནས་རང་གཞུང་ན་འདི་མི་འདུག་ཨ་ལབ་པ་རེད་ད། དེ་རེད། གཞུང་གཏན་ལ་འབེབས་ཚུལ་གྱི་ཁྱད་པར་ཞིག་ཡོད་ཟེར་བ། སྤྱིར་བཏང་གི་ཨ་ནི་ག་རེ་ཟེར་ན་ད་ལྟ་སེམས་ལ་སེམས་ལ་ཁྱེད་རྩ་བ་ནས་བདེ་གཤེགས་སྙིང་པོ་ཟེར་འདི་གསལ་བའི་ཆ་དེ་ར། ཨོ་ལགས་སོ་འགྲིག་སོང་། བདེ་གཤེགས་སྙིང་པོ་གསལ་བའི་ཆ་ར། རེད་རེད་རེད། གསལ་བའི་ཆ་བཞག་གི་ཡོད། དེ་བདེ་གཤེགས་སྙིང་པོ་བཀའ་བར་པ་གི་དོན་དམ་བདེན་པ་རེད་བས། ངོ་བོ་སྟོང་པ་ཡིན་ཟེར་ནས་ངས་ད་ཅི་བཀའ་བར་པ་གི་དོན་དམ་བདེན་པ་རེད་དོ། བསྟན་བྱ་རེད་དོ། ཨ་ནི་བཀའ་བར་པའི་བསྟན་བྱ་རེད་དོ། ལགས་སོ། དེ་ནས་ ངོ་བོ་སྟོང་པ་དེ་དོན་དམ་རེད། དེའི་རྗེས་ལ་མཁན་པོ་སངས་རྒྱས་བསྟན་འཛིན། ཨོ་ལགས་སོ། ང་ལ་འདི་དྲི་བ་ཆུང་ཆུང་གཉིས་འདུག་ཨ་ནི་ད་ལྟ་ཁྱེད་རིགས་ཀྱི་མ་གི་རྩོམ་ཤོག་གི་མ་མཐའ་དེ་ལས། གཞི་དབུ་མ་བདེན་གཉིས་ཟུང་འཇུག་ལམ་དབུ་མ་ཚོགས་གཉིས་ཟུང་འཇུག་འབྲས་བུ་དབུ་མ་སྐུ་གཉིས་ཟུང་འཇུག་གསུམ་ལས་ཟེར་གྱི་འདུག་ཨ། དེ་བྱུང་དུས་གཞི་དབུ་མ་བདེན་གཉིས་ཟུང་འཇུག་ལམ་དབུ་མ་ཚོགས་གཉིས་ཟུང་འཇུག་འབྲས་བུ་དབུ་མ་སྐུ་གཉིས་ཟུང་འཇུག་ཟེར་བསྡད་ཡ་དེ་དང་། ཨ་ནི་ང་ཚོ་ནམ་རྒྱུན་ཤེར་ཕྱིན་ནང་ལོགས་ལ་བཤད་བསྡད་ཡ་གི་གཞི་ཤེར་ཕྱིན་ལམ་ཤེར་ཕྱིན་འབྲས་བུ་ཤེར་ཕྱིན་ཟེར་བསྡད་ཡ་ད་དེ་འདྲས་བཤད་ཀྱི་ཡོད་རེད་བ། དེ་བྱུང་དུས་གཞི་དབུ་མ་དང་གཞི་ཤེར་ཕྱིན་གཉིས། ལམ་དབུ་མ་དང་ལམ་ཤེར་ཕྱིན་འབྲས་བུ་དབུ་མ་དང་འབྲས་བུ་ཤེར་ཕྱིན་གཉིས་ལ་ཁྱད་པར་ག་རེ་ཡོད་རེད་ཟེར་ལ་ཨ་ནི་ཞུ་ཡ་གཅིག་དེ་ཡིན། ཨ་ནི་གཉིས་པ་དེ་ལ་གི་དྲི་བ་ཕར་མཉམ་དུ་བཀོད་འགྲོ་གི་ཡིན་ད། གཉིས་པ་དེ་ལས་ད་ལྟ་དེ་ལམ་དབུ་མ་དེ་ལ་ང་ཚོ་ཚོགས་གཉིས་ཟུང་འཇུག་ཟེར་ལ་ཅེས་བཤད་ཀྱི་ཡོད་ཨ། ཚོགས་གཉིས་ཟུང་འཇུག་ཟེར་དེ་ཡ་ཁྱེད་ནི་ཟུང་འཇུག་གི་གོ་དོན་དེ་ཨ་ནི་ཁྱེད་རིགས་ཀྱི་གོ་བ་ག་འདྲས་ལེན་གྱི་ཡོད། ཨ་ནི་གཞི་དབུ་མ་བདེན་གཉིས་ཟུང་འཇུག་གི་ཨ་ནི་བདེན་གཉིས་ཟུང་འཇུག་ཟེར་ལ་ཅེས་བཤད་ཀྱི་ཡོད་ཨ། དེ་ག་རང་གི་གོ་བ་འདྲ་པོ་ཅིག་ལེན་གྱི་ཡོད་ད་ཡང་ན་ཨ་ནི་གཞན་པ་ལེན་གྱི་ཡོད་ཟེར། ལགས་སོ་ལགས་སོ། ད་ད་ལྟ་དེ་གཞི་དབུ་མ་དང་ལམ་དབུ་མ་འབྲས་བུ་དབུ་མ་འདི་ག་ནང་བཞིན་གྱི་གཞི་ཤེར་ཕྱིན་ལམ་ཤེར་ཕྱིན་འབྲས་བུ་ཤེར་ཕྱིན་ཟེར་དེ་རེད་བ། ད་གཞི་དབུ་མ་དང་གཞི་ཤེར་ཕྱིན་གཉིས་དོན་གཅིག་ཡིན། ག་རེ་ཟེར་ན་སྤྲོས་པའི་མཐའ་ཐམས་ཅད་དང་བྲལ་བའི་གནས་ལུགས་འདི་ག་རེ་ཟེར་ན་གཞི་དབུ་མ་ཡང་རེད་ལ་གཞི་ཤེར་ཕྱིན་ཡང་ཡིན་གྱི་ཡོད། ད་ལམ་ཡིན་ན་ཡང་ད་ག་རེ་ཟེར་ན་ཨ་ནི་གཅིག་པ་ཆགས་ཀྱི་འདུག་བསམ་གྱི་འདུག་རེད་བ། ལམ་གྱི་ང་ཚོ་ད་ལྟ་ལམ་ཤེར་ཕྱིན་དེ་ཡང་མཚན་ཉིད་དེ་ག་རེ་བཞག་ཟེར་དུས་གསུང་དུས་ཙམ་པ་ལ། ག་རེ་ཟེར། སྤྲོས་བྲལ་མངོན་སུམ་དུ་རྟོགས་པའི་མཁྱེན་པ་གང་། མི་གནས་པའི་མྱང་འདས་སུ་ཕྱིན་ཅེས་ཟེར་ནས་འདུག་སེ་གསུངས་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་འདི་ག་རང་གི་ད་ལམ་དབུ་མ་ཡང་ད་ག་རང་བཞག་ཐུབ་ཀྱི་འདུག་ཞུ་ཡ་ཡིན་རེད་བ། ག་རེ་ཟེར་ན་ལམ་དབུ་མ་མཚན་ཉིད་པ་ཡིན་སོང་ན་ག་རེ་ཡིན་དགོས་རེད་ཟེར་ན། ཆོས་ཐམས་ཅད་སྤྲོས་བྲལ་མངོན་སུམ་རྟོགས་པའི་མཁྱེན་པ་ཡིན་དགོས་རེད། ད་དེ་ཆོས་ཐམས་ཅད་སྤྲོས་བྲལ་མངོན་སུམ་རྟོགས་པའི་མཁྱེན་པ་ད་ལྟ་དེ་མཉམ་གཞག་ཡེ་ཤེས། འདི་ཡིན་དུས་ཙམ་པ་ལ་ཨ་ནི་ག་རེ་ཟེར་དགོས་རེད། ལམ་ཤེར་ཕྱིན་ཡང་ད་ག་རང་འགྲོ་གི་ཡོད་ཟེར་ནས་ཞུ་ཡ་ཡིན་ར། ད་འབྲས་བུ་ཤེར་ཕྱིན་ལབ་ཡས་དང་འབྲས་བུ་དབུ་མ་ལབ་ཡས་དེ་ལ་ད་ང་རང་གི་བསམ་ཚུལ་ལབ་དགོས་མ་རེད་པས། འོ་དེ་མཐའ་དཔྱོད་ཅིག་ད་ངས་དེ་འདྲའི་མཐའ་དཔྱོད་ནི་མཐའ་དཔྱོད་ཅིག་ང་ཞུ་ཐུབ་ས་མ་རེད་ར། དེ་ཡིན་དུས་ཡིན་ན་ཡང་ག་རེ་ཟེར་ན་འབྲས་བུ་ཤེར་ཕྱིན་ཟེར་དེ་ག་རེ་ཟེར་ན་ཨ་ནི་རྣམ་མཁྱེན་ཡེ་ཤེས་དེ་ལ་བཞག་དགོས་ར་བ། ཆོས་ཐམས་ཅད་ག་རེ་ག་ད་ལྟ་ཇི་ལྟ་ཇི་སྙེད་མཁྱེན་པའི་ཡེ་ཤེས་ཀྱི་འདི་ལ་བཞག་དགོས་དུས་ཙམ་པ་ལ་ཨ་ནི་ཡིན་པ་ཡིན་ན་ཡང་འབྲས་བུ་དབུ་མ་ཟེར་དེ་རྣམ་པ་གཉིས་ཕྱེ་དགོས་ཀྱི་ཡོད། དེ་ག་རེ་ཟེར་ན་ཆོས་སྐུ་དང་གཟུགས་སྐུ་བཞག་དུས་ཙམ་པ་ལ་ཆོས་སྐུ་དེ་ག་རེ་རེད་ཟེར་ན་ཡང་འདི་ཡེ་ཤེས་ཆོས་སྐུ་དེ་མ་རེད། ག་རེ་ཟེར་ན་ཆོས་སྐུ་ཟེར་དེ་ག་རེ་ཟེར་ན་རང་བཞིན་སྐྱེ་བ་མེད་པ། ད་ལྟ་ག་རེ་ཟེར་དགོས་རེད། དབུ་མ་འཇུག་པ་གི་གནས་སྐབས་སུ་ཡང་། ག་རེ་ཟེར་ན། སེམས་འགགས་པ་ནི་སྐུ་ཡི་མངོན་སུམ་ཟེར་གི་གང་གི་ཚིག་དེ་ག་རེ་གོ། འདི་ཞིག་ཡོད། གང་ལྟར་ཡང་། སྐྱེ་བ་མེད་པ་ཅིག་གསུངས་ཡོད་རེད་བ་ལ། དབུ་མ་འཇུག་པ་སྐབས་སུ་ཨ་ནི་ཆོས་སྐུ་ནི་སྐྱེ་བ་མེད་པའོ་ཟེར་ནས་དེ་འདྲ་ཅིག་གསུངས་ཡོད་ཅིག་ངས་བྱས་སོང་བ། དེ་ཡིན་དུས་ཙམ་པ་ལ་སྐྱེ་བ་མེད་པ་དོན་གཅིག་ལ་ཆོས་སྐུ་བཞག་འགྲོ་དུས་ཙམ་པ་ལ་ཨ་ནི་འདི་གཉིས་དེ་ཁྱད་པར་ཡོད་ཟེར་ནས་ཞུ་ཡ་ཡིན། འོ་ལགས་སོ། དེ་ནས་མཁན་མོ་ལྷ་མོ། དྲི་བ་གཉིས་པ་དེ་ག་རེ་ཟེར་ན་ར། བདེན་གཉིས་ཟུང་འཇུག་དང་ལམ་ཚོགས་གཉིས་ཟུང་འཇུག་ཟེར་དེ་ཨ་ནི་འདི་གཉིས། གོ་དོན་མི་འདྲ་བ། ལགས་སོ་ལགས་སོ། ད་འགྲིག་སོང་། ཟུང་འཇུག་གི་གོ་དོན་དེ་ག་རེ་ཟེར་ན། མཁན་པོ་ལྷ་མོ། མཁན་མོ་ལྷ་མོ་དགོངས་དག་བདེན་གཉིས་ཟུང་འཇུག་ཟེར་དེ་ཨ་ནི་བདེན་གཉིས་དབྱེར་མེད་པའི་རང་བཞིན། ཆ་ཕྱེ་རྒྱུ་མེད་པ་ཅིག་ལ་འོ་འདུག་སེ་བཞག་གི་ཡིན་ཟེར་བ། ཚོགས་གཉིས་ཟུང་འཇུག་ཟེར་དེ་ཚོགས་གཉིས་ཟུང་འཇུག་དེ་ག་རེ་རེད་ཟེར་ན། ག་རེ་ཟེར་ཐབས་ཤེས་གཉིས་རྩིས་ཟིན་མ་ཟིན་དེ་འདྲ་ཅིག་ལ་ཨ་ནི་བཞག་གི་ཡིན་ཞུ་ཡ་ཡིན། འདི་ལ་རིགས་པ་60་པའི་གི་འགྲེལ་པ་ལས་ལུང་གཅིག་དྲངས་འདུག་ཨ། བདེན་པ་གཉིས་སུ་འཇིག་རྟེན་པའི་བློ་ལ་བརྟེན་ནས་འཇོག་གོ་ཟེར་ན་ནི། ཨ་ནི་འཇིག་རྟེན་པའི་གི་བློ་ལ་མ་ལྟོས་པའི་བདེན་པ་གཅིག་ཡོད་རེད་པས། ཨ་ནི་ཡོད་ན་ཡོད་ཚུལ་ག་འདྲས་རེད། ཨ་ནི་འདི་གཉིས་ཀྱི་ཁྱད་པར་ག་འདྲས་འདྲ་བོ་ཅིག་ཡིན་ན་ཨ་ནི་ཆོས་ལགས་ཀྱིས་ཅིག་ཨ་ནི་གསལ་བཤད་ཅིག་གནང་རོགས་བྱེད་ན། ད་ད་ལྟ་དེ་ག་རེ་ཟེར་ན། འཇིག་རྟེན་པའི་བློ་ལ་མ་ལྟོས་པའི་བདེན་པ་ཞིག་ཡོད་རེད་ཟེར་དེ་རེད་བ། དེ་ག་རེ་ཟེར་ད་ཡོད་རེད་ཟེར་ཞུ་ཡ་ཡིན་རེད་བ། ག་རེ་ཟེར་ད་ང་ཚོ་ག་རེ་ཟེར་ན་བདེན་པ་དམ་པ་ནི་གཅིག་ཁོ་ནའོ་ཟེར་ནས་གསུངས་ཡོད་རེད་བ། ད་ག་རེ་ཟེར་ན་འཇིག་རྟེན་ལ་བློ་མ་ལྟོས་པ་གི་ཨ་ནི་ག་རེ་ཟེར་ན་ཆོས་ཐམས་ཅད་ཀྱི་གནས་ལུགས་མཐར་ཐུག་པ་སངས་རྒྱས་ཡེ་ཤེས་ག་ལ་བར་སངས་རྒྱས་ཀྱི་ད་མཁྱེན་ཆ་ཟེར་ན་མི་འདུག་འོ་དེ་ག་རེ་ཟེར་ན་ཨ་ནི་བདེན་པ་མཐར་ཐུག་དེ་བཞག་གི་ཡོད་ཟེར་ནས་ཞུ་ཡ་ཡིན་རེད་བ། བདེན་པ་གསུམ་ཡོད་རེད་པས་ལ། བདེན་པ་གསུམ་ཡོད་མ་རེད་མ་རེད། གནས་སྐབས་བདེན་པ་གཉིས་སུ་ཕྱེ་ཡོད། མཐར་གཏུགས་ན་ཞུ་ཡིན་རེད་བ། མཐར་གཏུགས་ན་བདེན་པ་དམ་པ་གཅིག་ཁོ་ན་ཟེར་ནས་གཅིག་ཁོ་ན་ལས་མེད་ཟེར་ནས་གསུངས་ཡོད་རེད་བ། སྤྱིར་བཏང་བདེན་པ་གསུམ་ཨེ་འདྲ་གསུངས་བཞག་རྒྱུ་ཨེ་འདྲ་ཡོད་རེད་པས། སྤྱིར་བཏང་བདེན་པ་ལ་མང་པོ་བཞག་ཡ་ཡོད་རེད། ཡིན་ན་ཡང་བདེན་པ་མ་རེད་མ་རེད། གསུམ་གསུངས་བཞག་པ་ཨེ་འདྲ་ཡོད་རེད་པས། ད་ལྟ་དཔེར་ན་ཀུན་རྫོབ་ཀྱི་བདེན་པ་དང་དོན་དམ་པའི་བདེན་པ་དང་མཐར་ཐུག་གི་བདེན་པ་ལ་ནི་ཨེ་འདྲ་ཆགས་ཀྱི་འདུག་ཨ་ལ། འདི་མ་རེད། གནས་སྐབས་རེད་ལབ་པ་རེད་ད། མ་རེད། གནས་སྐབས་བདེན་པ་གཉིས་སུ་ཕྱེ་ཡིན། ངས་གནས་སྐབས་དང་མཐར་ཐུག་ཕྱེ་གི་ཡིན་རེད་བ། ཨེ་འདྲ་གསུངས་བཞག་པ་ཨེ་འདྲ་ཡོད་རེད་པས་ལ་ནི། ཨ་ལས་དེ་ཡོད་མ་རེད་ཞུ་ཡ་ཡིན། ག་རེ་ཟེར་ན། གནས་སྐབས་དང་མཐར་ཐུག་དེ་བཞག་དགོས་ཀྱི་ཡོད་རེད་ར། གནས་སྐབས་དེ་དབང་གཏོང་སོང་བ་ཡིན་ན་བདེན་པ་དེ་ལ་རྣམ་པ་གཉིས་ཡོད་ཟེར། དེ་ན་འཇིག་རྟེན་ངོར་ག་རེ་ཟེར་བ་དེ་ག་རེ་ཟེར། འཇིག་རྟེན་པའི་བློ་ལ་ལྟོས་ནས་བདེན་པ་གཉིས་སུ་ཕྱེ་གི་ཡིན་ཟེར་ནས་གསུངས་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ཡིན་པ་ཡིན་ན་ཡང་མཐར་གཏུགས་ན་ག་རེ་ཟེར་ན་བདེན་པ་དེ་ལ་རྣམ་པ་གཉིས་སུ་གྲུབ་ཀྱི་མེད། མེད་པ་དེ་ཡང་ད་ལྟ་ག་རེ་ཟེར། དབུ་མ་འཇུག་པ་གི་གནས་སྐབས་སུ་དཔེ་གསལ་བོ་བྱས་ནས་གསུངས་ཡོད་ར། ཨ་ནི་བདེན་པ་དམ་པ་ནི་གཅིག་ཁོ་ནའོ་ཟེར་ནས་དེ་འདྲས་གསུངས་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་འདི་བཞག་ཐུབ་མེད། འགྲིག་སོང་ལ། ཨ་ནི་འདི་རིགས་པ་བྱང་ཆུབ་ཀྱི་གཅིག་དྲི་བ་གཅིག་འདུག་ར། གཅིག་གཅིག་པུ། རིགས་པ་བྱང་ཆུབ་ཀྱི་རྗེས་ལ་ཕུལ་གོ། ལགས་སོ། དེ་ནས་མཁན་པོ་ཐུབ་བསྟན་རྒྱ་མཚོ། འོ་ལགས་སོ། ད་ལྟ་ཁྱེད་ཀྱིས་དེ་གཉིས་སྣང་བདེན་གཉིས་མ་གསུངས་སྐབས་སུ། དེའི་མཚན་གཞི་དང་དེ་ཚོ་མ་བལྟ་འོང་སྐབས་སུ་ད་དཔེ་བདེ་གཤེགས་སྙིང་པོ་དང་ད་དེའི་བསལ་བྱ་སྟོང་ཆ་ག་རེ་ཡིན་ན་འདྲ། དེ་དང་དེ་རྟོགས་པའི་ཡུལ་ཅན་ད་གང་རུང་གིས་བསྡུས་པ་ཟེར་ན་འདྲ། གཉིས་སྣང་བདེན་གཉིས་དབང་དུ་བྱས་པའི་དོན་དམ་བདེན་པ་ཟེར་དེ་དེ་འདྲ་ཞིག་བཞག་ཡོད་ས་རེད་པས་ལ། གང་ཟག་གལ་སྲིད་དེ་འདྲ་ཅིག་བཞག་ཡོད་ན་རེད་བ། ད་ངས་དྲི་བ་ཐད་ཀར་དྲི་བཞག་དགོས་རེད་བ། དེ་ནས་དཔེར་ན་རྟག་པའི་སྐུ་དང་ཞིང་ཁམས་ལ་སོགས་པ་སྣང་བའི་སྣང་བ་ཅིག་ཡོད་རེད་བ། ད་ཡུལ་གྱི་ངོས་ནས་ཡིན་ན་འདྲ། ཡུལ་ཅན་ངོས་ནས་ཡིན་ན་འདྲ། དེ་ཚོ་སྐབས་དེ་ལ་ཨ་ནི་དབུ་མ་རེད་དང་མ་རེད་ཟེར། དབུ་མ་ཡིན་ན་དེ་ལ་དབུ་མ་ཞེས་པའི་ད་གོ་དོན་འཇུག་སྟངས་འདྲ་བོ་ཅིག་དང་། མ་ཡིན་ན་ཨ་ནི་དེ་མ་དག་པའི་ཡུལ་དང་ཡུལ་ཅན་གང་རུང་གིས་བསྡུས་པ་རེད་པས་ཟེར། དེ་ག་འདྲ་ཅིག་རེད་ཟེར་བ་ད་དེ་ཡིན། ག་འདྲ་ཟེར་ངས་གསལ་བོ་གོ་ཚོད་མ་སོང་ལ། ལགས་སོ། ད་ལྟ་ཁྱེད་ཀྱིས་མ་འདི་གི་མཚན་གཞི་གསུང་སྟངས་ཅིག་འོང་སྐབས་སུ། བཀའ་ཐ་མའི་སྐབས་སུ་གཉིས་སྣང་མཐུན་པའི་ཡུལ་དང་ཡུལ་ཅན་གང་རུང་གིས་བསྡུས་པ་དོན་དམ་བདེན་པ་གསུང་གི་ཡོད་རེད་བ། ལགས་སོ་ལགས་སོ། གཉིས་སྣང་མཐུན་པའི་ཡུལ་དང་ཡུལ་ཅན་ཟེར་སྦྱར་འོང་སྐབས་སུ། དེ་ནས་བདེ་གཤེགས་སྙིང་པོ་རང་གི་སྒང་ནས་ད་དེ་བསལ་བྱ་སྟོང་ཆ་ག་རེ་འགྲེལ་བཤད་བརྒྱབ་ན་ཁྱད་པར་མི་འདུག་དེའི་སྒང་ནས་གོ་བ་ལེན་བཞག་དང་དེ་རྟོགས་པའི་ཡུལ་ཅན་གང་རུང་གིས་བསྡུས་པ་འདྲ་བོ་ཅིག་མ་གོ་བ་བརྒྱབ་བཞག་འདུག་ཟེར། དེ་འདྲ་ཡིན་ན་ནི་རྟག་པའི་སྐུ་དང་ཞིང་ཁམས་ལ་སོགས་པ་སྣང་བ་གཅིག་ཡོད་རེད་བ། དེ་ཚོ་སྐབས་འདིའི་གི་ནི་ཀུན་རྫོབ་བདེན་པ་ཡིན་ཟེར་དགོས་ཀྱི་རེད་པས། དེ་ཡིན་ན་ཀུན་རྫོབ་བདེན་པ་ཟེར་དེ་ཁྱེད་ཀྱི་ནི་ཡང་མ་དག་པའི་ཡུལ་དང་ཡུལ་ཅན་གང་རུང་གིས་བསྡུས་པ་དེ་འདྲ་ཅིག་དགོས་ཀྱི་རེད་ཟེར། ད་གཉིས་སྣང་མི་མཐུན་ཚུལ་འདྲ་བོ་ཅིག་སྦྱར་འོང་སྐབས་སུ་དེ་འདྲ་གསུང་གི་འདུག་བ། དེ་མ་དག་པ་ཡིན་སྟངས་ག་འདྲ་ཅིག་རེད། གལ་སྲིད་མ་ཡིན་པའི་སྔོན་མ་དེ་དབུ་མ་ཡིན་ན་དབུ་མ་ཞེས་པའི་ཅིག་ཕར་ཚུར་གྱི་གོ་དོན་ཅིག་ཡོད་རེད་བ། དེ། རྟག་པའི་སྐུ་དང་ཞིང་ཁམས་ལ་སོགས་པ་དེ་ཚོ་ལ་ནི་ཕར་འཇུག་སྟངས་ཅིག་ག་འདྲ་འགྲེལ་བཤད་རྒྱབ་དགོས་ཀྱི་རེད་ཟེར་ད། ལགས་སོ། ད་ལྟ་དེ་སྐུ་དང་ཞིང་ཁམས་ཀྱི་སྣང་བ་དེ་ཨ་ནི་ག་རེ་ཟེར། དབུ་མ་ཡིན་ཟེར། ག་རེ་ཟེར་ན། དབུ་མ་ཡིན་རེད་པས་ཟེར་ནས་ཞུས་གསུངས་རེད་པས། རེད་རེད། དབུ་མ་རེད་པས། ལགས། ད་ག་རེ་ཟེར་ན་ཨ་ནི། དབུ་མ་ཡིན་ན་རེད་བ། དབུ་མ་ཞེས་པའི་སྒྲ་དེ་ཁོ་ཕར་འཇུག་སྟངས་ཅིག་འདི་འདྲ་བྱས་ནས་ཁོ་དབུ་མ་བཞག་དགོས་ཀྱི་རེད་ཟེར་འདྲ་བོ་ཅིག་ང་ཚོས་རྟག་ཆད་ཀྱི་མཐའ་གཉིས་དང་བྲལ་བའི་གཅིག་ཅིག་ཟེར་དབུ་མ་ཟེར་བའི་ཚིག་ཁོ་རང་མགོ་ཐོག་ནས་གོ་བ་ལེན་ཡ་ཅིག་ཡོད་རེད་བ། དེ་འདྲ་བྱས་ནས་དབུ་མ་ཞེས་པའི་ཚིག་དེ་འདི་འདྲ་ཅིག་འཇུག་གི་ཡོད་རེད་ཟེར་ཡ་ཅིག་དབུ་མ་མ་ཡིན་ན་ཡང་ཁོ་མ་ཡིན་སྟངས་ཅིག་ད་དེ་དག་པ་སྐུ་དང་ཞིང་ཁམས་ཀྱི་སྣང་བ་ཟེར་དེ་དེ་ཚང་མ་ཨ་ནི་བདེ་གཤེགས་སྙིང་པོ་ལས་ངོ་བོ་དབྱེ་དེ་ག་རེ་ཟེར་གཉིས་སུ་མེད་པ་ཡིན་དུས་ཙམ་པ་ལ་ཨ་ནི་དེ་ག་རང་གནས་ལུགས་ག་རེ་ཟེར་གནས་ལུགས་ཟེར་ན་མི་འདུག་དོན་དམ་དེ་བཞག་གི་ཡིན་ཟེར་ཞུ་ཡ་ཡིན། ལགས་སོ། དེ་ནས་སློབ་དཔོན་པད་མ་རྒྱལ་མཚན། ལགས་སོ། ད་ལྟ་ངའི་དྲི་བ་དེ་དེ་ཡིན། ད་ལྟ་ཁྱེད་ཀྱིས་གནས་སྣང་དེ་ཉིད་ཀྱི་དོན་དམ་བདེན་པ་དེ་བཞག་སྟངས་བྱེད་ཡོང་དུས་ཙ་ནས། ད་གནས་སྣང་མཐུན་པའི་ཡུལ་དང་ཡུལ་ཅན་ཟེར་དུས་ཙ་ནས། དེ་འདྲའི་གི་ཡུལ་ཅན་དེ་བདེ་བར་གཤེགས་པའི་སྙིང་པོ་དང་དབྱེར་མི་ཕྱེད་པ་ཅིག་དགོས་རེད་གསུང་གི་འདུག་ཨ། དེའི་ཡུལ་ཅན་དེ་བདེ་བར་གཤེགས་པའི་སྙིང་པོ་དང་དབྱེར་མི་ཕྱེད་པའི་ཡུལ་ཅན་ད་རང་བཞིན་གསལ་ཆ་གང་དག་སོ་སོ་རང་རིག་པའི་ཡེ་ཤེས་དེ་རང་རེད་བ། འོ་ད་ག་རང་ཡིན་ལ། འོ་ད་དེ་འདྲའི་བྱས་ཚེ་དཔེར་ན། དཔེར་ན་བཀའ་ཐ་མའི་ལུགས་ཤིག་བཞག་བྱས་ན་ཡང་དཔེར་ན་ཐེག་ཆེན་གྱི་སྦྱོར་ལམ་ཆོས་མཆོག་ཆེན་པོ་འདྲ་བོ་དེ་ཨ་ནི་ད་གནས་སྣང་མཐུན་པའི་ཡུལ་ཅན་རེད་དང་མ་རེད། གལ་སྲིད་གནས་སྣང་མཐུན་པའི་ཡུལ་དང་ཡུལ་ཅན་གཉིས་ཀྱི་ནང་ནས་ཡུལ་ཅན་ཡིན་ན་དེ་བདེ་གཤེགས་སྙིང་པོ་དང་འབྲལ་མི་ཕོད་པ་དབྱེར་མི་ཕྱེད་པ་ཡིན་ཚུལ་དེ་ག་འདྲས་ཅིག་བཞག་དགོས་རེད། གཉིས་ནས་བཀའ་ཐ་མའི་ལུགས་ལ་དཔེར་ན་སྒོམ་ལམ་མན་ཆད་སློབ་ལམ་གྱིས་བསྡུས་པ་དེ་གདུལ་བྱའི་གློ་བུར་བ་ཅིག་ལ་ངོས་བཟུང་དགོས་མ་རེད་པས། གདུལ་བྱའི་གློ་བུར་བ་གཅིག་ལ་ཨ་ནི་བདེ་གཤེགས་སྙིང་པོ་དང་དབྱེར་མི་ཕྱེད་པའི་གི་ཨ་ནི་བསལ་བྱ་དོན་དམ་བདེན་པ་བཞག་སྟངས་ག་འདྲས་ཡོད་ན། ལགས། ད་ད་ལྟ་སྦྱོར་ལམ་ཆོས་མཆོག་ཆེན་མོ་ཟེར་ན་མི་འདུག་འོན་ཏེ་གཙོ་ག་རེ་ཟེར་ན་ཨ་ནི་ད་རྣམ་ཤེས་དང་ཡེ་ཤེས་གཉིས་ཀྱི་ནང་ནས་རྣམ་ཤེས་ཁོངས་སུ་བཞག་འགྲོ་གི་ཡོད་རེད་ར། དེ་ཡིན་དུས་ཙམ་པ་ལ་འདི་དོན་དམ་ནམ་ཡང་བཞག་གི་མེད་ཞུ་ཡ་ཡིན། ཨ་ལས་ད་དེ་གནས་སྣང་མཐུན་པའི་ཡུལ་དང་ཡུལ་ཅན་མ་རེད་བ། མ་རེད་མ་རེད། ཨང་མ་ཡིན། ད་དེ་གནས་སྣང་མཐུན་པའི་ཡུལ་ཅན་རེད་འདུག་ག་རེ་ཟེར་ཅེ་ན་གནས་པ་སྤྲོས་བྲལ་ལྟར་དུ་གནས་པ་ལ་ཨ་ནི་སྣང་བ་ཡང་དེ་རང་སྤྲོས་བྲལ་ལྟར་དུ་སྣང་གི་ཡོད་རེད་བ། མ་རེད་མ་རེད། སྣང་བ་དེ་དོན་སྤྱི་གི་སྣང་བ་མ་རེད། མངོན་སུམ་དུ་སྣང་བ་མ་རེད་ཞུ་ཡ་ཡིན། ད་ག་རེ་ཟེར་ན་གནས་ལུགས་སྣང་དགོས་ན་ག་རེ་ཟེར་ན་ཡེ་ཤེས་ཀྱིས་མངོན་སུམ་དུ་སྣང་དགོས་ཀྱི་ཡོད་ཟེར་ར། འཕགས་པའི་མཉམ་གཞག་ཡེ་ཤེས་ཀྱིས་ཨ་ནི་ག་རེ་ཟེར་ན་ཡུལ་དེ་མངོན་སུམ་དུ་བྱ་དགོས་རེད་བ། ཡིན་ན་ཡང་ད་ལྟ་སྦྱོར་ལམ་ཆོས་མཆོག་ཆེན་མོ་དེ་ཆོས་ཀྱི་གནས་ལུགས་མཇལ་ཟེར་དེ་དོན་སྤྱིའི་ཚུལ་གྱིས་མཇལ་བ་རེད་མ་གཞི་མངོན་སུམ་གྱིས་མཇལ་བ་མ་ཡིན། ད་གཅིག་པ་རེད། ཡ་མཐོང་ལམ་དེ་གིས་མངོན་སུམ་དུ་མཇལ་ཐུབ་ཀྱི་རེད་བ། མངོན་སུམ་མཇལ་ཐུབ། མཐོང་ལམ་དེ་འདུས་བྱས་རེད་དང་འདུས་མ་བྱས་རེད་ཟེར་ན། ཨོ་ལགས་སོ་ལགས་སོ་འགྲིག་སོང་། དེ་ནས་སྤྲུལ་སྐུ་ཆོས་དབྱིངས་རང་གྲོལ་ཡེ་ཤེས་ལགས། ལགས་སོ། དེ་ནས་འདིར་བཀའ་བར་པ་གཞིར་བཞག་པའི་གི་ལམ་དབུ་མ་འདི་ཨ་ནི་དབུ་མ་མ་ཡིན་གསུང་གི་འདུག་ཨ། ལགས་སོ། ལགས་སོ། ད་འདི་ལ་ག་རེ་འདུག་ཟེར་དུས་ང་རང་ཚོ་དང་པོ་མཁན་ཆེན་བརྩོན་འགྲུས་ཀྱི་ད་དབུ་མའི་མཚན་ཉིད་ཅིག་ཡོད་ར། ཆོས་ཅན་བདེན་པ་གཉིས་ཀྱི་གནས་ལུགས་གང་ཞིག་རྟག་ཆད་ཀྱི་མཐའ་གཉིས་དང་བྲལ་བའི་གནས་ལུགས་ཟེར་ཏེ། དེ་མ་ད་གཙོ་བོ་བྱས་ཡོང་དུས་དེ་ནི་ང་ཚོ་ལམ་དབུ་མ་དེ་ཚོ་དབུ་མ་མ་ཡིན་ཟེར་ཅིག་འཛིན་མཚམས་བྱེད་ཀྱི་ཡོད་རེད། ཡིན་ན་ཡང་ད་ལྟ་དེ་དགག་ལན་ནང་ལོགས་ལ་དེ་ཚིག་དེ་གསལ་པོ་ཞེ་པོ་ཅིག་ཡོང་གི་འདུག་ཏེ་ཞུ་བ། ད་འདི་ལ་འདི་འདྲའི་འདུག་བ་ལ། དེས་ན་ཆོས་ཐམས་ཅད་གདོད་ནས་ཡོད་མེད་ཀྱི་མཐའ་གཉིས་སོགས་ཀྱི་སྤྲོས་པའི་མཐའ་ཐམས་ཅད་དང་བྲལ་བ་དེ་ཉིད་ཟུང་འཇུག་ནི་གཞི་དབུ་མ་ཡིན་ཅིང་དེ་ད་གཞི་དབུ་མ་ངོས་འཛིན་བྱེད། དེ་ཇི་བཞིན་རྟོགས་པ་མཐའ་གང་དུ་ཡང་མི་གནས་པའི་ཡེ་ཤེས་དངོས་སམ་རྗེས་མཐུན་པ་ལམ་དབུ་མ། དེ་འབྲས་བུ་ཤིན་ཏུ་རྣམ་པར་དག་པ་མཐའ་གཉིས་སུ་མེད་པའི་ཡེ་ཤེས་ཆོས་སྐུ་རྣམས། འདི་རེད་མི་འདུག་དེ་སོང་འོ་ད་འདི་ལ་དེ། དེས་ན་ཆོས་ཐམས་ཅད་གདོད་ནས་ཡོད་མེད་ཀྱི་མཐའ་གཉིས་སོགས་སྤྲོས་པའི་མཐའ་ཐམས་ཅད་དང་བྲལ་བ་དེ་ཉིད་ཟུང་འཇུག་ནི་གཞི་དབུ་མ་ཡིན་ཅིང་། དེ་སོ་འོ་འདི། འོ་ཡ། ད་འདི་ལ། བདེན་མེད་སྤྲོས་བྲལ་མངོན་སུམ་དུ་རྟོགས་པའི་གཉིས་སུ་མེད་པའི་བློའམ་བྱས་དམ་གཅིག་བྱས། ཡེ་ཤེས་དེ་ལ་ཞེན་རིག་གི་རྟོག་པ་དང་བྲལ་བར་མ་ཟད་རྣམ་པར་རྟོག་པའི་གཟུང་འཛིན་གང་ཡང་མེད་པ་དང་། དབུ་མ་ཡིན་པ་དང་། རྣལ་འབྱོར་མངོན་སུམ་གྱི་ཚད་མས་དེ་ཁོ་ན་ཉིད་རྟོགས་པ་ཡིན་པར་སྒྲུབ་ནུས་ཏེ། ད་སྒྲུབ་ནུས་པ་དེ་ག་རེ་ཟེར་ན་དབུ་མ་ཡིན་པར་སྒྲུབ་ནུས་ཀྱི་རེད། ཨ་ནི་གཟུང་འཛིན་གྱི་རྟོག་པ་གང་ཡང་མེད་པར་སྒྲུབ་ཐུབ་ཀྱི་རེད། ཨ་ནི་རྣལ་འབྱོར་མངོན་སུམ་གྱི་ཚད་མས་དེ་ཁོ་ན་ཉིད་རྟོགས་པ་ཡིན་པ་ཡང་སྒྲུབ་ཐུབ་ཀྱི་རེད། དེ་སྒྲུབ་ས་ཀྱི་གཞི་ཆོས་ཅན་དེ་ག་རེ་ཟེར་ན་གཉིས་སུ་མེད་པའི་བློའམ་ཡེ་ཤེས། དེ་ཆོས་ཅན་དེ་གསུངས་འདུག་ཨ། དེ་ཕྱིར་དེ་ལ་ཨ་ནི་ལམ་དབུ་མ་ཡིན་པར་གྲུབ། དབུ་མ་ཡིན་པར་གྲུབ་ཐུབ་ཀྱི་རེད་གསུངས་འདུག་ཨ། ལགས། ད་དེ་ང་རང་གི་ད་ཁོང་གི་དགོངས་པ་ག་ལ་འོ་རེད། ད་བླང་སྟངས་ཟེར་ན་མི་འདུག་ར། ང་རང་གི་བསམ་ཚུལ་ཟེར་ན་མི་འདུག་འདི་ག་རེ་ཡིན་ཞུས་པ་ཡིན་ན་དེ་ཨ་ནི་བཀའ་ཐ་མ་གཞིར་བཞག་ཡིན་ཟེར་ནས་ཞུ་ཡ་ཡིན་ར། དེ་བཀའ་ཐ་མ་མ་རེད། ད་དེ་སྤྲོས་བྲལ་མངོན་སུམ་རྟོགས་པའི་བློ་ལབ་འདུག་བ་དེ། ལ། དང་པོ་གཞི་དབུ་མ་ངོས་འཛིན་རེད་བ། སྤྲོས་བྲལ་དེ་གཞི་དབུ་མ་ངོས་འཛིན། ལགས་སོ། དེ་རྟོགས་པའི་བློ་དེ་ལ་ཨ་ནི་དབུ་མ་ཡིན་པར་གྲུབ་ཐུབ་ཀྱི་རེད། གཟུང་འཛིན་སྤྲོས་པ་གཟུང་འཛིན་གྱི་རྟོག་པ་དང་བྲལ་བ་གྲུབ་ཐུབ་ཀྱི་རེད་ཟེར་ཏེ། རེ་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 ནས་དཔེ་གསལ་པོ་འདུག་བ་ལ། ལགས་སོ་ལགས་སོ། ད་གཟུང་འཛིན་གྱི་ད་ངས་ཁ་ད་ག་རེ་ཁ་ཐུག་ཅིག་ཞུ་ཐུབ་མ་སོང་ར་བ། ཡིན་ན་ཡང་གཟུང་འཛིན་གྱི་རྟོག་པ་དང་བྲལ་བ་ཙམ་གྱིས་དབུ་མ་བཞག་ཐུབ་ཀྱི་མ་རེད་བསམ་གྱི་འདུག་ར་བ། ད་ལྟ་དཔེ་ད་སྣང་སྟོང་དེ་ཉིད་གཞིར་བཞག་རེད་བ། དེ་ཡིན་དུས་ཙམ་པ་དབུ་མ་ཡིན་ན་ག་རེ་རེད་ཟེར་ན་ངས་ད་ཅི་ཞུས་པ་ནང་བཞིན་རེད། ཆོས་ཉིད་ཅིག་ཡིན་དགོས་རེད། ད་འདི་ལམ་འདི་ག་རེ་ཟེར་ན་ཆོས་ཉིད་དང་ཆོས་ཅན་གཉིས་ཀྱི་ཟླས་ཕྱེ་བའི་ཆོས་ཅན་ཡིན་རེད་བ། ཆོས་དེ་ཆོས་ཅན་ཡིན་དུས་ཙམ་པ་ལ་ཆོས་ཉིད་ནམ་ཡང་གྲུབ་ཐུབ་ཀྱི་མེད་ཟེར། འོ་འདི་ཞུ་ཡ་ཡིན། ད་ཆོས་ཅན་ཆོས་ཉིད་ཕྱེ་དགོས་བསམ་གྱི་འདུག་རེད། ལགས་སོ། ལགས་སོ། དེ་ནས་སློབ་དཔོན་བཀྲ་ཤིས་བསྟན་འཛིན། ཨོ་ལགས་སོ། ད་འདི་ནས་ངས་དྲི་བ་ཞུ་ཆོག་པ་བྱེད། སྤྱིར་བཏང་འདི་ང་ཚོ་གཞི་དབུ་མ་རྟོགས་བྱེད་ཀྱི་འཕགས་པའི་མཉམ་གཞག་ཡེ་ཤེས་འདི་ལ་ལམ་དབུ་མ་ཟེར་བཞག་གིན་འདུག་རེད་བ་ལ། ལགས་སོ། ད་འདིའི་འདྲ་བའི་འཕགས་པའི་མཉམ་གཞག་ཡེ་ཤེས་འདི་ནི་ཡང་མི་ཕམ་རིན་པོ་ཆེ་ཡིས་ག་རེ་གསུངས་པ་རེད་ལབ་ཀྱིན་མ་བི་གིན་ཉི་ཤུ་སྒྲོན་མེ་ནང་དུ་ འབྲས་བུ་དབུ་མ་རེད་ཟེར་གསུངས་འདུག་འདི་གཉིས་ཚིག་གཅིག་ཞུ་ཆོག་པ་རེད་ཅེས་རེད་བ། ཡོད་མིན་ཡིན་མིན་ལ་སོགས་པའི་མཐའ་བཞིའི་སྤྲོས་ཀུན་ཉེར་ཞི་བའི། འཕགས་པའི་མཉམ་གཞག་ཡེ་ཤེས་ཉིད། ཟུང་འཇུག་འབྲས་བུའི་དབུ་མ་བཞག་ད་འདི་གཅིག་གསུངས་འདུག་འདི་ཚོ་ག་རེ་འགལ་བ་འདྲ་ཆགས་ཀྱི་མེད་ན་ཟེར་བ་ལ། ད་ལྟ་འདི་ཡང་འཕགས་པའི་མཉམ་གཞག་ཡེ་ཤེས་འདི་ལམ་དབུ་མ་རེད་ཟེར་ད་ལྟ་སྤྲུལ་སྐུ་རིན་པོ་ཆེས་གནང་སོང་། ལགས་སོ། དེ་ག་རང་གནང་འདུག་འདི་གཉིས་ག་འདྲ་ཡིན་ན། ད་ང་རང་འགྲེལ་བཤད་རྒྱབ་དང་ད་ག་རང་ཡིན་རོ། ད་འདི་བཀའ་ཐ་མ་ལ་བཞག་ཡ་མ་གཞི་བཀའ་བར་པ་སྐབས་སུ་དབུ་མ་ཡིན་པ་ནམ་ཡང་བཞག་ཐུབ་ཀྱི་མེད་ཞུ་ཡ་ཡིན། ག་རེ་ཟེར་ན་ངེད་ཀྱི་འཛིན་མཚམས་གོང་ག་རེ་ཡིན་ཟེར་ན་དབུ་མ་ཟེར་དེ་ག་རེ་ཟེར་བཀའ་བར་པ་ཞེས་བྱ་ཅེས་སོང་བ་ཡིན་ན་ཆོས་ཐམས་ཅད་དང་ག་རེ་ཟེར་མཐའ་ཐམས་ཅད་དང་བྲལ་བའི་གནས་ལུགས་སྟོང་པ་ཉིད། འོ་དེ་འདྲ་ཅིག་ལ་ད་ཆོས་ཉིད་ཡིན་པ་ཅིག་ལ་ངོས་འཛིན་གྱི་ཡིན། འདི་གཉིས་ཡང་དྲི་བ་ཐུང་ཐུང་ཅིག་གཅིག་ཞུ་ཆོག་པ་བྱེད་རོགས། ད་ལྟ་ང་ཚོ་འབྲས་བུ་དབུ་མའི་ནང་ནས་མ་གི་སངས་རྒྱས་རྒྱུད་ཀྱི་ངོ་བོ་ཉིད་སྐུ་ཡོད་རེད་བ་ལ། ལགས། འདི་འདྲ་བའི་ངོ་བོ་ཉིད་སྐུ་འདི་དབུ་མ་མཚན་ཉིད་པ་བཞག་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། ངོ་བོ་ཉིད་སྐུ་དབུ་མ་མཚན་ཉིད་པ་ཡིན་བཞག་ཐུབ་ཀྱི་ཡོད། འབྲས་བུ་དབུ་མ་ཡིན་ན་དབུ་མ་བཏགས་པ་བ་ཡིན་པའི་ཁྱབ་པ་མི་འདུག་རེད་བ་ལ། ཁྱབ་པ་མེད། ད་ནི་གོང་ནས་ཞུས་ཚར་ཡིན་རེད་བ། ད་ཁྱབ་པ་ཡོད་མ་རེད་ཟེར། འབྲས་བུ་དབུ་མ་འདི་ལ་ཡང་དབུ་མ་ཡིན་པའི་ཆ་གཅིག་དང་མིན་པའི་ཆ་གཉིས་བཞག་ཆོག་གི་འདུག་ཟེར་ནས་ཞུ་ཡ་ཡིན། ཁྱབ་པ་ཁྱབ་མཐའ་བཅག་གི་མེད། དེ་ནས་ཚེ་རིང་བུ་ཁྲིད། ལགས་སོ། ཨ་ནི་དེ་བཀའ་ཐ་མ་གཞི་བཞག་ནས་ཨ་ནི་གཞི་ལམ་འབྲས་གསུམ་གསུམ་ཀ་དབུ་མ་ཡིན་གསུངས་ཡོད་ར། ལགས་སོ་ལགས། འདི་ནི་ད་ལྟ་འདི་དབུ་མ་ཡིན་པའི་སྒྲུབ་བྱེད་ལ་ར་ཨ་ནི་དམ་བཅའ་མདོ་སྡེ་ཡི་ལུང་འདི་དྲངས་འདུག་གཞི་ལམ་འབྲས་གསུམ་རེ་རེ་ནས་དབུ་མ་མཚན་ཉིད་པ་ཡིན་ཏེ། ག་རེ་ཟ། གཞི་ལམ་འབྲས་གསུམ་རེ་རེ་དབུ་མ་མཚན་ཉིད་པ་མིན་པར་སྨྲ་བ་ནི་རྣམ་པར་འཁྱམས་ཏེ་ལབ་ཀྱི་འདུག་ལགས་སོ། འོ་འདི་ཡི་ཨ་ནི་ང་བྱས་ན་འདི་ཡི་ད་ང་རང་བསམ་ཚུལ་བྱས་ན་ར་དབུ་མ་སྒྲུབ་ཐུབ་ཀྱི་མི་འདུག་བསམ་གྱི་འདུག་ག་རེ་བྱས་ན་འདི་ད་ཡིན་འདི་ལ་ད་དེ་འདྲ་འདུག་འདི་ཡི་རྒྱུ་མཚན་དེ་ཤེས་ཀྱི་མི་འདུག་ར། ག་རེ་བྱས་ན། ང་ཚོ་དེ་ཞིག་གསུང་གི་ར། ད་མི་ཕམ་རིན་པོ་ཆེ་ལ་ར་ཨ་ནི་མཁན་པོ་དམ་བཅའ་ར་ག་རེ་ད་འོ་ཁོང་གིས་ད་ག་རེ་བྱས་ཁྱེད་རང་གིས་ད་དབུ་མ་ཡིན་ན་ག་རེ་ཡིན་དགོས་རེད་ལབ་དུས་སྐབས་སུ་དབུ་མ་ཡིན་ན་ད་ཡོད་པ་དང་མེད་པ་དེ་རེད། ད་ཕྲ་བའི་ཆ་དེ་ལ་བཞག་དགོས་རེད། ཡིན་ན་ཡང་ཁྱེད་རང་གིས་དབུ་མ་དེ་དབུ་མ་རྒྱན་གྱི་དབུ་མ་ངོས་འཛིན་བྱེད་དུས་སྐབས་སུ་ག་རེ་བྱེད་ཀྱི་འདུག་ལབ་དུས་ཨ་ནི་དབུས་ལ་ཡང་མ་གནས་པ་དེ་འདྲ་བཞག་གི་འདུག་དེ་འགྲིག་གི་མི་འདུག་ལབ་དུས་སྐབས་སུ་ཨ་ནི་མི་ཕམ་རིན་པོ་ཆེ་ཁྱེད་རང་དེ། དེ་ཡིན་ཙང་ཨ་ནི་ཁྱེད་རང་གི་གཞི་དབུ་མ་དང་འབྲས་བུ་དབུ་མ་དང་ཨ་ནི་ལམ་དབུ་མ་གསུམ་ཀ་སྟེང་དུ་དབུ་མ་བཞག་ཐུབ་ཀྱི་མ་རེད་ལབ། ད་ཁོ་ཡི་འདོད་པ་དེ་ར། དེ་ཡིན་ཙང་ཨ་ནི་ཁྱེད་རང་དེ་དབུ་མ་བཞག་ཐུབ་ས་མ་རེད་ལབ་ནས་དེ་འདྲ་གསུང་གི་འདུག་དེ་ཡིན་དུས་སྐབས་སུ་དབུ་མ་དེ་གཞི་དབུ་མ་དང་དབུ་མ་རེད། འབྲས་བུ་དབུ་མ་དབུ་མ་ཡོད་རེད་ཟེར་དེ་འདྲ། སྤྱིར་བཏང་དེ་འདྲ་ཞིག་ངེས་ཡོད་རེད། དེ་ཡིན་ཙང་དབུ་མ་ཁྱེད་རང་རེ་ནི་དབུ་མ་མ་ཡིན་པ་ལ་རྣམ་པར་འཁྱམས་རེད། དེ་ཁྱེད་ནོར་རེད། དབུ་མ་བདེན་གཉིས་དེ་འདྲ་སློབ་དཔོན་ཕྱོགས་གླང་སོགས་དབུ་མ་གཞི་དབུ་མ་ག་ས་འབྲས་བུ་དབུ་མ་དབུ་མ་བདེན་གཉིས་ཡོད་རེད། དེ་ཡིན་ཙང་ཁྱེད་རང་དེ་ཡི་དབུ་མ་ད་དེ་གསུམ་ཀ་དབུ་མ་ཡིན་པའི་སྒྲུབ་བྱེད་ཤེས་ཀྱི་མི་འདུག་ལབ་ཡིན། ང་གཞི་གཅིག་གི་སྟེང་དུ་དབུ་མ་བཞག་ཡས་འདུག་ལབ་ཡིན་མ་གཏོགས་གསུམ་ཀ་ད་དབུ་མ་ཡིན་པ་རེད། སོ་སོ་གི་གོ་བ་ལེན་སྟངས་རེད་ར། འོ་ནི་ང་རང་གི་ངོས་ནས་ཆ་བཞག་པ་ཡིན་ན་གཞི་ལམ་འབྲས་གསུམ་རེ་རེ་ནས་དབུ་མ་མིན་པར་སྨྲ་བ་ནི་རྣམ་པར་འཁྱམས་ཏེ་ཞུ་ཡས་དེ་ག་རེ་ཟེར་ན་གཞི་ལམ་འབྲས་གསུམ་རེ་རེ་ནས་དབུ་མ་ཡིན་པ་ཅིག་གིས་སྟོན་ཡོང་གི་འདུག་དེའི་ཆ་ནས་ག་རེ་ཟེར་ན་དེ་གཞི་ལམ་འབྲས་གསུམ་རེ་རེ་ནས་དབུ་མ་མཚན་ཉིད་པ་ཡིན་ཟེར་ནས་འདུག་སེ་ཁས་ལེན་གྱི་ཡིན་ལ། ལགས་སོ། ཨ་ནི་དེ་ཅི་ན་ར་ད་ འགྲིག་སོང་འགྲིག་སོང་། དེ་ནས་སློབ་དཔོན་པད་མ་དོན་གྲུབ། དྲི་བ་འདི་བཞིན་དུ་ག་རེ་ཟེར་ན། དབུ་མ་འཇུག་པ་རང་འགྲེལ་སྐབས་སུ་དཔེར་ན་བདེན་པ་བཞི་དེ་བདེན་པ་གཉིས་ཀྱི་ནང་ལ་འདུས་སུ་བཤད་ཡོང་དུས། ཨ་ནི་འགོག་པའི་བདེན་པ་དེ་ནི་དོན་དམ་པའི་བདེན་པའི་རང་ངོ་བོ་ཡིན་ནོ་ཟེར་དུས། ཨ་ནི་འགོག་པའི་བདེན་པ་དེ་དོན་དམ་བདེན་པའི་ཁོངས་སུ་དྲངས་ནས་དེ་འདྲ་ཅིག་གསུངས་འདུག་ད་དེ་ཡང་སྐབས་གཉིས་འདྲ་བོ་ཅིག་དེ་འདྲ་ཅིག་གསུངས་འདུག་ཟེར་གི་ར། དེ་ཡིན་དུས་འགོག་བདེན་ཟེར་ཡ་དེ་སྤྱིར་བཏང་གི་སྒྲིབ་པ་ཟད་པའི་ཟད་ཆ་ཅིག་ནས་བསམ་བློ་གཏོང་དགོས་འདུག་སྒྲིབ་པ་ཟད་པའི་ཟད་ཆ་ཅིག་ནས་བསམ་བློ་གཏོང་ཡོང་དུས་ནི་དེ་ནི་ད་གཟུང་འཛིན་སྤྲོས་པ་དང་བྲལ་བའི་ནི་གནས་ལུགས་ཟེར་གི་ན་མི་འདུག་གནས་ལུགས་ངོ་བོ་ག་འདྲ་ཅིག་ནས་བཤད་དགོས་ན་ཟེར། ལགས་སོ། ཨ་ལས་ད་འགོག་བདེན་དེ་ཞུས་རོགས། ད་འགོག་བདེན་རང་གི་ངོས་ནས་བཤད་སོང་བ་ཡིན་ན་ཡང་ད་བདེན་པ་གྲུབ་ཀྱི་མ་རེད་བ་ཡ། ད་རང་བཞིན་ད་གནས་ལུགས་གྲུབ་ཐུབ་ཀྱི་མ་རེད་ཟེར་ཡ། གནས་ལུགས་ཟེར་གི་ག་རེ་ད་ལྟ་དེ། འགོག་བདེན་ཁོ་རང་གི་ངོས་ལ་བཅད་སོང་བ་ཡིན་ན་ཡང་ཨ་ནི་རང་བཞིན་མ་གྲུབ་པ་ཅིག་བཞག་འགྲོ་གི་རེད་བ། ཨ་ནི་དེ་ཡིན་ན་ད་གསལ་ཁ་ངས་ཞུ་ཐུབ་མ་སོང་ཞེས། ཨ་ནི་དྲི་བ་གཉིས་པ་འདི་བཞིན་དུ་འདི། སྐབས་བབ་པའི་སྐབས་སུ་ཨ་ནི་སྐབས་བབ་པའི་སྐབས་སུ་འདི་ཞོར་ལ། ལགས་སོ་འགྲིག་སོང་། ད་ཅིག་གི་དེ་ནས་སློབ་དཔོན་འཕྲིན་ལས་མཐར་ཕྱིན། ལགས་སོ། དེ་ནས་ད་ལྟ་ཁྱེད་ཀྱིས་གཞི་ལམ་འབྲས་གསུམ་གྱི་དབུ་མ་མ་ངོས་བཟུང་འོང་དུས། དེ་སྐབས་སུ་གཞི་ལམ་འབྲས་གསུམ་དབུ་མ་ཡིན་དང་མིན་ཟེར་འོང་དུས་ས་མཚམས་དེ་ན་དབུ་མ་ཟེར་ཡ་དེ་ད་ང་ཚོ་མཐའ་བཞི་དང་བྲལ་བའི་གནས་ལུགས་དེ་ག་རང་ལ་ངོས་འཛིན་བྱས་འདུག་བ། དེ་འདྲའི་འདྲ་བོ་ངོས་འཛིན་བྱས་ནས་ད་ད་གིན་དྲི་བ་གཅིག་ལ་ལན་རྒྱག་ཡོང་དུས། སྐབས་བབ་པའི་སྐབས་སུ་འབྲས་བུའི་དབུ་མ་དེ་ལ་དབུ་མ་མཚན་ཉིད་པ་ཡིན་མཁན་གཅིག་ལ་ཆོས་སྐུ་དང་། དབུ་མ་མཚན་ཉིད་པ་མ་ཡིན་པ་གཅིག་ལ་གཟུགས་སྐུ་བཞག་དགོས་ཡོད་རེད་ཟེར། ལོངས་སྐུ་དེ། ལོངས་སྐུ་དེ་ དབུ་མ་མཚན་ཉིད་པ་མ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཁོ་སྣང་ཆ་ནས་བཞག་དགོས་འདུག་བ་ཟེར་དེ་འདྲའི་ལན་བརྒྱབ་སོང་བ། དེ་འདྲ་ཡིན་པ་ཡིན་ན་འཁོར་ལོ་ཐ་མའི་སྐབས་སུ་ཡང་དེ་ནས་ལོངས་སྐུ་དེ་སྣང་ཆ་རང་དུ་བཞག་དགོས་རེད་བ། དེ་དབུ་མ་མཚན་ཉིད་པ་ག་རེ་བྱས་ནས་བཞག་ཐུབ་ཀྱི་རེད་ཟེར་གཅིག་བྱས། དེ་ནས་གཉིས་པ་དེ། ད་ལྟ་ ལོངས་སྐུ་དབུ་མ་མཚན་ཉིད་པ་ཡིན་ཟེར་ཞུས་མེད་རེད་བ། ལོངས་སྐུ་དབུ་མ་མཚན་ཉིད་པ་ཞུས་ཡོད་མ་རེད། ད་ལོངས་སྐུ་དེ་དབུ་མ་ཡིན་ཟེར་ནས་ངས་ཞུ་གི་མེད། ཏོག་ཙམ་དགོས་ད། དེ་ནས་ད་ལྟ་ཁྱེད་ཀྱིས་ད་ལྟ་འཁོར་ལོ་བར་པ་གི་ད་དབུ་མ་དེ་ངོས་བཟུང་སྟངས་གཅིག་པ་རང་བྱས་ནས། དེ་ནས་འཁོར་ལོ་བར་པ་སྐབས་སུ་གཞི་འབྲས་ཀྱི་དབུ་མ་ལམ་འབྲས་ཀྱི་དབུ་མ་ཉིད་དེ་དབུ་མ་མཚན་ཉིད་པ་མ་ཡིན། འཁོར་ལོ་ཐ་མ་སྐབས་སུ་ལམ་འབྲས་ཀྱི་དབུ་མ་ཉིད་དེ་དབུ་མ་མཚན་ཉིད་པ་ཡིན་ཟེར་འོང་དུས། འཁོར་ལོ་བར་པ་ནས་བཤད་པའི་གི་ལམ་འབྲས་དང་འཁོར་ལོ་ཐ་མ་ནས་བཤད་པའི་ལམ་དང་འབྲས་བུ་ལ་ཁ་ཁ་དེ་འདྲ་བཤད་ཡ་ཡོད་རེད་པས། ཁ་ཁ་དམིགས་བསལ་བཤད་མེད་ཞུ་ཡ་ཡིན་རོ། ཨ་ནི་ད་ལྟ་དེ་ག་རེ་ཟེར་ན། འཁོར་ལོ་ཐ་མའི་སྐབས་སུ་དོན་དམ་འདི་ག་རེ་ཟེར་ཡུལ་ཅན་ཡེ་ཤེས་ཀྱི་ཆ་དེ་ཡང་དོན་དམ་ཡིན་པ་བཞག་འགྲོ་གི་རེད་བ། དེ་ཡིན་དུས་ཙམ་པ་ལ་མཉམ་གཞག་ཡེ་ཤེས་ཚུན་ཆད་ཡིན་པ་ཡིན་ན་ཡང་དོན་དམ་བདེན་པ་བཞག་འགྲོ་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཨ་ནི་ཁོ་དོན་དམ་ཡིན་ཟེར་དབུ་མ་ཡིན་ཟེར་ནས་བཞག་དགོས་འདི་རེད། ད་འབྲས་བུ་ཡིན་པ་ཆ་བཞག་པ་ཡིན་ན་ཡང་ཨ་ནི་ཆོས་སྐུ་ཡིན་ན་རེད། གཟུགས་སྐུ་ཡིན་ན་རེད། དེ་ཐམས་ཅད་ཡང་ག་རེ་ཟེར་ན་ཨ་ནི་དོན་དམ་ཡིན་པ་ཟེར་ནས་དུ་བཞག་འགྲོ་གི་རེད། ཨ་ནི་འདི་འདི་འདྲས་ཟེར། འདི་འདྲ་རོགས་ཞིག་རེད་ད། མཁན་པོ་བསྟན་པའི་དབང་ཕྱུག། ལགས་སོ། ཨ་ནེ་ལགས་ལ་འཚམས་འདྲི་ཞུ་ཡ་དང་། ད་ལྟ་འཁོར་ལོ་ཐ་མ་གཞིར་བཞག་བྱས་ཡོང་དུས་ད་ལྟ་སྣང་སྟོང་བདེན་གཉིས་བཞག་གི་ཡོད་རེད་བ། སྣང་སྟོང་བདེན་གཉིས་ཀྱི་དབང་དུ་བྱས་ཡོང་དུས་ཙམ་པ་ལ་བདེན་གཉིས་ཟུང་འཇུག་གོ་དོན་བརྗོད་རེད་བ། བདེན་གཉིས་ཟུང་འཇུག་གི་གོ་དོན། ལགས། འཁོར་ལོ་ཐ་མའི་དབང་དུ་བྱས་ཡོང་དུས་ཨ་ནི་བདེན་གཉིས་ཟུང་འཇུག་ཟེར་ཡ་དེ་ཨ་ནི་གོ་དོན་ག་འདྲ་ཅིག་ལ་བྱ། དཔེར་ན་འཁོར་ལོ་བར་པའི་དབང་དུ་བྱས་སོང་བ་ཡིན་ན་སྣང་བ་ལ་ཀུན་རྫོབ། སྟོང་པ་ལ་དོན་དམ་ཟེར་ནས་ཀྱི་བཞག་སྟངས་ཅིག་ཡོད་རེད་བ། ལགས་ལགས། འཁོར་ལོ་ཐ་མའི་དབང་དུ་བྱས་ཡོང་དུས་ཨ་ནི་སྣང་སྟོང་ག་རེ་ཟེར་བ་རེད། བདེན་གཉིས་ཟུང་འཇུག་ཟེར་ཡ་དེ་ག་འདྲ་ཅིག་བྱ་ཟེར་ནས་དེ་གཅིག་རེད་རོ། ཨ་ནི་ད་ལྟ་འཁོར་ལོ་བར་པའི་སྐོར་ནས་བསྟན་པའི་གི་བདེན་གཉིས་ཟུང་འཇུག་དེ་འཁོར་ལོ་ཐ་མའི་དབང་དུ་བྱས་པའི་གི་དོན་དམ་བདེན་པ་ལ་བཞག་ཐུབ་ཀྱི་རེད་པས། ཨ་ལས། ད་ད་ལྟ་འདི་ག་རེ་ཟེར་དགོས་རེད། འཁོར་ལོ་ཐ་མའི་གཞི་བཞག་བྱས་སོང་བ་ཡིན་ན་ད་ལྟ་འདི་ད་བདེན་གཉིས་ཟུང་འཇུག་ཏུ་གྲུབ་ཚུལ་ག་འདྲ་རེད་ཟེར་ནས་གསུངས་རོགས་ལ། དེ་ཡིན་དུས། ད་ལྟ་འཁོར་ལོ་ཐ་མའི་སྐབས་ཀྱི་ཨ་ནི་བདེན་གཉིས་ད་བདེན་གཉིས་ཟུང་འཇུག་ཟེར་ན་མི་འདུག་འདི་གྲུབ་ཚུལ་དེ་ག་རེ་ཟེར་ན། ཨ་ནི་ག་རེ་ཟེར་ན། རྣམ་དབྱེར་ཕྱེ་བའི་མཚན་ཉིད་ཅན། གློ་བུར་དག་གིས་ཁམས་སྟོང་གི་ཟེར་བ། རྣམ་དབྱེ་མེད་པའི་མཚན་ཉིད་ཅན། བླ་མེད་ཆོས་ཀྱིས་སྟོང་མ་ཡིན་ཟེར་ནས་ད་གསུངས་རོ། དེ་གསུངས་དུས་ཙམ་པ་ལ་ཨ་ནི་གང་ལྟར་ཡང་ཨ་ནི་ག་རེ་ཟེར་ན། མ་དག་པའི་གི་སྣང་བ་ཆ་ཡིན་པ་ཡིན་ན་རེད། འདི་ཐམས་ཅད་ཡང་ག་རེ་ཟེར་ན་དོན་ལ་རང་བཞིན་གྱིས་མ་གྲུབ་པ་ཐམས་ཅད་སྟོང་པའི་རང་བཞིན་དེ་འདྲ་ཅིག་བཞག་འགྲོ་གི་རོ། མ་རེད། ད་ལྟ་བདེན་གཉིས་ཟུང་འཇུག་ཟེར་དུས་རོ། ལགས་སོ། བདེན་པ་གཉིས་ཟུང་དུ་འཇུག་དུས་ཀུན་རྫོབ་དང་དོན་དམ་གཉིས་ཟུང་དུ་འཇུག་གི་རོ། ལགས་སོ། ད་ལྟ་འཁོར་ལོ་ཐ་མའི་དབང་དུ་བྱས་ཡོང་དུས་ཙམ་པ་ལ། ཨ་ནི་གནས་སྣང་མཐུན་པའི་ཡུལ་དང་ཡུལ་ཅན་ལ་དོན་དམ་བདེན་པ་དང་། གནས་སྣང་མི་མཐུན་པའི་ཡུལ་དང་ཡུལ་ཅན་ལ་ཀུན་རྫོབ་བདེན་པ་ཟེར་ཡོང་དུས་དེ་གཉིས་ཟུང་འཇུག་འགྲོ་སྟངས་ཅིག་ག་རེ་བྱ་དགོས་རེད། ད་ལྟ་འཁོར་ལོ་བར་པའི་སྐོར་ནས་བསྟན་པའི་གི་ད་ལྟ་གཟུགས་ཀྱི་སྟེང་དུ་བདེན་གཉིས་ཟུང་འཇུག་བཞག་ཡ་ཡོད་རེད་བ། ལགས་སོ་ལགས་སོ། འོ་གཟུགས་ཀྱི་སྟེང་དུ་བདེན་གཉིས་ཟུང་འཇུག་བཞག་ཡ་དེ་ཟུང་འཇུག་དེ་འཁོར་ལོ་ཐ་མའི་དབང་དུ་བྱས་ན་དེ་ཟུང་འཇུག་ལ་འགྲོ་ཐུབ་མ་རེད་བ། ལགས་སོ། དེ་འགྲོ་ཐུབ་མ་རེད། དེ་འགྲོ་མ་ཐུབ་ན་ཨ་ནི་འཁོར་ལོ་བར་ཐ་གཉིས་པོ་དེ་དགོངས་པ་འགལ་མེད་དུ་ག་འདྲས་སེ་འགྲོ་དགོས་རེད། ད་འཁོར་ལོ་བར་པའི་དབང་དུ་བྱས་པའི་གི་ད་ལྟ་དཔེར་ན་གཟུགས་སྟེང་དུ་ཨ་ནི་སྣང་སྟོང་བདེན་གཉིས་ཟུང་འཇུག་དེ་དོན་དམ་མཐར་ཐུག་པ་ཆགས་བསྡད་རེད་བ། དོན་དམ་མཐར་ཐུག་ཆགས་ད་དེ་འཁོར་ལོ་ཐ་མའི་དབང་དུ་བྱས་སོང་ན་དེ་བདེན་གཉིས་ཟུང་འཇུག་མ་ཡིན་ན་དེ་དོན་དམ་བདེན་པ་ལ་བཞག་ཐུབ་ཀྱི་མ་རེད་བ། ལགས་སོ། དེ་བཞག་མ་ཐུབ་ན་འཁོར་ལོ་བར་ཐ་གཉིས་པོ་དེ་དགོངས་པ་འགལ་མེད་འགྲོ་ས་མ་རེད་བ། འདིར་ནི་འགྲུབ་ཀྱི་ཡིན། འགྲུབ་ཀྱི་རེད། འགྲུབ་ཀྱི་རེད་ཟེར་ཞུ་ཡ་ཡིན་རེད་བ། ད་ལྟ་དེ་འཁོར་ལོ་བར་པ་གི་གནས་སྐབས་སུ་ཨ་ནི་རང་བཞིན་སྟོང་པའི་ཆ་བསྟན་བསྡད་པ་འདི་དང་ཨ་ནི་ད་ལྟ་དེ་སྣང་སྟོང་ཟུང་འཇུག་ཟེར་དེ་རེད་བ། ད་གར་བདེན་གཉིས་ཟུང་འཇུག་ཟེར་དེ་ཨ་ནི་འཁོར་ལོ་ཐ་མ་ནས་བསྟན་བསྡད་པའི་རང་བཞིན་འོད་གསལ་གྱི་ཆ་དེ་གཉིས་ག་རེ་ཟེར་ན་དབྱེར་མེད་པ་རེད། དེ་ཡིན་དུས་ཙམ་པ་ལ་བདེན་གཉིས་དབྱེར་མེད་གྲུབ་ཐུབ་ཀྱི་ཡོད་ཟེར་ནས་ཞུ་ཡ་ཡིན། འདི་གཉིས་དགོངས་པ་ཡང་འགལ་གྱི་མེད། གཙོ་བོ་ག་རེ་ཟེར་ན་གཙོ་བོ་སྟོང་པའི་ཆ་བསྟན་པའི་ཆ་ནས་བཀའ་བར་པ་དེ་ཆགས་བསྡད་ཡོད་རེད། གཙོ་བོ་སྣང་ཆ་གི་ད་ཆ་དེ་གསལ་སྟོན་ད་རྩལ་འདོན་བྱེད་པའི་ཆ་ནས་བཀའ་བར་པ་དང་བཀའ་ཐ་མ། འོ་ཡང་དེ་ཡང་ད་ཤེར་སྙིང་བསྟན་པའི་མདོ་བཅུ་དང་ཨ་ནི་དེ་ག་ནང་བཞིན་གྱི་བསྟན་བཅོས་ཡིན་ན་ཡང་རྒྱུད་བླ་མ་དེའི་དེ་སྐབས་སུ་ག་རེ་ཟེར་ན་ཨ་ནི་རང་བཞིན་གསལ་ཆ་གི་ཆ་དེ་མར་དུ་གསུངས་ཡོང་དུས་ཙམ་པ་ལ་ཡིན་ན་ཡང་ཁོ་གཉིས་དབྱེར་མེད་དུ་གྲུབ་ཐུབ་ཀྱི་ཡོད། ངོས་རང་ག་རེ་ཟེར་ན་རང་བཞིན་གསལ་བ་ཡིན་བསྡད་པ་ནང་བཞིན་བྱས་རྗེས་དོན་ལ་ཡང་ངོ་བོ་དེ་སྟོང་པར་གྲུབ་ཐུབ་ཀྱི་ཡོད། མཁན་པོ་བསྟན་པ། དེ་ཡིན། འོ་ལགས་སོ། ཨོ་ད་ལྟ་དྲི་བ་གཉིས་ཡོད། ཐད་ཀར་དྲི་ཡ་ཡིན། འཕྲོས་དོན་དྲི་ཡ་གང་ཡང་དྲི་ཡ་ཁྱད་ཀྱི་མེད། ང་ལ་གོ་སྐབས་གཉིས་སྤྲད་རོགས་ཅིག་ཞུ་ཡ་ཡིན། ད་ལྟ་འདི་གྱི་འདུག་ཨ། ད་ལྟ་འདི་གྱི་གསུང་ཡོང་གི་འདུག་ཨ། ད་ལྟ་ང་ཚོ་གི་འཁོར་ལོ་ཐ་མའི་སྐབས་ཀྱི་གནས་སྣང་བདེན་གཉིས་གསུང་ཡོང་འདུག་ཨ། ད་གནས་སྣང་བདེན་གཉིས་གསུང་ཡོང་དུས། དཔེར་ན་དོན་དམ་བདེན་པ་དེ་འཇོག་ཡོང་དུས་སྐབས་སུ་ལས་གནས་ཚུལ་མཐུན་པའི་གི་ཡུལ་དང་ཡུལ་ཅན་གཉིས་ཀ་ལ་དོན་དམ་བདེན་པ་བཞག་གི་རེད་ཟེར་དུས་ད། དཔེར་ན་ང་ཚོ་མཐོང་ལམ་མཉམ་གཞག་དང་སྒོམ་ལམ་མཉམ་གཞག་དེ་ཚོ་གི་རིགས་དེ་ནི་དོན་དམ་བདེན་པ་བཞག་དགོས་བསམ་འདྲ་པོ་སླེབས་ཡོང་གི་ཡོད། དེ་འདྲ་ཡིན་དུས་སྐབས་སུ་ད་དེ་དོན་དམ་བདེན་པ་ཡིན་ཟེར་ན། ད་ལྟ་རྒྱུད་བླ་མའི་སྐབས་སུ་ནི་སྤང་བྱ་སླུ་བའི་ཆོས་ཅན་དང་མེ་ཆུ་འཇིག་དང་བཅས་པའི་ཚོགས་རྣམས་ཉིད་དམ་པ་གཏན་ཀྱང་ཁྱོད་མ་ཡིན་ཟེར་ཡ་གི་འདུས་བྱས་ཡིན་པ་དེ་གསལ་པོ་བྱས་ནས་གསུངས་འདུག་བ། ལམ་བདེན་དེ་ཚོ་གི་རིགས་དེ། དེ་འདྲ་ཡིན་དུས་དེ་འདུས་བྱས་ཡིན་འོང་དུས་སྐབས་སུ་ལས། ཁོ་རྒྱུད་བླ་མ་ཁོ་རང་གི་ནང་ལོགས་ལས་རྣམ་དབྱེ་སྐྱེས་པའི་མཚན་ཉིད་གློ་བུར་དག་གང་། རྣམ་དབྱེ་བླ་མེད་ཁྱད་ཆོས་སྟོང་མ་ཡིན་ཟེར། འདུས་བྱས་ཡིན་ཙང་བཟོ་དེ་ཀུན་རྫོབ་བདེན་པ་གློ་བུར་བའི་ཆོས་རེད་ཟེར། ཀུན་རྫོབ་བདེན་པ་ཡིན་པ་དེ་གསུངས་ཡོད་དོ། དེ་འདྲ་ཡིན་དུས་སྐབས་སུ་ལས་ད་ཀུན་རྫོབ་བདེན་པ་ཡིན་རྐྱེན་གྱིས་ཨ་ནི་དོན་དམ་བདེན་པའི་ངོ་བོ་ལ་འགྲོ་ཚུལ་ཡོད་མ་རེད་བ། རྒྱུད་བླ་མ་ཁོ་རང་ལུགས་བཞག་བྱས་ན་འཁོར་ལོ་ཐ་མའི་ལུགས་བཞག་བྱས་སོང་བ་ཡིན། དེ་ཡིན་དུས་སྐབས་སུ་ལས་ཨ་ནི་དེ་རང་ལུགས་ད་སྔ་འགྱུར་བ་ཞིག་གིས་ད་དེ་བསམ་གཏོང་དགོས་ཟེར། མི་ཕམ་རིན་པོ་ཆེ་གིས་ད་གང་ལྟར་ཀྱང་ཁོ་གནས་སྣང་མཐུན་པའི་ཡུལ་དང་ཡུལ་ཅན་གཉིས་ཀ་དོན་དམ་བདེན་པ་ཡག་ནི་ཡག་འདུག་བ། དེ་འདྲ་ཡིན་དུས་ད་དེ་ག་འདྲ་ཡིན་པ་ཏིག་ཏིག་ང་ཏིག་ཡང་ཤ་ཏིག་བྲིས་ཁ་ཐུག་ཅིག་དེ་ནི་དེ་ཚོ་བསམ་གཏོང་གཏོང་དགོས་ས་རེད་ཟེར་གྱི་རེད། གཉིས་པ་དེ་ད་ལྟ་ད་ཁྱེད་ཀྱིས་འདི་གསུངས་ཤག་ད་ལྟ་གནས་སྣང་བདེན་གཉིས་དང་སྣང་སྟོང་བདེན་གཉིས་གསུངས་འདུག་དེ་ཡིན་ན་ད་དེ་གཉིས་པོ་དེ་ངོ་བོ་གཅིག་དང་ཐ་དད་རྣམ་གཞག་གང་ཡང་གསུངས་མི་འདུག་དེ་འདྲ་ཡིན་དུས་མི་ཕམ་རིན་པོ་ཆེ་གིས་གཞན་སྟོང་ཁས་བླངས་སེང་གེའི་ང་རོ་གི་ནང་ལོགས་ལ་འདི་རིགས་གསུངས་འདུག་དེས་ན་དོན་དམ་རང་ངོས་ནས་མི་སྟོང་ཞེས་ཟེར་བ་འདི་རྣམ་པ་ཀུན་ཏུ་བདེན་གཉིས་ཕྱི་མའི་འཇོག་ཚུལ་ལྟར་བྱས་ཏེ། བདེན་གཉིས་གཅིག་པ་བཀག་པའི་ཐ་དད་ཀྱི་ཁས་ལེན་ལྟར་གོ་དགོས་ཀྱི། སྣང་སྟོང་བདེན་གཉིས་ངོ་བོ་གཅིག་པ་ངོ་བོ་གཅིག་ལ་ལྡོག་པ་ཐ་དད་ཀྱི་འཇོག་ཚུལ་ལྟར་གོ་བ་གཏན་ནས་མིན་ནོ་གསུངས། ད་འདི་དོན་དག་ག་རེ་གསུངས་ཟེར་དུས་འཁོར་ལོ་ཐ་མའི་དབང་དུ་བྱས་ཡོང་དུས་ཀྱི་བདེན་གཉིས་དེ་གཅིག་པ་བཀག་པའི་ཐ་དད་དང་འཁོར་ལོ་བར་པའི་དབང་དུ་བྱས་པའི་བདེན་གཉིས་དེ་བདེན་གཉིས་ངོ་བོ་གཅིག་གསུངས་ཡོང་གི་འདུག་བ། བྱས་ཙང་དེ་འདྲ་ཡིན་དུས་སྐབས་སུ་དེ་གཉིས་པོ་དེ་གཅིག་པ་བཀག་པའི་ཐ་དད་ཡིན་ཚུལ་དང་གཅིག་ངོ་བོ་གཅིག་ལ་ལྡོག་པ་ཐ་དད་ཡིན་ཚུལ་དེ་ག་འདྲ་གཅིག་ལ་གོ་བ་ག་འདྲ་གཅིག་རྒྱག་གི་ཡིན། ལགས་སོ་ལགས་སོ། ད་དྲི་བ་མང་དྲགས་ཅིག་མགོ་འཁྲུགས་སོང་། དེ་ནས་ད་ལྟ་དེ་ག་རེ་ཟེར། ག་རེ་ཟེར་དྲི་བ་དེ། མཉམ་གཞག་གི་འཕགས་པའི་མཉམ་གཞག་གི་མཁྱེན་པ་དེ་ཚོ་གི་རིགས་དེ་དོན་དམ་བདེན་པར་འགྲོ་ཚུལ་ག་འདྲ་རེད་ཟེར། ཁོ་འདུས་བྱས་ཡིན་འོང་དུས་སྐབས་སུ་གློ་བུར་ཀུན་རྫོབ་པའི་ཆོས་རེད་བ། ད་མཉམ་གཞག་ཡེ་ཤེས་དེ་འདུས་བྱས་ཡིན་གསུང་བས་དེ་སྣང་ཚུལ་གཞིར་བཞག་ཡིན་གསུང་ཞུ་ཡ་ཡིན་རོ། ཨ་ནི་སྣང་ཚུལ་གཞིར་བཞག་བྱས་སོང་བ་ཡིན་ན་མཉམ་གཞག་ཡེ་ཤེས་འདུས་བྱས་བཞག་དགོས་རེད། མི་རྟག་པ་བཞག་དགོས་རེད། ནི་ཤེས་པ་བཞག་དགོས་རེད། ཨ་ནི་ད་ཡེ་ཤེས་བཞག་དགོས་རེད་བ། ད་དེ་གཞིར་བཞག་བྱས་སོང་བ་ཡིན་ན་ཁོ་མི་རྟག་པ་ཞིག་གྲུབ་ཐུབ་ཀྱི་ཡོད། ཡིན་པ་ཡིན་ན་ཡང་གནས་ཚུལ་གནས་ལུགས་རང་གི་ངོས་ལ་འགྲོ་ཡོད་དུས་ཙམ་པ་ལ་ཨ་ནི་ག་ལབ་དགོས་རེད། རྣམ་མཁྱེན་ནི་ག་རེ་ཟེར། ཡེ་ཤེས་རྣམ་ཤེས་ནི་མི་རྟག་པའོ། ཡེ་ཤེས་ནི་རྟག་པའོ་གསུངས་པ་ནང་བཞིན་བྱས་རྗེས་ཨ་ནི་རྟག་པ་ཆེན་པོ་གྲུབ་ཐུབ་ཀྱི་ཡོད་ཟེར་ནས་ཞུ་ཡ་ཡིན། འདི་ཡིན་དུས་ཙམ་པ་ལ་དོན་དམ་བདེན་པ་བཞག་ཐུབ་ཀྱི་ཡོད། ཡིན་པ་འདྲ། བདེན་གཉིས་གཅིག་པ་བཀག་པའི་ཐ་དད་དང་ངོ་བོ་གཅིག་ཐ་དད་དུ་གསུངས་ཏེ། ད་བདེན་གཉིས་གཅིག་པ་ག་རེ་སྣང་སྟོང་བདེན་གཉིས་དེ་ག་རེ་ཟེར་ན་བདེན་གཉིས་ངོ་བོ་གཅིག་ལ་ལྡོག་པ་ཐ་དད་ཡིན་ཟེར་ནས་ད་ལྟ་དེ་ཀུན་མཁྱེན་མི་ཕམ་རིན་པོ་ཆེ་གིས་ག་རེ་ཟེར་ན་དོན་ག་རེ། དོན་དམ་དཔྱོད་པའི་ཚད་མ་ཡི་ག་རེ་ཚད་མའི་ངོ་ལ། མ་ད། གང་ལྟར་ཡང་ག་རེ་བདེན་གཉིས་ངོ་བོ་གཅིག་ལ་ལྡོག་པ་ཐ་དད་ཡིན་ཟེར་ནས་འདི་ཡང་ག་རེ་ཟེར་ན་སྣང་ཚུལ་གནས་ཚུལ་གཞིར་བཞག་བྱས་ནས་གསུངས་ཡོད་རེད་རོ། སྣང་ཚུལ་གྱི་ངོ་ལ་བདེན་གཉིས་གཅིག་གཅིག་མེད་ག་རེ་ཟེར་ངོ་བོ་གཅིག་ཡང་གྲུབ་ཡ་ཡོད་མ་རེད་ལ་ངོ་བོ་ཐ་དད་ཡང་གྲུབ་ཡ་མེད། སྣང་ཚུལ་གཞིར་བཞག་བྱས་ནས་ཡིན་ཟེར་བདེན་གཉིས་འཁོར་ལོ་བར་པའི་དབང་དུ་བྱས་ན་བདེན་གཉིས་ངོ་བོ་གཅིག་ལ་ལྡོག་པ་ཐ་དད་དང་འཁོར་ལོ་ཐ་མའི་དབང་དུ་བྱས་ན་བདེན་གཉིས་གཅིག་པ་བཀག་པའི་ཐ་དད་ཡིན་ཟེར་ནས་མི་ཕམ་རིན་པོ་ཆེ་གིས་གཞན་སྟོང་ཁས་བླངས་སེང་གེའི་ང་རོ་ནང་གསལ་པོ་གསུངས་ཡོད་འདུག་བ། དེའི་གོ་བ་དེ་ག་འདྲ་རྒྱག་གི་ཡིན་ཟེར། ད་བདེན་གཉིས་ག་རེ་ཟེར་ན་ངོ་བོ་གཅིག་ཡིན་ཟེར་དེ་ག་རེ་ཟེར་ན་ངོ་བོ་གཅིག་ལ་ནི་བདེན་གཉིས་དབྱེར་མེད་པ་གི་དོན་ཡིན་ཞུ་ཡ་ཡིན། བདེན་གཉིས་ངོ་བོ་གཅིག་ཟེར་དེ། ཨ་ནི་དཔེ་བྱས་ན་ང་རང་ཚོ་ག་རེ་ཟེར་ན་ད་ལྟ་དེ། ངས་འདི་ནང་ལ་ཡང་ཨ་ནི་བདེན་གཉིས་དབྱེར་མེད་སྒྲུབ་ཚུལ་ཅིག་ཨ་ནི་མ་བྲིས་ཡོད་ཞུ་ཡ་ཡིན་ར། དེའི་གནས་སྐབས་སུ་ཡང་ག་རེ་ཟེར་ན་བདེན་གཉིས་དབྱེར་མེད་དེ་གི་དབྱེར་མེད་ཡིན་ཚུལ་དེ་དེ་ག་རེ་ཟེར་ངོ་བོ་གཅིག་ཡིན་ཚུལ་དེ་དབྱེར་མེད་ཡིན་པའི་དོན་ཡིན་ཡིན་པ་དེ་ཡང་ད་ལྟ་དེ་གཞུང་སྤྱིའི་དཀའ་འགྲེལ་ནང་ལ་ཨ་ནི་མི་ཕམ་རིན་པོ་ཆེ་གིས་གསལ་བོ་བྱས་ནས་གསུངས་ཡོད་རེད་ར། དེ་ཡིན་དུས་ད་ཡིན་ན་ཡང་གནས་སྣང་བདེན་གཉིས་ཟེར་ཏེ་གནས་སྣང་བདེན་གཉིས་དེ་ག་རེ་གཅིག་པ་བཀག་ཙམ་གྱི་ཐ་དད་ཡིན། གཅིག་པ་བཀག་ཙམ་གྱི་ཐ་དད་ཡིན་པའི་རྒྱུ་མཚན་ཡང་ག་རེ་ཟེར་ན་ཨ་ནི་བློ་དེ་ལ་ཨ་ནི་འཁྲུལ་མ་འཁྲུལ་རྣམ་པ་གཉིས་ཀྱིས་ངེས་ཀྱི་ཡོད་རེད། བྱས་ཙང་དེའི་རྒྱུ་མཚན་དུ་བརྟེན་ནས་བདེན་པ་གཉིས་དེ་ནི་ངོ་བོ་གཅིག་ཐ་དད་ཀྱི་ག་རེ་ཟེར་གཅིག་པ་བཀག་ཙམ་གྱི་ཐ་དད་ཡིན་ཟེར་ཞུ་ཡ་ཡིན། ཀུན་ཁྱབ་བཟང་པོ། ད་ལྟ་དེ་ཙི་ལི་ཝང་མཆོག་ལ་གུས་པ་རང་ནང་ལ་ད་དྲི་བ་ཆུང་ཆུང་རྡོག་རྡོག་གཉིས་རེད་བ་ལ། ད་དེ་ཡིན་འདུག་ལ་ད་ལྟ་དེ་བཀའ་བར་པ་སྐབས་ནས་བསྟན་པའི་གི་མཐོང་ལམ་རྣམ་པར་མི་རྟོག་པའི་ཡེ་ཤེས་དེ་དང་བཀའ་ཐ་མ་སྐབས་ནས་བསྟན་པའི་གི་མཐོང་ལམ་རྣམ་པར་མི་རྟོག་པའི་ཡེ་ཤེས་ནི་ལ་ཁྱད་པར་ཆེ་བ་ནང་བཞིན་གྱི་གསུངས་སོང་། དེ་ཡིན་འདུག་ལ་བཀའ་བར་པ་སྐབས་ནས་བསྟན་པའི་གི་མཐོང་ལམ་རྣམ་པར་མི་རྟོག་པའི་ཡེ་ཤེས་དེ་འདུས་བྱས་ལ་བཞག་གནང་གི་འདུག་དེ་ཡིན་འདུག་ལ་ད་ལྟ་འདུས་བྱས་ཀྱི་ཆོས་ཤེས་ཀྱི་ད་ལྟ་འདུས་མ་བྱས་ཀྱི་ད་ལྟ་ཆོས་ཤེས་གང་ལྟར་མངོན་སུམ་དུ་རྟོགས་སྟངས་དེ་ག་འདི་རེད། གང་ཡིན་ཟེར་ན་བཀའ་བར་པ་སྐབས་ནས་བསྟན་པའི་གི་ད་ལྟ་མཐོང་ལམ་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱི་ཡུལ་དུ་གྱུར་པའི་ཆོས་ཉིད་དེ་འདུས་མ་བྱས་རེད་བ་ལ། ད་ཡེ་ཤེས་ཁོ་རང་འདུས་བྱས་རེད་འདུག་འདུས་བྱས་ཀྱི་ཆོས་ཤེས་ཀྱི་ད་ལྟ་མངོན་སུམ་དུ་འདུས་མ་བྱས་རྟོགས་སྟངས་དེ་ག་འདི་ཡིན་ཟེར་དང་པོ། ག་འདྲ་ཟེར་དྲི་བ་གོ་ཚུལ་མ་སོང་ལ། བཀའ་བར་པ་སྐབས་ནས་བསྟན་པའི་གི་མཐོང་ལམ་རྣམ་པར་མི་རྟོག་པའི་ཡེ་ཤེས་དེ་འདུས་བྱས་ལ་བཞག་དེ་འདྲ་བོ་འདུས་བྱས་ཀྱི་བློ་གཅིག་གིས་དེ་གི་དམིགས་བྱར་གྱུར་པའི་གི་ཆོས་ཉིད་འདུས་མ་བྱས་ཀྱི་ཆོས་དེ་མངོན་སུམ་དུ་རྟོགས་སྟངས་ག་འདི་ཡིན་ཟེར། མངོན་སུམ་དུ་རྟོགས་སྟངས་ག་རེ་ཡིན་གསུངས་རོགས། འདུས་བྱས་ཀྱི་ཆོས་དེ་གི་ཆོས་འདུས་མ་བྱས་ཀྱི་ཆོས་མངོན་སུམ་དུ་རྟོགས་སྟངས་ཡིན་ད་ལ། ད་འདུས་མ་བྱས་ལབ་ན་ཡིན་གཅིག་གི་ད་ང་ཚོ་རྟག་པ་ཐེར་ཟུག་གི་ག་རེ་ཟེར་ནས་ནམ་མཁའ་རྟག་པ་ཡིན་པ་དེ་སྐད་ཆ་བཤད་མ་རེད་ད། དེ་མ་རེད། བཀའ་བར་པ་སྐབས་ནས་བསྟན་པའི་གི་བཀའ་བར་པ་སྐབས་ནས་བསྟན་པའི་གི་མཐོང་ལམ་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱི་དམིགས་བྱར་གྱུར་པའི་ཆོས་ཉིད་དེ་འདུས་མ་བྱས་མ་རེད། ལ། བཀའ་བར་པ་སྐབས་ནས་བསྟན་པའི་གི་མཐོང་ལམ་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱི་དམིགས་བྱར་གྱུར་པའི་གི་ཆོས་ཉིད་དེ་འདུས་མ་བྱས་མ་རེད། དམིགས་བྱར་གྱུར་པའི་ཆོས་ཉིད་གནས་ལུགས་དེ། ཆོས་ཉིད་དེ། ཨོ་འདུས་མ་བྱས་རེད་བ་ལ། ཡེ་ཤེས་ཁོ་རང་འདུས་བྱས་རེད། ལགས་སོ་ལགས་སོ། འདུས་བྱས་ཀྱི་འདུས་མ་བྱས་མངོན་སུམ་དུ་རྟོགས་སྟངས་ག་འདི་རེད་ཟེར་དང་པོ་དེ། ད་འདུས་མ་བྱས་ནི་ག་རེ་ཟེར་ན་ངས་ད་ཅི་ཞུ་ཡིན་རོ། ད་ག་རེ་ཟེར་ན་འདུས་མ་བྱས་ཡིན་ཟེར་དེ་ནམ་མཁའ་ནང་བཞིན་མ་རེད་ཟེར་དེ་ཞུ་ཡིན། ད་ག་རེ་མ་རེད་མ་རེད། དེ་རེད། འདུས་མ་བྱས་ལ་ཡིན་ཏེ། ད་ལྟ་འདུས་བྱས་དང་འདུས་མ་བྱས་ཀྱི་དེ་ཆོས་འདུས་མ་བྱས་དེ་མ་རེད། ངས་ཧ་གོ་གི་ཡོད། ཨོ་དེ་རེད། འདུས་བྱས་ཀྱི་ཆོས་ཤིག་གིས་འདུས་མ་བྱས་ཀྱི་ཆོས་མངོན་སུམ་དུ་རྟོགས་སྟངས་ག་ནས། དྲི་བ་གཙོ་བོ་འདི་རེད་ལ། འདུས་བྱས་ཀྱི་ཆོས་ཤིག་གིས་འདུས་མ་བྱས་ཆོས་རྟོགས་ཚུལ་ག་འདྲ་རེད་ཟེར་ནས་འདི་གསུངས་རོགས། རེད་ལོ། ད་འདི་ག་རེ་ཟེར། ད་རྟོགས་ཟེར་དུས་ཙམ་པ་ལ་ཡང་གཅིག་གི་རྡོག་རྡོག་ཞིག་རྙེད་བསྡད་རྒྱུ་གཅིག་ཡོད་ཀྱི་མ་རེད་རོ། ག་རེ་ཟེར། མ་མཐོང་བ་ནི་མཐོང་བ་དམ་པའོ་ཟེར་ནས་གསུངས་རོ། དེ་ནམ་རྒྱུན་ང་རང་ད་ཞལ་རྒྱུན་ལ་ཨ་ནི་གསུངས་བསྡད་ཡོད་ར། དེ་ཡིན་དུས་ཙམ་པ་ལ། ལགས་སོ། དེ་ནས་ཡང་ཆུང་ཆུང་ཅིག་རོགས་ལ། ལགས་སོ། ད་ནས་དུས་ཚོད་ནང་གི་རྗེས་ལ་ཕེབས་ཤོག་དགེ་བཤེས་ཐུབ་བསྟན་དགེ་ལེགས་ལགས། ད་ལྟ་དེ་ཤོག་ལྷེ་དྲུག་པ་ནང་ལོགས་ལ། སྣང་སྟོང་བདེན་གཉིས་ལྟར་ན། གཞི་དབུ་མ་དང་དབུ་མ་མཚན་ཉིད་པ་དང་ལམ་དང་འབྲས་བུ་གཉིས་པོ་དེ་དབུ་མ་བཏགས་པ་བ་ལ་བཞག་འདུག་བ། བྱས་ཙང་སྣང་སྟོང་བདེན་གཉིས་ཀྱི་སྐབས་སུ་གཞི་དབུ་མ་དེ་དབུ་མ་མཚན་ཉིད་པ་ལ་བཞག་དགོས་པ་དང་། ལམ་དང་འབྲས་བུ་གཉིས་པོ་དེ་བཏགས་པ་བ་ལ་བཞག་དགོས་པའི་གནད་འགག་དང་། གནད་འགག་གང་ཡིན་དང་། དེ་ནས་གནས་སྟོང་བདེན་གཉིས་སྐབས་སུ་གཞི་ལམ་འབྲས་གསུམ་ཀ་དེ་དབུ་མ་མཚན་ཉིད་ལ་བཞག་དགོས་པའི་གནད་འགག་འདྲ་བོ་དེ་ག་ལ་ཐུག་རེད། ལགས་སོ་ལགས་སོ། ད་ད་ལྟ་དེ་བཀའ་བར་པའི་སྐབས་ཀྱི་ད་ལྟ་དེ་སྣང་སྟོང་བདེན་གཉིས་སྐབས་གཞི་བཞག་བྱས་སོང་བ་ཡིན་ན། གཞི་ལམ་གཞི་དབུ་མ་དེ་དབུ་མ་མཚན་ཉིད་པ་བཞག་དགོས་ཀྱི་གནད་ག་རེ་ལ་ཐུག་དགོས་རེད་ཟེར་ན། སྣང་སྟོང་བདེན་གཉིས་སྐབས་ཀྱི་དོན་དམ་དེ་ག་རེ་རེད། རེད་བ། དེ་མར་ཞུས་པ་ཡིན་ན་སྣང་སྟོང་བདེན་གཉིས་སྐབས་ཀྱི་དོན་དམ་དེ་ཨ་ནི་ག་རེ་ཟེར་ན་སྤྲོས་པའི་མཐའ་ཐམས་ཅད་དང་བྲལ་བའི་གནས་ལུགས་ཅིག་ཡིན་དགོས་རེད། ད་སྤྲོས་པའི་མཐའ་ཐམས་ཅད་དང་བྲལ་བའི་གནས་ལུགས་ཅིག་ཡིན་པའི་རྒྱུ་མཚན་དེ་ལ་བརྟེན་ནས་གཞི་དབུ་མ་ཡང་ག་རེ་ཟེར་ལ་ངོས་བཟུང་དགོས་རེད་ཟེར་ན། གནས་ལུགས་ཀྱི་མཐའ་བྲལ་གྱི་གནས་ལུགས་གང་ཡིན་པ་དེ་གཉིས་དབྱེར་མེད་པའི་ཟུང་འཇུག་ག་རེ་ཟེར་ན་དོན་དེ་བཤད་ཡོང་དགོས་རེད་བ། དེ་ཡིན་དུས་ཙམ་པ་ལ་ཨ་ནི་གནས་ལུགས་དོན་དམ་གང་ཡིན་པ་དེ་ད་ལྟ་དེ་གཞི་དབུ་མ་དེ་ད་ག་རང་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་གཞི་དབུ་མ་དེ་དབུ་མ་མཚན་ཉིད་པ་ཡིན། ད་བཀའ་ཐ་མ་གི་གནས་སྣང་བདེན་གཉིས་གཞི་བཞག་བྱས་སོང་བ་ཡིན་ན། གནས་སྣང་བདེན་གཉིས་ཟེར་དེ་ཨ་ནི་བདེན་གཉིས་སྐབས་ཀྱི་དོན་དམ་བདེན་པ་དེ་ག་འདྲ་ཅིག་ཡིན་དགོས་རེད་ཟེར་ན། གནས་ཚུལ་དང་སྣང་ཚུལ་མཐུན་པའི་ཨ་ནི་ཡུལ་ཡུལ་ཅན་གཉིས་ཀ་དོན་དམ་ཟེར་ནས་བཞག་གོ་ར། ད་ཡུལ་ག་རེ་ཡུལ་གྱི་ཡུལ་ནི་དངོས་པོའི་གནས་ལུགས་ཀྱི་སྟེང་ལ་ག་རེ་ཡོད་པ་ནང་བཞིན་གྱི་ཚད་མ་འདི་ཡི་གི་ཨ་ནི་ཇི་ལྟ་བ་བཞིན་དུ་ཟེར་ན་མི་འདུག་ཇི་བཞིན་པ་དེ་རྟོགས་ཡོང་དུས་ཙམ་པ་ལ་ཨ་ནི་དེ་རྟོགས་བྱེད་ཀྱི་ཨ་ནི་བློ་ཡིན་ན་ཡང་ཨ་ནི་ག་རེ་ཟེར་ན་དོན་དམ་ཟེར་ནས་བཞག་འགྲོ་གོ་ར། དེ་ཡིན་དུས་ཙམ་པ་ལ་ཨ་ནི་ད་ལྟ་དེ། ག་རེ་ཟེར་དགོས་རེད། ཨ་ནི་ལམ་དབུ་མ་དེ་ཡང་དེ་གནས་ལུགས་རྟོགས་པའི་གི་ལམ་དབུ་མ་དེ་དབུ་མ་མཚན་ཉིད་པ་དེ་བཞག་དགོས་རེད། ཡང་མཉམ་གཞག་ཡེ་ཤེས་དེ། མཉམ་གཞག་ཡེ་ཤེས་ཁོ་རང་ཡིན་པ་ཡིན་ན་ཡང་ཨ་ནི་ད་ལྟ་དེ་དབུ་མ་མཚན་ཉིད་པ་ཟེར་ནས་སྒྲུབ་ཐུབ་ཀྱི་ཡོད་ཟེར་ནས་ཞུ་ཡ་ཡིན། མཁན་པོ་བཀྲ་ཤིས་རྡོ་རྗེ། པད་མ་སྒྲོལ་མ་ལགས་འཚམས་འདྲི་ཞུ་བ་དང་སྦྲགས། དེ་ནས་ཤོག་ངོས་བཞི་པ་གི་ཁྲིད་113་ནས་6་བར་དུ་ལ་བྲིས་བཞག་གི་གནད་དོན་ཅིག་འདུག་བྱེད་དུས་ཁྱེད་ཀྱིས་འདིར་གནས་སྣང་མཐུན་པའི་དོན་དམ་བདེན་པ་ཤེས་དགོས་དུས་སྐབས་སུ་ལ། ད་འདིར་བདེ་གཤེགས་སྙིང་པོ་ཟེར་བྲིས་ཀྱི་འདུག་དེ་ནི་དེ་འདིར་དེ་གནད་འགག་ཡོད་ས་རེད། ག་རེ་ཟེར་ན། སམ་བོད་གཉིས་ཀ་ཤེས་བསྡད་མཁན་གྱི་བོད་ཀྱི་མཁས་པ་དེ་ཚོ་གིས་དཔེར་ན་རང་བཟོ་པ་འདྲ་བོ་ཡིན་ན། དེ་བཞིན་གཤེགས་པའི་སྙིང་པོ་གསུང་གི་རེད་མ་གཏོགས་བདེ་བར་གཤེགས་པའི་སྙིང་པོ་གསུང་གི་མ་རེད། དེའི་རྒྱུ་མཚན་དེ། ཁོ་ལེགས་སྦྱར་གྱི་ཐོག་ལ་ཏ་ཐཱ་ག་ཏ་རེད་མ་གཏོགས་སུ་ག་ཏ་དེ་འདྲ་ཡོད་དགོས་ས་མ་རེད། དེ་གཏན་འཁེལ་བ་ཅིག་རེད། ཡིན་ནའི་དེ་དྲི་བ་དེ་ག་རེ་ཡིན་ཟེར་ན། ཁྱེད་ཀྱིས་ད་གིན་ཡང་དེ་གསུངས་སོང་ར། གང་ཡིན་ཟེར་ན། གསལ་བ་རྩལ་དུ་བཏོན་པ་ཙམ་གྱི་སྒོ་ནས་སྟོང་པ་མི་སྟོན་པའི་དེ་ནི་ངེས་པ་ཡོད་མ་རེད་གསུངས་སོང་ཨ། བྱེད་དུས་ད་བོད་གངས་ཅན་གྱི་ལྗོངས་ལ་མཚོ་གཉིས་སླེབས་ཚར་རེད། དེ་བཞིན་གཤེགས་པའི་སྙིང་པོ་དེ་ངོ་བོས་སྟོང་ཟེར་མཁན་གཅིག་དང་མི་སྟོང་ཟེར་མཁན་གཅིག་བྱེད་ཡོང་དུས་ཁྱོད་རང་གིས་འདི་ངོ་བོས་སྟོང་ཟེར་ནས་ཞལ་བཞེས་གནང་སོང་ཨ། དེ་གནང་ཡོང་དུས་ད་བཀའ་ཐ་མའི་གི་མདོ་ཁྱེད་ཀྱིས་ད་གིན་མཚན་གཞི་བགྲང་འོང་དུས་བཤེས་གཉེན་བསྟེན་པའི་མདོ་བཅུ་དང་བསྟན་བཅོས་རྒྱུད་བླ་མ་གསུངས་སོང་། ད་དེ་གའི་གཞི་ཡ་བྱས་སོང་བ་ཡིན་ན། ཁོ་རང་རང་ནི། མདོ་ཁོ་རང་རང་ནི། བཀའ་ཐ་མའི་གི་མདོ་ཁོ་རང་རང་ནི། ཨ་ནི་བདེ་གཤེགས་སྙིང་པོ་དེ་སྟོང་པ་ཡིན་པའི་སྒྲུབ་བྱེད་ཀྱི་སྟོང་པའི་ཚིག་དཔེར་ན་ང་ཚོ་འདྲ་བོ་ཡིན། ད་ད་གིན་ཁྱོད་རང་གིས་བཀའ་བར་པ་ནང་ལ་མང་པོ་བཞག་སོང་ཨ། ད་བཀའ་ཐ་མའི་གི་མདོ་དང་བསྟན་བཅོས་ང་རང་ཚོ་ངོས་ཟིན་བསྡད་ཡ་དེ་ནང་ནི། ཨ་ནི་བདེ་གཤེགས་སྙིང་པོ་ངོ་བོས་སྟོང་པ་ཡིན་པའི་སྒྲུབ་བྱེད་ཅིག་ད་ལུང་ག་འདྲའི་འདྲ་བོ་ཞིག་ཡོད་རེད། བཀའ་འདྲི་དེ་ཞུ་ཡ་ཡིན། ད་དམིགས་བསལ་གྱི་ངས་ལུང་འདི་དང་འདི་རེད་ཟེར་ན་ང་ཞུ་ཐུབ་མ་སོང་། ཐུབ་ས་མ་རེད་ཞུ་ཡིན་རོ། ཡིན་པ་ཡིན་ན་ཡང་ད་ལྟ་ག་རེ་ཟེར་ན་ང་ཚོ་ཀུན་མཁྱེན་མི་ཕམ་རིན་པོ་ཆེ་གིས་ད་ལྟ་ག་རེ་ཟེར་གཞན་སྟོང་སེང་གེའི་ང་རོའི་གནས་སྐབས་སུ། དང་པོ་ག་རེ་ཟེར་ན་ནི་དོན་དམ་དཔྱོད་པའི་ནི་རིགས་པ་འདི་ལ་བརྟེན་ནས་ཆོས་ཐམས་ཅད་བདེན་མེད་དུ་སྨྲ་བ་པ་ལ་གཞན་སྟོང་གི་ནི་གནད་དེ་ཤེས་ཐུབ་ཀྱི་མེད་ཟེར་ནས་གསུང་གི་འདུག་རོ། དེ་ཡིན་དུས་ཙམ་པ་ལ་ནི་ངོ་བོས་སྟོང་པ་ཞིག་བཞག་དགོས་ཀྱི་རེད་བསམ་གྱི་འདུག་ག་རེ་ཟེར་ན་དེ་ཡིན་པ་དེ་དབུ་མ་ཐལ་འགྱུར་བ་གི་ད་ང་རང་ཚོ་གི་ག་རེ་ཟེར་ན་རང་ལུགས་ལ་ག་རེ་ཟེར་ན་ལམ་ཐམས་ཅད་ལམ་སྟེགས་ཀྱི་ཁོ་ཚུལ་དུ་འགྲོ་དགོས་ར། མ་རེད། ད་ངས་དེ་ཞུ་གི་མེད། ད་ཀུན་མཁྱེན་དང་ཁོང་རྣམ་པ་ཚོ་གསུང་ཡ་ལ་ དེ་དགོངས་པ་འགྲེལ་སྟངས་ཆེ་རིགས་ཀྱི་དེ་ག་རང་རེད་རེད་བ། ལགས་སོ། ཡིན་ན་ཡང་མདོ་ཁོ་ན་རང་ལ་ནི། དཔེར་ན་ད་རྒྱ་ཇོ་ནང་པ་འདྲ་བོ་ཅིག་ཡིན་སོང་ན་ཀུན་མཁྱེན་མི་ཕམ་རྒྱ་མཚོ་གིས་དེ་འདྲས་གསུང་གི་འདུག་ཟེར་ན། བརྩི་མཐོང་བཞག་གི་རེད་མ་གཏོགས་དེ་ཁོ་རང་དེ་ག་ཐད་ཀ་ཁས་ལེན་ཐུབ་ཀྱི་མ་རེད་བ། བྱས་ཙང་བཤེས་གཉེན་བསྟེན་པའི་གི་མདོ་རྒྱུད་དང་རྒྱུད་བླ་མ་ག་ནས་ནི་སྟོང་ཉིད་ཡིན་ཟེར་མཁན་གྱི་ཚིག་འབྲུ་གཅིག་ག་འདྲས་བསྟན་དགོས་རེད། ཡང་མིན་ན་བཀའ་བར་པ་ནས་བཤད་རྒྱབ་པའི་སྟོང་ཉིད་དེ་ཡ་གི་ལས་བཀའ་ཐ་མ་ནས་བཤད་རྒྱབ་པའི་དེའི་སྟོང་ཉིད་དེ་གི་ངོ་བོ་སྟོང་འགྲོ་གི་རེད་བས། མ་རེད་བ། ཁོ་རང་རང་ནས་བཤད་དགོས་རེད་བ། དཔེར་ན་རེད་བ། སྔ་འགྱུར་རྙིང་མ་བ་གིས་དེ་འདྲས་འདོད་གི་རེད་ཟེར་དགོས་དུས་རྙིང་མ་བ་གི་གཞུང་ནང་ནས་འཁྱེར་དགོས་རེད་བ། དཔེར་ན་ཁྱོད་རང་གིས་འདི་འདྲས་རེད་ཟེར་ཀུན་མཁྱེན་མི་ཕམ་རྒྱ་མཚོ་གཞུང་ལ་ཁུངས་འདུག་ངས་བྱས་ན། ངས་བྱས་ན། བཀའ་ཐ་མ་བཤེས་གཉེན་བསྟེན་པའི་གི་མདོ་རྒྱུད་དང་རྒྱུད་བླ་མ་གང་ལ་ཡང་། དེ་བཞིན་གཤེགས་པའི་སྙིང་པོ་སྟོང་གི་རེད་ཟེར་མཁན་ཚིག་གཅིག་ཡོད་མ་རེད་ཟེར་དགོས་རེད། ད་ཚིག་གཅིག་འདུག་ན་གཅིག་བསྟན་རོགས་བྱེད་དང་། ལགས་སོ། ད་འདི་དངོས་གནས་ཀྱི་ད་ཞིབ་བཤེར་བྱས་འདི་ཐུབ་མ་སོང་ཞུ་ཡ་ཡིན་རོ། དེ་ཡིན་དུས་ཙམ་པ་ལ་ང་རང་གིས་ག་རེ་ཟེར་ན་ངས་ད་ཅི་ཞུས་ཡོད། ཨ་ནི་གཞུང་མང་པོ་ཅིག་ལ་ངས་དེ་འདྲ་གི་དཔྱད་པ་བཏང་ཡས་ཟེར་ག་ལབ་དགོས་རེད། ད་རག་མ་སོང་ཞུ་ཡ་ཡིན་རོ། ད་གཞུང་ལུགས་དེ་འདྲ་རྒྱ་ཆེན་པོ་རེད། དངོས་གནས་ང་རང་གཅིག་གི་ངོས་ནས་ཆ་བཞག་པ་ན་ད་ལྟ་སློབ་ཕྲུག་ཡིན་རོ། དེ་ཡིན་དུས་ཙམ་པ་ལ་གཞུང་ལུགས་རྒྱ་ཆེན་པོ་ཞིག་དེ་དཔྱད་པ་བཏང་ཡས་ཀྱི་ད་སྐབས་སུ་བབ་པ་ད་ག་ལབ་དགོས་རེད། དེ་ཆགས་ཀྱི་མི་འདུག་བསམ་གྱི་འདུག་རོ། ཡིན་པ་ཡིན་ན་ཡང་སོ་སོ་ང་རང་རང་ཉིད་ཀྱིས་ག་རེ་ཟེར་ན་ད་ལྟ་ཁུངས་རྒྱབ་རྟེན་གྱི་ལུང་དེ་གཙོ་བོ་གཞུང་ག་རེ་ག་རེ་ལ་ཁུངས་གཏུགས་ཡོད་ཟེར་ན་ངས་ད་ཅི་སྔོན་ལ་ཅིག་ཞུས་ཡིན་ཞུས་ཡིན་རོ། ག་རེ་ཟེར་ན་དབུ་མ་སྐབས་སུ་བབ་པ་རང་ལུགས་ཀུན་མཁྱེན་ཆེན་པོ་གིས་གྲུབ་མཐའ་མཛོད་རེད། ཡིད་བཞིན་མཛོད་རེད། འདི་ག་ནང་བཞིན་གྱི་ཀུན་མཁྱེན་མི་ཕམ་རིན་པོ་ཆེ་གི་དབུ་མ་རྒྱན་འགྲེལ་དང་ཨ་ནི་འདི་ཚོ་གི་ནང་ནས་གཙོ་བོ་ཁུངས་གཏུགས་བྱས་ནི་འདུག་སེ་བྲིས་ཡིན་ཞུ་ཡ་ཡིན། རྒྱན་ལས་རྣམ་གསུམ། དེ་ཡིན་དུས་ཙམ་པ་ལ་མཐའ་གཅིག་ཏུ་ངས་གཞུང་ལུགས་འདི་དང་འདི་རེད་དེ་ཁ་ཚོན་ཆོད་ཐུབ་ས་མ་རེད་ཞུ་ཡ་ཡིན། མཁན་པོ་པད་མ་དབང་ཆེན། ཨོ་ལགས་སོ། ཇོ་ལགས་མཆོག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ད་ལྟ་ཟུང་འཇུག་ཟེར་ནས་བཤད་འོང་ར། དེ་ནི་ཟུང་འཇུག་ཟེར་བཤད་འོང་དུས་ད་སྣང་སྟོང་ཟུང་འཇུག་གསལ་སྟོང་ཟུང་འཇུག་ཟེར་ནས་བཤད་འོང་རེད། ཨ་ནི་ད་སྣང་སྟོང་དབྱེར་མེད་དང་གསལ་སྟོང་དབྱེར་མེད། སྣང་སྟོང་ཟུང་འཇུག་དང་གསལ་སྟོང་ཟུང་འཇུག་ཨ་ནི་ཁྱད་པར་ཡོད་དམ་མེད། ཨ་ནི་གལ་སྲིད་ཁྱད་པར་ཡོད་ན་ཨ་ནི་ཡོད་སྟངས་ག་འདྲ་རེད། མེད་པ་ཡིན་ན་རེད་བ། ཨ་ནི་ག་རེ་ཟེར་དགོས་རེད། དབྱེར་མེད་དང་མཉམ་པ་ཟེར་དེ་ཨ་ནི་རང་བཟང་པ་གིས་ཨ་ནི་རྟོགས་ཡས་ཀྱི་ག་ཚོད་འགོ་བཙུགས་ཡོད་རེད་ཟེར་ན། ཨ་ནི་ཕྱི་རྒྱུད་སྡེ་གསུམ་ནས་གཞི་ནས་འགོ་བཙུགས་ནས་རྟོགས་ཀྱི་རེད་མ་གཏོགས་འོག་མ་དབུ་མ་པ་དེ་ཚོ་གིས་རྟོགས་ཐུབ་ཀྱི་མ་རེད་ཟེར་གྱི་གསུངས་བཞག་འདུག་བ། དབྱེར་མེད་དེ། དེ་ཡོང་དུས་དེ་ཨ་ནི་ག་འདྲ་རེད་ཟེར། ང་ཚོ་འོག་ལ་མ་བདེན་གཉིས་ཟུང་འཇུག་དང་ད་སྣང་སྟོང་ཟུང་འཇུག་གསལ་སྟོང་ཟུང་འཇུག་ཚང་མ་ཤེས་ཀྱི་ཡོད་རེད་བ། དེ་ནས་ད་རྟོགས་འོང་དུས་སྐབས་སུ་རང་བཟང་པ་གིས་ཨ་ནི་རྟོགས་པའི་གི་ས་མཚམས་འདྲ་དེ་གཞི་ནས་ཕྱི་རྒྱུད་སྡེ་གསུམ་ལ། ཕྱི་རྒྱུད་སྡེ་གསུམ་གྱི་གཞི་ནས་ཨ་ནི་དབྱེར་མེད་འབྲིང་དང་། དེ་ནས་དེ་ཡང་ག་ལེར་བཟོ་ནས་དབྱེར་མེད་ཆུང་ངུ། ཨ་ཏི་ཡོ་ག་གི་སྐབས་སུ་ཨ་ནི་དབྱེར་མེད་གཞི་ནས་རྫོགས་པ་རྟོགས་ཀྱི་རེད། དེ་རྫོགས་པ་རྟོགས་པའི་རྒྱུ་མཚན་དེ་ཨ་ནི་ག་རེ་ཟེར་དགོས་རེད། དེའི་སྐབས་སུ་ཨ་ནི་སྒྱུ་མ་སྣང་བ་དེ་ཚད་རྫོགས་པ་རེད་ཟེར་ནས། འོ་ད་དེ་འདྲ་ཞིག་གསུངས་ཡོང་འདུག་ཨ་ནི་དེ་ཚོ་ལ་ཁྱད་པར་ག་འདྲ་ཡོད། ད་དེ་ངས་ཞུ་ཤེས་མ་སོང་ཞུ་ཡིན་རེད་བ། ད་ཀུན་མཁྱེན་རོང་ཟོམ་ཆེན་པོ་གིས་ད་གཅིག་བྱས་ན་སྔགས་ཀྱི་སྒོ་ནས་གསུངས་ཡོད་རྒྱུ་རེད་རེད་བ། གསུང་སྟངས་བྱས་ནས་བྲིས་ཡོད་རྒྱུ་རེད་དེ། ཡིན་ན་ཡང་ད་ལྟ་ང་རང་ཚོ་གིས་ག་རེ་ཟེར་ན་འཕགས་པའི་མཉམ་གཞག་ཡེ་ཤེས་འདི་ཡི་གནས་སྐབས་སུ་བདེན་གཉིས་དབྱེར་མེད་པའི་རང་བཞིན་རྟོགས་ཟེར་ནས་ད་གསུང་གི་ཡོད་རེད་ར། དེ་ཡིན་དུས་ང་མཐའ་གཅིག་ཏུ་དེ་འདྲ་གི་ག་ལབ་དགོས་རེད་ད། དྲི་བ་དེ་ལན་ཡག་པོ་ཞིག་ཡོང་ས་ག་རེ་ཟེར་རྒྱག་ཐུབ་ས་མ་རེད་ཞུ་ཡིན། ལགས་སོ། དེ་ནས། ང་དྲི་བ་ གཅིག་རང་ཡིན་འདི་ལ་ད་དྲི་བ་གཅིག་ལགས་སོ། ངས་དྲི་བ་གཅིག་ཞུ་དགོས་དྲན་སོང་། ད་ད་ལྟ་སྣང་སྟོང་དེ་ཉིད་དེ་བཀའ་བར་པའི་དབང་དུ་དང་། གནས་སྣང་དེ་ཉིད་དེ་བཀའ་ཐ་མའི་དབང་དུ་རེད་ཟེར། ད་སྤྱིར་བཏང་ཡོངས་གྲགས་དེ་འདྲས་གསུང་གི་འདུག་ཨ་ནི་ངས་རྩ་ནས་བློ་འདྲ་པོ་བདེ་མ་སོང་། ག་རེ་རྒྱུ་མཚན་ག་རེ་ཟེར་ན། ཨ་ནི། སྣང་སྟོང་དེ་ཉིད་དང་གནས་ཚུལ་དེ་ཉིད་གཉིས་དེ་ཤེས་དེ་མ་གཏོགས། ཨ་ནི་ཀུན་མཁྱེན་རོང་ཀློང་གི་གཞུང་ཡིན་ན་འདྲ། མི་ཕམ་གྱི་གཞུང་ཡིན་ན་འདྲ། འདི་བཀའ་བར་པའི་དབང་དུ་བྱས་པ་རེད། འདི་བཀའ་ཐ་མའི་དབང་དུ་བྱས་པ་རེད་ཟེར་བའི་ཁུངས་འདུག་དང་མི་འདུག་འདི་གསལ་བོ་གསུང་རོགས་གནང་། ང་རང་ག་རེ་བཞིན་ཐིག་མི་འདུག་དྲན་ན། ད་ལྟ་བཀའ་བར་པའི་སྐབས་སུ་སྟོང་ཆ་དེ་ག་རེ་ཞིག་ཟེར་ན། གཟུགས་ལ་སོགས་པའི་ཆོས་ནས་རྣམ་མཁྱེན་གྱི་བར་གྱི་ཆོས་ཐམས་ཅད་ཀྱི་སྟེང་དུ་སྟོང་པ་དེ་ཤེས་ཀྱི་ཡོད་རེད། དེའི་སྟེང་གི་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་ཤེས་ཀྱི་ཡོད་རེད་ལ། བཀའ་ཐ་མའི་སྐབས་སུ་སྣང་ཆ་ཟེར་དེ་སྐུ་དང་ཡེ་ཤེས་ཀྱི་སྣང་ཆ་ཤེས་ཀྱི་ཡོད་རེད། དེ་གཉིས་ཟུང་དུ་འཇུག་ཡ་ཅི་གང་སྐད་ཆ་ཞེ་དྲག་ཞེ་དྲག་བཤད་ཡ་ཡོད་མ་རེད། ད་ལྟ་དེ་བུམ་པ་ད་འདི་ཁ་ལོ་བར་པའི་སྟེང་དུ་བཤད་པ་ཡིན་ན། བུམ་པའི་སྟེང་གི་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་དང་གསལ་ཆ་བུམ་པ་སྐད་ཆ་བཤད་ཀྱི་ཡོད་མ་ཟེར་ལ། སྐུ་དང་ཡེ་ཤེས་ཀྱི་སྐད་ཆ་ཅི་གང་ཡོད་མ་རེད། ཨ་ནི་སྐུ་དང་ཡེ་ཤེས་ཀྱི་སྐད་ཆ་བཤད་འོང་ན་སེམས་ཀྱི་སྟེང་ལ་རེད་བ། འདི་ག་རེད་ད། འདི་གསལ་པོ་ཅིག་གསུང་རོགས་གནང་ཞེས་ཞུ་ཡ་ཡིན། ཟེར། འཁོར་ལོ་འདི་ད་ལྟ་བཀའ་བར་པའི་གི་ད་ལྟ་སྣང་སྟོང་དེ་ཉིད་དང་གནས་ཚུལ་དེ་ཉིད་འདི། ཨ་ནི། སྣང་སྟོང་དེ་ཉིད་དེ་བཀའ་བར་པའི་དབང་དུ་བྱས་པ་རེད། གནས་ཚུལ་དེ་ཉིད་དེ་བཀའ་ཐ་མའི་དབང་དུ་བྱས་པ་རེད་ཟེར་གི། ཨ་ནི། རང་ལུགས་ཀྱི་ཡིག་ཆ་ག་རེ་ཡིན་ན་འགྲིག་གི་འདུག་མཁས་པ་ག་རེ་ཡིན་ན་གཞུང་འདྲ་བོ་ཅིག་ཚད་ལྡན་འདོད། གཞུང་ཚད་ལྡན་ལ་ན་ཅིག་གསུང་ཚུལ་ཞིག་འདུག་དང་མི་འདུག་གསལ་བོ་གསུང་རོགས་གནང་ཞུ་ཡ་ཡིན། ལགས་སེ། ད་དེ་ག་རེ་ཟེར་གོ་མཐའ་གཅིག་ཏུ་ད་ལྟ་དེ་ཀུན་མཁྱེན་མི་ཕམ་རིན་པོ་ཆེ་གིས་ག་རེ་ལབ་དགོས་རེད་ད། ད་ལྟ་དེ། དབུ་མ་རྒྱན་འགྲེལ་དང་ནི་བརྒལ་ལན་ཉིན་བྱེད་སྣང་བ་འདིའི་སྐབས་སུ་སྤྱིར་བཏང་གི་ནི་བདེན་པ་གཉིས་འཇོག་ཚུལ་དེ་ནི་རྣམ་པ་གཉིས་སུ་ཕྱེ་ཡོད་རེད་ཟེར་བ། ཕྱེ་དེ་ཡང་ནི་ཡང་བཀའ་བར་པ་དང་ཐ་མ་ཟེར་ན་ངས་ནི་དངོས་སུ་ཚིག་གིས་ཟིན་པ་དེ་འདྲ་མི་འདུག་ཞུ་ཡ་ཡིན་རོ། ད་ཞིག་ཡོད་ཡོད་རྒྱུ་རེད། ང་རང་བརྗེད་མ་སོང་། ཡིན་ན་ཡང་ནི་ག་རེ་ཟེར་ན་དོན་ལ་སྟོན་ཐུབ་ཀྱི་འདུག་ཟེར་ཞུ་ཡ་ཡིན། ག་རེ་ཟེར་ན་བཀའ་བར་ཐ་མ་གཞི་བཞག་བྱས་སོང་བ་ཡིན་ན་སྣང་ཆ། འོད་གསལ་གྱི་ཆ་དེ་གཙོ་བོ་གཏན་ལ་ཕབ་འགྲོ་གི་ར། ད་འདི་གཞི་བཞག་བྱས་སོང་བ་ཡིན་ན་ཨ་ནི་གནས་སྣང་དེ་ཉིད་མ་བཞག་ན་སྣང་སྟོང་དེ་ཉིད་བཞག་ཐབས་ཁོ་རང་མི་འདུག་ཞུ་ཡ་ཡིན། ག་རེ་ཟེར་ན་སྣང་སྟོང་དེ་ཉིད་ཡིན་ན་མཐའ་མ་རེད་མ་རེད། ད་ཅིག་སོ་ད་ཅིག་སོ། དེ་ནི་ང་གཅིག་གཅིག་པོ་གཅིག་པོ་གཅིག་གཅིག་པོ་ད་འདི་ཚེ་ཚར་སོང་། ཆུང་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 ཅིག་ཆུང་ཆུང་ཅིག་དེ་དེ་གཅིག་དེ་ཆུང་ཆུང་ཅིག་ན་ཆུང་ཆུང་ཅིག་ན། རྗེས་ལ་ཕེབས་ཆོག་གང་ད། དགོངས་དག་དགོངས་དག་ཆུང་ཆུང་ཅིག་རང་སྐུ་ཅིག་འདི་དོ། ད་ལྟ་ད་ཅི་གང་དེ་གི་ངའི་ལ་ཡིན་ར། བཀའ་བར་པ་སྐབས་སུ་གསལ་བ་ཁྱོན་ནས་མ་བཤད་ཟེར་མཁན་དེ་ང་སྤྱིར་བཏང་བློ་བདེ་གི་མེད་ཟེར། རང་གཞུང་མང་པོ་ཅིག་གྲུབ་ཐུབ་ཀྱི་རེད། ད་རྒྱ་གཞུང་དཔེ་མང་པོ་རང་ཡོད་ར། ད་ང་གཅིག་རང་དྲན་གྱིན་ད། ང་ཚོ་དེ་བཤེས་སྤྲིང་ཁོ་རང་གི་མདོ་ནང་ལ་རེད་བ། སེམས་ལ་སེམས་མ་བྱས་ཏེ་སེམས་ཀྱི་རང་བཞིན་འོད་གསལ་བའོ་ལ། སེམས་ལ་སེམས་ཁོ་རང་གྲུབ་པ་མ་རེད། མ་གྲུབ་པའི་མ་གྲུབ་བྱ་དེ་ག་རེ་རེད་ཟེར་ན་གསལ་བའི་རང་བཞིན་རེད་ལབ་ཡོད་རེད་བ། འདི་ལ་ཁྱེད་དགོངས་པ་ག་རེ་དྲན་གི། དགོངས་པ་ག་རེ་དྲན་གི། གནས་ལུགས་ཁོ་རང་གསལ་བའི་རང་བཞིན་རེད་ལབ་དགོས་ར། འོ་གནས་ལུགས་ཁོ་རང་གསལ་བའི་རང་བཞིན་རེད་ལ། འོ་དེ་འདི་ད་བཀའ་བར་ཐ་མ་བཀྲལ་ལོག་མ་ར། བཀའ་བར་པ་ཁོ་རང་ལ་གསལ་གནས་ལུགས་ཁོ་རང་གསལ་བའི་རང་བཞིན་ཡིན་གསུངས་དོ། འོ་ད་འགྲིག་སོང་། འདི་འགྲེལ་བཤད་ག་རེ་རྒྱག་ཡིན། ད་འདི་དགོངས་པ་བཀྲལ་རེད་མ་གཞི་ཨ་ནི་མཐའ་གཅིག་ཏུ་དེ་འདྲ་སེ་ཞུ་ཐུབ་ས་མ་རེད་ཞུ་ཡ་ཡིན། ད་དེ་ནས་མཁན་སློབ་ཀྱི་དུས་ཚོད་དེ་རྫོགས་སོང་། ཨ་ནི་ད་སློབ་གཉེར་བ་ཚོ་ལ་ཕུལ་ཡ་ཡིན། དང་པོ་ཕུར་པ་ཟིལ་གནོན། ཨ་ནི་དྲི་བ་ཐད་ཀར་རེ་རེ་རང་ཡིན་ད་ལ། འོ་འཚམས་འདྲི་ཞུ་བ་དང་འབྲེལ་ནས་དེ་ནས་དྲི་བ་ད་ཁ་ཤས་ཅིག་ཡོད་ན་ཡིན་ད། ད་དེ་རིང་། ད་དྲི་བ་གཅིག་རང་ཡིན། ལགས་སོ་ལགས་སོ། དྲིས་དྲིས། དེ་ནས་དྲི་བ་ད་ལྟ་དེ་ཤོག་ངོས་གཉིས་པ་དེ་ནས་ཡིག་ཕྲེང་ག་རེ་ཡིན་གོ། ཕལ་ཆེར། ད་གང་ལྟར་ཡིག་ཕྲེང་འདི་ནི་མ་ལ་ད་ངས་ཅིག་འདོན་བྱ་བ་ར། སྟོང་པ་ལ་དོན་དམ་ཞེས་པ་ནི། དེ་ནས་འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་རྣམ་པར་མི་རྟོག་པ་ཡེ་ཤེས་གཟིགས་ངོ་དང་མཐུན་པ་གཏན་ལ་ཕབ་པ། དེ་ལ་སྟོང་པ་ལ། དེ་ལ་དེ་ནས་དོན་དམ་དང་། སྐྱེ་འགག་གནས་གསུམ་ལ་སོགས་པ་རྟེན་འབྲེལ་གྱི་དབང་གིས་སྣང་བའི་ཆོས་ལ་ཀུན་རྫོབ་ཟེར་ན་དེ་འདྲ་གསུངས་འདུག་བ། ད་འདི་ཡང་ག་རེ། དེ་དཔེར་ན་ད་ལྟ་སྐད་ཏིས་ད་མ་རེད་མ་རེད། ཏི་དང་པོ་དེ་ངས་དང་པོ་དྲི་བ་དེ་ཚར་བཅུག་ར། ད་འདི་དབུ་མ་རྒྱན་ནང་ལ་དེ་ནས་དེ་འདྲ་སླེབས་ཀྱི་ཡོད་ར། དེ་ནས་བཀའ་དང་བསྟན་བཅོས་དེ་འདྲ་བཞག་ཡ་སྐབས་སུ་ལ་གནས་ལུགས་མཐར་ཐུག་གི་དཔྱོད་པའི་དབང་དུ་ཚད་མའི་དབང་དུ་བྱས་ན་སྟོང་པ་ལ་དོན་དམ། སྣང་བ་ལ་ཀུན་རྫོབ། ཡིན་ན་ཡང་སྐབས་འདི་དེ་སྐབས་འདིར་སྔ་མ་ལྟར་ཡིན་ཅིང་ཟེར་བ་དེ་སྐབས་འདི་དེར་ག་པའི་དབུ་མ་རྒྱན་ཁོ་རང་གཞུང་འདི་ནང་ལ་ད་དེ་བཀའ་བར་པ་ལྟར་བྱས་ནས་གསུང་གི་ཡིན་གསུངས་ར། ད་བཀའ་བར་པ་ལྟར་གསུང་བ་ཡིན་ན་ད་བཀའ་བར་པ་ཟེར་ཡ་དེ་ད་སྟོང་པ་ཟེར་ཡ་དེ་ག་འདྲ་ཅིག་གོ་རེད་ཟེར་ན་དབུ་མ་དེ་ཡང་ག་རེ་ཡིན་གོ། རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་དེ་འདྲའི་ཡིན་གྱི་འདྲ་ཅིག་གསུངས་འདུག་ར། ད་དེ་འདྲ་ཡིན་ན་ཐད་ཀར་ཡིན། ཐད་ཀར་ད་ཐད་ཀར་ཡིན། ཐད་ཀར་ཡིན། ད་དེ་འདྲ་ཡིན་ན་རེད་བ་ལ། དབུ་མ་རྒྱན་ནང་ལ་དཔེར་ན་དོན་དམ་གཏན་ལ་ཕབ་པའི་སྐབས་སུ་ལ་དཔེར་ན་ས་བཅད་ལྟ་བུ་ལ་བསམ་བློ་བཏང་བ་ཡིན་ན། དེ་ནས་དཔེར་ན་སྟོང་ག་རེ་ཡིན་གོ། དཔེར་ན་དོན་དམ་བདེན་པ་དེ་ནས་ངོ་བོ་དངོས་པོ་མེད་པ་དང་ཀུན་རྫོབ་ཏུ་དངོས་པོ་ཡོད་པ་དེ་ནས་མར་གསུངས་ཡོང་དུས་དེ་ནས་རྣམ་གྲངས་དང་རྣམ་གྲངས་མ་ཡིན་པ་གཉིས་ཀར་གཏན་ལ་ཕབ་ཚུལ་བཤད་ཀྱི་འདུག་བ། དེ་ཡང་སྟོང་པ་ཚུལ་དུ་གཏན་ལ་ཕབ་ཚུལ་བཤད་ཀྱི་འདུག་བ། ད་དེ་ཡང་རྣམ་གྲངས་དང་རྣམ་གྲངས་མ་ཡིན་པ་གཉིས་ཀར་དེ་ཡང་ག་རེ་ཡིན། དོན་དམ་བདེན་པ་དེ་ཡང་ག་རེ་རྣམ་གྲངས་དབུ་མ་ཟེར་ནས་དེ་ནས་ལབ་ཀྱི་ཡིན་པས། ད་དེ་འདྲས་ཞུ་ཡ་ཡིན་རོ། ཏག་ཏག་འགལ་འགྲོ་གི་འདུག་ད་དེ་ལ་ས་ འགལ་གྱི་མེད་ཞུ་ཡ་ཡིན་རོ། ད་ལྟ་དེ་ག་རེ་ཟེར་ན་ངས་ད་ལྟ་དེ་ག་རེ་ཟེར། ད་ལྟ་སྟོང་པ་དོན་དམ་བདེན་པ་ནི་ཟེར་འཕགས་པའི་མཉམ་གཞག་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱི་གཟིགས་ངོ་དང་མཐུན་པའི་གཏན་ལ་ཕབ་པ་སྟོང་པ་ལ་དོན་དམ་ཞེས་འཇོག་དགོས་ཏེ་ཟེར་ནས་ཟེར་དུས་ཙམ་པ་ལ་ཨ་ནི་ད་ལྟ་དེ་ག་རེ་ཟེར་དགོས་རེད། ད་འདི་ཡང་དབུ་མ་གཞིར་བཞག་རོ། འདི་རེད། ད་དབུ་མ་གཞིར་བཞག་དབུ་མ་གཞིར་བཞག་ན་དབུ་མ་ནང་ནས་དབུ་མ་ཐལ་འགྱུར་གཞིར་བཞག་ཡིན་ཞུ་ཡ་ཡིན། དབུ་མ་ཐལ་འགྱུར། དབུ་མ་ཐལ་འགྱུར་པའི་ལུགས་ལ་བདེན་པ་ལ་གཉིས་སུ་ཕྱེ་བ་ཡོད་མ་རེད། འོ་དེ་ནས་ན་སྐབས་དེ་དེར་དེ་ནས་སྔ་མ་ལྟར་ཡིན་ཞིང་ཟེར། ད་གཞུང་འདི་སྔ་མ་ལྟར་ཡིན་ལབ་དགོས་ར། ད་དེ་ཏག་ཏག་འགྲིག་གི་མི་འདུག་དྲན། ཨུ་རྒྱན་བརྩོན་འགྲུས། དེའི་རྗེས་ལ་བློ་བཟང་བསྟན་འཛིན་གྲ་སྒྲིག་བྱེད། ཨོ་ལགས་སོ། ཨ་ནི། ཧ་ལོ། ཧ་ལོ། ང་ཡི་དྲི་བ་འདི་ག་རེ་རེད་ཞུ་བ་ཡིན་ན། ད་ནང་འདི་སྣང་སྟོང་བདེན་གཉིས་ཀྱི་སྐབས་ཀྱི་དོན་དམ་བདེན་པ་དང་དབུ་མ་ཡོད། དེ་གཉིས་ལ་ནི་དེ་གཉིས་པོ་དེ་དོན་གཅིག་བཞག་གི་རེད་དང་དེ་ལ་ནི་ཁྱབ་ཆེ་ཆུང་ཡོད་རེད་ཟེར་རོ། ཨོ་དེ་ཁྱབ་ཆེ་ཆུང་མེད། དོན་གཅིག་ཡིན་ཞུ་ཡིན། དོན་གཅིག་ཡིན་རོ། ལགས་སོ། ཨ་ནི་སྣང་སྟོང་བདེན་གཉིས་སྐབས་ཀྱི་དོན་དམ་བདེན་པ་ཡིན་སོང་ན་དབུ་མ་མཚན་ཉིད་མེད་མི་ཁྱབ་རོ། ཨོ་ཁྱབ་རེད། ད་སྐབས་སུ་བབ་པ་ང་ག་རེ་ཞུ་ཡིན་ན་མཐའ་ཐམས་ཅད་དང་བྲལ་བའི་རྣམ་ག་རེ་ཟེར་གནས་ལུགས་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་དེ་ལ་ཞུ་གི་ཡོད་ཞུ་ཡིན། དེ་ཡིན་ན། ཨ་ནི་དབུ་མ་དང་དོན་གཅིག་ཡིན། ད་དེ་ཡིན་ནའི་རྟོག་པ་ཡིན་ཚེ་དོན་དམ་ཡིན་ཚེ་ཚིག་ག་ལ་ཞུ་གི་ཡོད་མ་རེད་ད། ད་ནང་དེ་ཡོད་ར། སངས་རྒྱས་རྒྱུད་ཀྱི་ཇི་ལྟ་བ་མཁྱེན་པའི་མཁྱེན་པ་ཡོད་ར། ལགས་སོ། ཇི་ལྟ་བ་མཁྱེན་པའི་མཁྱེན་པ་དེ་ནི་སྣང་སྟོང་བདེན་གཉིས་སྐབས་ཀྱི་ནི་དོན་དམ་བདེན་པ་བཞག་ཐུབ་རེད་བཞག་ཐུབ་ཡོད་མ་རེད་ཟེར་ན། ཨ་ལས་སངས་རྒྱས་རྒྱུད་ཀྱི་ཇི་ལྟ་བའི་མཁྱེན་པའི་མཁྱེན་པ་དེ། མཁྱེན་པ་དེ་རེད། ཨོ་དེ་སྣང་སྟོང་བདེན་གཉིས་ཀྱི་དོན་དམ་བཞག་ཐུབ་མེད་ཞུ། ཁོ་ཡིན་ཚེ་ཆོས་དང་ཆོས་ཅན་གཉིས་ནང་ན་ག་རེ་ཆོས་ཅན་རེད། ཨོ་དེ་ཆོས་ཅན་ཡིན་དུས་ཙམ་པ་ཀུན་རྫོབ་ཁོངས་སུ་ དེ་སོང་ན་ཨ་ནི་ད་ན་དེ་སྣང་སྟོང་བདེན་གཉིས་སྐབས་ཀྱི་དོན་དམ་ཀུན་རྫོབ་བདེན་པ་རེད་པས་ཟེར་ན། འགྲིག་སོང་། སངས་རྒྱས་རྒྱུད་ཀྱི་ཇི་ལྟ་བའི་མཁྱེན་པའི་མཁྱེན་པ་དེ། ཨ་ནི་ཀུན་རྫོབ་བདེན་པ་བཞག་ཐུབ། ཀུན་རྫོབ་བདེན་པ་མ་རེད། ཀུན་རྫོབ་རེད། དེ་ནས་དེའི་རྗེས་ལ་ཨ་ནི་བློ་བཟང་བསྟན་འཛིན་རྗེས་ལ་བསོད་ནམས་ལྷ་མོ། ག་རེ་ཟེར་ན་ཁོ་ཡེ་ཤེས་ཀྱི་སྣང་བ་ཡིན་པ་ཅིག་ད་མཉམ་གཞག་ཡེ་ཤེས་ཀྱིས་འཇལ་དགོས་ར། འཇལ་དགོས་ཀྱི་ཡོད་རེད། ད་འགྲིག་སོང་། ད་འགྲིག་སོང་། ཀ་མལ་ཀ་ཤི་ཏན། ད་དེའི་རྗེས་ལ་བཀྲ་ཤིས་ཉི་མ་བཀའ་འདྲི་གནང་རོགས། ཀ་མལ་ཀ་ཤི་ཏན་ཟེར་ཞིག་འདུག་མེད་ན་བཀྲ་ཤིས་ཉི་མ་འདི་ཆ་ཤས་ལེན་རོགས། ཨ་སོ་ཨ་ནི་འདི་ཁ་ལོ་བཀའ་ཐ་མ་ཤེས་བྱ་ཞེ་ན་གཞི་ལམ་འབྲས་གསུམ་རེད་ནས་དབུ་མ་མཚན་ཉིད་པ་རེད་གསུང་གི་འདུག་ལ། ཨ་ནི་ད་གིན་ཁྱི་མ་བདེ་བ་ལ་འདི་ཁ་ལོ་འཛིན་ཐོ་འདི་སྦྱོར་ལམ་པའི་གི་མཉམ་གཞག་ཡེ་ཤེས་འདི་ཨ་ནི་ཞུ་དབུ་མ་མ་རེད་དེ་འདྲ་ཅིག་གསུངས་སོང་ལ། རེད་རེད། འདི་དབུ་མ་རེད་འདུག་དེ་ཡང་ག་རེ་བྱས་ན་ལམ་དབུ་མ་རེད་འདུག་ཡིན་པ་དེ་ཁ་བ་ནི་འདི་མི་ཕམ་རིན་པོ་ཆེ་གིས་དེ་ཇི་བཞིན་དུ་རྟོགས་པའི་དེ་ཇི་བཞིན་དུ་རྟོགས་པའི་མཐའ་གང་དུའང་མི་གནས་པའི་གནས་ལུགས་ཡེ་ཤེས་དངོས་སམ་རྗེས་མཐུན་པ་དེ་ལམ་དབུ་མ་དེ་འདྲ་གསུངས་འདུག་ར། ད་དེ་རྗེས་མཐུན་པ་དེ་ནི་དབུ་མ་མཚན་ཉིད་པ་བཞག་ཐུབ་མ་རེད། དབུ་མ་མ་རེད། རྗེས་མཐུན་པ་བཞག་ཐུབ་མེད། དེ་གནས་ལུགས་ཇི་བཞིན་དུ་རྟོགས་པའམ་རྗེས་མཐུན་པ་ཙམ་ཟེར་བ་དེ་རྗེས་མཐུན་པ་དེ་ཨ་ནི་ད་སྤྱིར་བཏང་བྱས་ན་ཨ་ནི་སྦྱོར་ལམ། འགྲིག་སོང་། འགྲིག་སོང་། བཀྲ་ཤིས་ཉི་མ། ལགས་སོ། ཨ་ནི་ལ་ཨ་ནི་ད་ལྟ། འདིའི་རྗེས་ལ་ཚེ་རིང་བཀྲ་ཤིས་བཀའ་འདྲི་གནང་རོགས། དག་གཟིགས་ཚད་མ་འདི་ཤེས་འོང་དུས་སྐབས་སུ་ཨ་ནི་ཡུལ་ཅན་དག་པ་ལ་བརྟེན་ནས་ཡུལ་དག་པ་སྣང་གི་རེད་ལབ་ཡོད་ར། ལགས་སོ་ལགས་སོ། ཨ་ནི་ཡིན་འོང་དུས་ཨ་ནི་ད་ལྟ་སངས་རྒྱས་ཀྱི་རྒྱུད་ལ་སྙིང་རྗེ་ཞིག་ཡོད་ར། ལགས། ཨ་ནི་སྙིང་རྗེ་འདི་ཡུལ་ཅན་དག་པ་མ་རེད་པས། ག་ཅི་ལབ་ན་ཁོ་གི་ཡུལ་འདི་ཨ་ནི་སེམས་ཅན་ར་མ་དག་པ་ར་འདི་ག་འདྲ་ཡིན་ན། ད་དེ་ཁྱེད་འདི་ཡོད་མ་རེད་ད། ག་རེ་ཟེར་ན་ཨ་ནི་སངས་རྒྱས་ཀྱི་ག་རེ་ཟེར་ཡུལ་འདི་ག་རེ་ཟེར་དམིགས་བསལ་ཡུལ་འདི་ཨ་ནི་ག་རེ་ཟེར་ད་ལྟ་འདི་མ་དག་པ་ལ་ཨ་ནི་སངས་རྒྱས་ཀྱིས་མ་དག་པ་རུ་གཟིགས་ཀྱི་མ་རེད་བ། མ་རེད། ད་སྤྱིར་བཏང་ཡུལ་ཅན་དག་པ་ར། ཡུལ་ཅན་དག་པ་རེད། ཡུལ་ཅན་དག་པ་ཡིན་ན་ཡུལ་ཅན་ཡིན་ན་ཁྱེད་ལ་ཡུལ་ཡོད་དགོས་ར། ལ། ཡུལ་ཡོད་འདི་སྐབས་སུ་ཡུལ་ཅན་དེ་གི་ཡུལ་དེ་ད་དམིགས་བྱ་དེ་སེམས་ཅན་བཞག་དགོས་ར། སེམས་ཅན་བཞག་འོང་འདི་སྐབས་སུ་སེམས་ཅན་མ་དག་པ་རེད་འདུག་ཨ། ད་འདི་ག་འདྲ་རེད། སེམས་ཅན་མ་དག་པ་ཟེར་ནས་མ་དག་པ་ཚོ་ང་རང་ཚོ་མཐོང་རེད་མ་གཞི་སངས་རྒྱས་ཀྱིས་མ་དག་པ་གཟིགས་མེད་ཞུ་ཡིན། ཨ་ལས་སངས་རྒྱས་ཀྱི་ངོ་ལ་སེམས་ཅན་མ་དག་པ། ཚེ་རིང་བཀྲ་ཤིས། འདིའི་རྗེས་ལ་དཔལ་ཡོན་ཕུན་ཚོགས་བཀའ་འདྲི་གནང་རོགས། ཨ་ནི་འདི། ཨ་ནི་ལ་ཞུ་ཡ་ཅིག་ལ་ག་རེ་ཟེར་ན། ད་ལྟ་སེམས་འགག་པ་དེ་སྐུ་ཡི་མངོན་སུམ་མཛད་ལབ་ཡི་འདུག་ཨ་ནི་འདིའི་དོན་དག་དེ་ག་རེ་རེད་དང་པོ། སེམས་འགག་པ་ནི་སྐུ་ཡི་མངོན་སུམ་མཛད་ལབ་ནི་དོན་དག་དེ་ག་རེ་ཟེར་ན་ད་ལྟ་སེམས་ལབ་ཡ་དེ་ང་རང་ཚོ་གི་ད་ག་ལབ་རེད། གང་ལྟར་ཀྱང་ད་སངས་རྒྱས་ཀྱི་ས་ན་ནི་སེམས་དང་སེམས་བྱུང་གི་རྣམ་གཞག་ཚང་མ་ཨ་ནི་ག་འགག་གི་ཡོད་རེད་ལབ་རེད་བ། ད་འདི་སངས་རྒྱས་ཀྱི་ས་ན། སེམས་ལབ་ཡ་དེ་འདི་རེད་ད། ག་རེ་ཟེར་དགོས་ད་ལྟ་འདི་སེམས་རགས་པའི་ཆ་དེ་འགག་གི་རེད་ཟེར་ནས་མ་གཏོགས་རྦད་དེ་ཁོ་རང་སེམས་རྩ་བ་ནས་མེད་ཟེར་ནས་འདི་ད་སྒྲུབ་ཐུབ་ཀྱི་ཡོད་ས་མ་རེད་ཟེར། ཨ་ལས་དེ་འདྲས་ནས་འདི་ནས་ག་རེ་ཟེར་སངས་རྒྱས་ས་ལ་ནི་ཀུན་རྫོབ་ཀྱི་སྣང་བ་ཡོད་རེད་ཡོད་མ་རེད། དཔལ་ཡོན་ཕུན་ཚོགས། འདི་རྗེས་ལ་བསོད་འབྱོར་ལྡན་ཟེར་ཞིག་འདུག་དེ་འདྲ་གནང་རོགས། ཨ་ནི་ཁྱེད་རང་གིས་ཨ་ནི་ཀུན་རྫོབ་ག་རེ་ཟེར་སྣང་སྟོང་བདེན་གཉིས་བཤད་པའི་སྐབས་ཀྱི་ཀུན་རྫོབ་བཤད་དུས་ཨ་ནི་འོག་ལ་ག་རེ་གསུངས་ཟེར་ན། ལུང་གི་དྲངས་འདུག་འདི་ལ་ཨ་ནི་ཀུན་རྫོབ་ཅེས་པ་དེ་ཨ་ནི་ག་རེ་ཟེར་མ་རུངས་པ་ཅིག་ལ་གོ་ཡ་མ་རེད། ཨ་ནི་འཕགས་པ་རྣམས་ལ་ཀུན་རྫོབ་ཀྱི་དོན་དམ་གསལ་ཡ་དང་དོན་དམ་གྱི་ཀུན་རྫོབ་གསལ་ཡ་ལ་ཕན་ཐོགས་ཀྱི་རེད་གསུངས་འདུག་རེད་རེད། ཨ་ནི་གང་ལ་ག་རེ་གསུངས་ཟེར་ན། ཨ་ནི་སྣང་བ་ཀུན་རྫོབ་ནི་སྣང་བའི་ཆ་ནས་ཀུན་རྫོབ་ཅེས་པའི་སྣང་བ་དེ་ཡང་འཇིག་རྟེན་པ་རྣམས་ཀྱི་སྤྱོད་ཡུལ་དུ་གྱུར་པའི་གཟུང་འཛིན་གྱིས་བསྡུས་པའི་བློ་སྤྲོས་པ་ཅན་གྱི་ཡུལ་དུ་གྱུར་པ་རྣམས་ཏེ་གསུངས་འདུག་ཨ་ནི་འདི་དང་འོག་གི་དགོངས་པ་དེ་དང་འགལ་གྱི་རེད་མ་རེད། ཨོ་འདི་འགལ་གྱི་མེད་ཞུ་ཡ་ཡིན་རོ། ད་ཅི་ངས་འདི་སྔོན་ལ་གསལ་བཤད་ཞིག་ཞུ་རྒྱུ་བྱུང་སོང་རོ། དེ་ཡིན་དུས་དེའི་སྐབས་ཀྱི་ང་རང་གི་ད་ལྟ་འདི་སྣང་བའི་ཆ་ནས་ཀུན་རྫོབ་ལས་སྣང་བ་དེ་སྤྱིར་བཏང་གི་ཀུན་རྫོབ་ཀྱི་སྣང་བ་མང་པོ་བཞག་ཆོག་གི་རེད་རོ། སྣང་བ་ཡིན་ཚད། ཆོས་ཅན་ཡིན་ཚད་ཀུན་རྫོབ་ཡིན་ཟེར་ནས་ཁས་ལེན་གྱི་ཡོད་རེད་བ། སྐབས་འདིའི་གནས་སྐབས་ཀྱི་ཀུན་རྫོབ་ཟེར་དེ་ང་རང་གིས་ད་ཅི་ཞུས་པ་ནང་བཞིན་གྱི་གཏི་མུག་རང་བཞིན་སྒྲིབ་བྱེད་ཀུན་རྫོབ་དེ་དེ་ག་བཅོས་མ་བདེན་པར་སྣང་དེ་ནི་ཀུན་རྫོབ་བདེན་ཞེས་ཐུབ་པ་དེ་གསུངས་ཏེ་ཟེར་ནས་འདི་གཞི་བཞག་བྱས་བྱས་ཨ་ནི་ཀུན་རྫོབ་ཟེར་དེ་ཨ་ནི་ག་རེ་ཟེར་ནས་འཇིག་རྟེན་པའི་ངོ་ལ་བྱས་ནས་ཨ་ནི་འདུག་བཞག་ཡིན་ཞུ་ཡིན། དེ་གི་འགལ་གྱི་མེད་རེད་བ། ཡིན་ན་ཀུན་རྫོབ་ཡིན་ཚད་ཟེར་ནས་དེ་བཞག་ཐུབ་མ་རེད་བ། ཀུན་རྫོབ་བདེན་པ་ཟེར་དེ་གཙོ་བོ་ག་རེ་ཟེར་ན་བདེན་ཞེན་དང་བཅས་པའི་བློའི་ངོ་ལ་བདེན་མ་བདེན་བལྟ་དགོས་རེད་བ། དེ་ཡིན་དུས་ཙམ་པ་ལ་ཨ་ནི་འདི་བཞག་ཐུབ་མེད་ཞུ། བསོད་འབྱོར་ལྡན་རྗེས་ལ་བསོད་ནམས་དབང་ཕྱུག་ད་འདི་དྲི་བ་ཐ་མ་དེ་ཡིན་ད་ལ། ལགས་སོ། ཨ་ནི་ལགས་ཀྱི་མདང་གི་དེ། གཞི་ལམ་འབྲས་གསུམ་ཀ་ཡིན་མཁན་གྱི་གཞུང་ཚིག་དེ་དམ་ཆོས་དོགས་སེལ་ལས་གཞི་ལམ་འབྲས་གསུམ་རེ་རེ་ནས་དབུ་མ་མིན་པར་སྨྲ་བ་ནི་རྣམ་པར་འཁྱམས་ཏེ་ཟེར་གཞུང་ཚིག་འདི་བཀོད་བཞག་འདུག་འདིའི་སྐབས་སུ་གཞི་ལམ་འབྲས་གསུམ་རེ་རེ་ནས་དབུ་མ་མིན་པར་རེ་རེ་ནས་ལ་ནི་གང་རུང་གཅིག་མ་ཡིན་སོང་ན་རྣམ་པར་འཁྱམས་ཀྱི་རེད་ཟེར་གཞུང་ཚིག་འདིའི་བསྟན་དོན་འདིར་སྟོན་གྱི་མ་རེད་པས་ཟེར་ཞུ་ཡ་ཡིན། ད་དེ་སོ་སོ་གོ་བ་ལེན་ཚུལ་ར། ངས་མཐའ་གཅིག་ཏུ་འདི་རེད། གོ་བ་ལེན་ཕྱོགས་ཙམ་ཡིན་ས་མ་རེད་ཡ། འདི་ཚིག་ཁོ་རང་ངོ་གདོང་གི་ངོས་ནས་འགྲེལ་བཤད་འདིར་རྒྱབ་ཡོང་གི་འདུག་ཟེར་ཚིག་ལ་ངེས་པར་དུ་ཚིག་ལ་ལྟོས་དགོས་ཡོད་མ་རེད་བ་ཡ། ག་རེ་ཟེར་ན་ཚིག་ལ་མི་རྟོན་དོན་ལ་རྟོན་ཟེར་ནས་ང་ཚོ་རྟོན་པ་བཞི་ནང་གསེས་སུ་འདི་ཡོད་རེད་བ། དེ་ཡིན་དུས་མཐའ་གཅིག་ཏུ་ཚིག་འདི་ཡོད་ཚད་ཟེར་ནས་འདི་རེད་ཟེར་ནས་འདི་འདྲ་ཡོང་ཡ་ཁོ་རང་ཡོད་མ་རེད་ཞུ་ཡ་ཡིན། དེ་ལྟར་མ་ཡིན་གསུངས་ནས་རེ་རེ་ནས་དབུ་མ་མིན་པར་སྨྲ་བ་ཟེར་ཚིག་གིས་ག་རེ་སྟོན་གྱི་རེད། ཁ་གསལ་ཁོ་རང་ཡོད་མ་རེད་རོ། རང་ལུགས་ཀྱི་གཞུང་ཚང་མ་ལ་ཁ་གསལ་ཁོ་རང་ཡོད་མ་རེད། སོ་སོ་གི་གོ་བ་ལེན་ནས་དེ་དེ་འདྲ་ཅིག་གི་ད་ག་དོན་ལ་རྟོན་ནས་འགྲོ་ཡ་རེད་མ་གཞི་ཚིག་ཁོ་ན་ལ་རྟོན་ཐུབ་ཀྱི་མེད་ཞུ་ཡ་ཡིན། ད་བསོད་ནམས་དབང་ཕྱུག་འདི་ཡི་ཐ་མ་ཡིན། ད་དྲི་བ་གཅིག་རང་ཡིན། ད་འདི་སྲིད་ཚོགས་ཚར་སོང་། སློབ་དཔོན་མ་འདི་རེད་ལ། ད་ལྟ་འདི་བཀའ་བར་པ་མཚན་ཉིད་མེད་པའི་ཆོས་འཁོར་གྱི་སྐབས་སུ་ལ་ད་ལྟ་8000པའི་གི་ལུང་ཅིག་དྲངས་འདུག་བ་ལ། སེམས་ལ་སེམས་མ་མཆིས་སེམས་ཀྱི་རང་བཞིན་འོད་གསལ་བ་སོགས་དེ་སྐབས་སུ་འོད་གསལ་དེ་ནི་བསྟན་ཡང་བསྟན་གྱི་འདུག་བ་ལ། བཀའ་བར་པའི་སྐབས་སུ་ཡང་། ད་དེ་ལྟ་བུའི་འོད་གསལ་དེ་ད་ལྟ་སྣང་སྟོང་དེ་གཉིས་ཀྱི་སྐབས་སུ་སྣང་བ་དང་སྟོང་པ་གཉིས་ཀྱི་ནང་ནས་སྟོང་པ་བཞག་གི་རེད་པས་སྣང་བ་བཞག་གི་རེད་དེ་འོད་གསལ་དེ། འོད་གསལ་བ་འདི་ཞུས་དེ་རོ། འོད་གསལ་བ། བཀའ་བར་པའི་ནང་གསལ་པོ་བསྟན་གྱི་འདུག་ཁྱེད་རང་གིས་དེ་གསལ་ད་གནས་སྣང་དེ་ཉིད་ཀྱི་གསལ་བ་བསྟན་པའི་སྐབས་སུ་ཤེས་བྱེད་རྩ་བའི་མདོ་ཁོ་རང་འདི་དྲངས་བཞག་འདུག་ཨོ་རེད་རེད། དྲངས་ཡོད་དྲངས་ཡོད། ཇི་ལྟར་དེ་ལྟ་བུའི་གསལ་བ་དེ་སྣང་སྟོང་དེ་ཉིད་ཀྱི་ད་དེ་ཉིད་ཤེས་པའི་སྐབས་སུ་བཀའ་བར་པ་ལ་སྣང་བ་དང་སྟོང་པ་གཉིས་ཀྱི་ནང་ནས་སྟོང་པ་བཞག་དགོས་རེད་པས་སྣང་བ་བཞག་དགོས་རེད། ག་རེ་བཞག་དགོས་རེད། བྲིས་སོ་ལགས་སོ་བྲིས་སོ། འོ་ལགས་སོ། དེ་ནས་ད་དུས་ཚོད་རྫོགས་ཚར་སོང་། གང་ལྟར་འདི་ད་ནང་སློབ་གཉེར་བ་གཉིས་ལ་ངས་དུས་ཚོད་ཕུལ་ཐུབ་མ་སོང་། ག་རེ་ཟེར་ན་ནི་དུས་ཚོད་རྩ་ནས་འདང་མ་སོང་། ནི་ད་དེ་རིང་སྔ་འགྱུར་ལྟ་གྲུབ་ད་བགྲོ་གླེང་ཐེངས་དགུ་པ་དེ་ནི་ཡོངས་སུ་མཇུག་སྒྲིལ་བ་ཡིན། དེ་ཡང་ནི་ཐོག་མཐའ་བར་གསུམ་ད་དགེ་བའི་ངང་ནས་ད་མཇུག་གྲུབ་པ་ནི་ད་ཅི་ཆགས་སོང་། དེ་ནི་ད་ལྟ་ཨ་ནི་དཔྱད་གླེང་ཡིན་ན་རེད། དེ་ནས་དྲི་བ་གནང་མཁན་ཡིན་ན་ཚང་མས་ད་ཚ་ཚ་འུར་འུར་ངང་ད་དྲི་བ་ཡིན་ན་ད་ལན་ཡིན་ན་ཆ་ཚང་ཨ་ནི་ཡག་པོ་ཞེ་པོ་ཅིག་ཆགས་སོང་བསམ་པ་དེ་འདྲ་འདྲ་བྱུང་སོང་། ཨ་ནི་གཞན་གང་ཡང་ཞུ་ཡ་མི་འདུག་ཨ་ནི་ད་དེ་རིང་དེ་གམ་མཐའ་གྲུབ་པ་ཡིན། ཨ་ནི་བཀྲ་ཤིས་བདེ་ལེགས་ཞུ།